འོ་ལགས་སོ། ཨ་ནི་ཁ་སང་ང་ཚོ་བདེན་པ་བཞི་གི་ད་གནས་ལུགས་རེད་བ། གནས་ལུགས་ལ་དཔྱད་པར་བྱེད་མཁན་གྱི་ད་ག་ཞུ་བ་རེད། ད་ལམ་གྱི་བདེན་པ། འོ་དེ་འདྲའི་ཅིག་གི་བགྲོ་གླེང་ཞུ་ཚར་ནས། དེ་ནི་ང་རང་ཚོ་ད་དེ་འདྲ་བའི་ལམ་གྱི་བདེན་པ་འདི་འཕགས་པའི་ལམ། འཕགས་ལམ་ཆགས་བསྡད་ཡོད་རེད། འཕགས་པའི་ལམ། སོ་སྐྱེ་དང་འཕགས་པ་ཞུ་ཡས་ཅིག་འདུག་བ། འཕགས་ལམ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་འདྲ་བའི་འཕགས་པའི་ལམ་འདི་སྐྱེ་ཡ་ལ་ཡན་ལག་ག་རེ་ག་རེ་དགོས་ཀྱི་ཡོད་ཞུས་པ་ཡིན་ན་གསུངས་པ་རེད། ང་ཚོ་དཔེར་ན་མོ་ཊ་བཟོ་ཡ་ལ་ལ་འཁོར་ལོ་དགོས་ཀྱི་ཡོད་རེད། ནང་ལོགས་ལ་ཅིག་ཅ་ལག་མང་པོ་ཅིག་དགོས་ཀྱི་འདུག་བ། ང་ཚོ་ཁ་ལག་ཅིག་བཟོ་ཡ་ཡིན་པ་ཡིན་ན་ཡང་། ཚལ་ཅིག་བཟོ་ཡ་ཡིན་པ་ཡིན་ན་སྣུམ་དགོས་ཀྱི་འདུག་བཙོང་དགོས་ཀྱི་འདུག་ད་རྒྱས་པོ་བྱས་ན་རེད་ད། རེད་བ། སྐྱོ་པོ་དེ་ཚོ་ནི་ད་བྱས་ཡོད་མ་རེད་བ། ད་རྒྱས་པོ་བྱས་ན་སྣུམ་དང་། ཨ་ནི་ག་རེ་ཟ། ཚྭ་དང་མ་ས་ལ་དང་། དེ་ནས་ག་རེ་ད་མང་པོ་ཞེ་པོ་དགོས་ཀྱི་རེད་བ། དེ་ནང་བཞིན་ཡན་ལག་མང་པོ་ཅིག་དགོས་ནས་ཨ་ནི་ཚོགས་པ་ཆགས་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། ང་རང་ཚོ་ལམ་གྱི་བདེན་པ། འཕགས་པའི་ལམ་རྒྱུད་ལ་སྐྱེས་པ་དེ་ལ་ཡན་ལག་མང་པོ་ཅིག་ཚོགས་པ་ལ་བརྟེན་ནས། ཨ་ནི་ང་རང་ཚོ་ལམ་གྱི་བདེན་པ་ལབ་མཁན་ཅིག་སྐྱེ་གི་ཡོད་པ་ཡིན་ཙང་། ལམ་གྱི་བདེན་པ་འདི་ཁོ་ཚོགས་ཙམ་ལ་བརྟེན་ནས་བཏགས་པ། བརྟེན་ནས་བཏགས་པ། རྟེན་འབྲེལ་ཡིན་པ་འདི་ལམ་སང་གོ་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། དེ་འདྲ་བའི་ད་འཕགས་པའི་ལམ་རེད་བ། ལམ་གྱི་བདེན་པ་སྐྱེ་ཡ་ལ་ད་ཡན་ལག་ག་ཚོད་ཡོད་རེད་ཞུ་བ་ཡིན་ན། ཡན་ལག་བརྒྱད་རེད་བ། ཡན་ལག་བརྒྱད་དེ་ག་རེ་ཞུ་བ་ཡིན་པ་ཡིན་ན། ཁ་སང་ཞུས་ཡིན་པ། ད་རྣམ་པ་ཚོ་མཁྱེན་གྱི་ཡོད་ན། ང་མཉམ་དུ་སེམས་ནང་ནས་གསུངས་ན་རེད་བ། འཕགས་པའི་ཡན་ལག་བརྒྱད་དེ་ག་རེ་ཟེར་ན། ཨ་ནི་ཡང་དག་པའི་ལྟ་བ་རེད་བ། ད་མ་མཁྱེན་མཁན་ཡོད་པ་ཡིན་ན་ང་མཉམ་དུ་རྗེས་ཟློས་བྱེད་ན། ད་རྗེས་ཟློས་བྱེད་ལས་འདི་དབང་དང་ལུང་དེ་འདྲ་མ་རེད། ད་ད་ཀླད་པ་ནང་ལ་ཅིག་ངེས་ཐུབ་ནི་ཅིག་དང་པོ་ངེས་ཀྱི་ཡོད་པ་ཅིག་ཧ་གོ་གི་ཡོད་པ་ཅིག་དྲན་པ་བརྗེད་པ་དེ་འདྲ་ཡོང་གི་རེད་བ། ཨ་ནི་ཡར་དྲན་གསོ་ཡོང་དུས་ཨོ་འདི་རེད་ཤག་ཟེར་ནས། ཨ་ནི་ཧ་མ་གོ་ཡོང་དུས་ཚོ་ཨ་ལས་ཡང་དག་པའི་ལྟ་བ་ལབ་ཡས་ཚིག་འདི་གི་ལ་བརྟེན་ནས་བག་ཆགས་ཞེ་པོ་བཞག་ཡོང་གི་རེད། རེད་བ། འོ་དེ་འདྲས་ཅིག་རེད། ད་ཡང་དག་པའི་ལྟ་བ། དེ་ནས་ཡང་དག་པའི་རྟོག་པ། དེ་ནས་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། རེད་བ། ཨ་ནི་ཡང་དག་པའི་ཚོར་བ། ཨ་ནི་ཡང་དག་པའི་རྩོལ་བ། ཨ་ནི་ཡང་དག་པའི་དྲན་པ། ཨ་ནི་ཡང་དག་པའི་ཏིང་ངེ་འཛིན། འོ་འདི་ལ་འཕགས་པའི་ལམ་ཡན་ལག་བརྒྱད་གསུང་གི་རེད། ད་དེ་གི་ནང་ནས་ང་རང་ཚོ་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། འོ་འདིའི་བཞི་པོ་འདི་ཁ་སང་བགྲོ་གླེང་དང་དོན་དག་རོབ་རོབ་ཅིག་ཞུས་ཚར་བ་རེད། ཡང་བསྐྱར་མགོ་ནས་རྡོག་རྡོག་ཅིག་ཞུ་བ་ཡིན་པ་ཡིན་ན། ཡང་དག་པའི་ལྟ་བ་ཞུ་ཡས་དེ་ང་རང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་ལབ་ཡས་དེ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོང་གི་རེད། ཡང་དག་པའི་ལྟ་བ་ཞུ་ཡས་དེ་གཙོ་བོ་ད་ལྟ་འབྲེལ་བ་ཡོད་དེ་ངེས་དེ་ང་རང་ཚོ་བདེན་པ་བཞི་གི་གནས་ལུགས་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡི་གནས་ལུགས་ག་འདྲས་ཡིན་མིན། འདི་གི་བྱེད་སྟངས་ག་རེ་ག་རེ་ཡིན་མིན་རེད་བ། འདི་བྱས། ཨ་ནི་ད་དུང་ཞིབ་ཚགས་པོ་ཕྱིན་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་དེ་ཉིད་ཨ་ནི་འབྲས་བུ་དང་ཀུན་འབྱུང་བདེན་པ་དེ་ཉིད་རྒྱུ་རེད་བ། སྡུག་བསྔལ་མི་འདོད་ན་དེའི་རྒྱུ་ཀུན་འབྱུང་བདེན་པ་དེ་སྤང་དགོས་ཀྱི་ཡོད་པ་དེ་ང་རང་ཚོ་སེམས་ནང་ལ་དྲན་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་ང་རང་ཚོ་ཁག་པོ་ཞེ་དྲག་རེད། རེད་བ། ང་རང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ང་རང་ཚོ་རྐྱེན་ངན་བར་ཆད་རེད་བ། དེ་ནས་ཕྱི་གི་ན་ཚ་ནང་གི་ན་ཚ་བཀྲ་མི་ཤིས་པ་ཚང་མ་ཡོང་བཅུག་མཁན་དེ་ཨ་ནི་ང་རང་ཚོ་འདི་ཚོ་ཚང་མ་སྡུག་བསྔལ་རེད་བ། དེ་ཡོང་ས་དེ་ཨ་ནི་ཀུན་འབྱུང་བདེན་པ། མཐར་ཐུག་ན་ཨ་ནི་ང་རང་ཚོ་ནམ་རྒྱུན་ག་རེ་ཞུ་དགོས་རེད། self grasping གསུང་ཡས་དེ་རེད། ང་རང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད་བ། ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གི་དབང་གིས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་སྐྱེ། དེའི་དབང་གིས་ཨ་ནི་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ། འོ་དེ་འདྲས་ཅིག་སྐྱེ་གི་ཡོད་པ་ཡིན་ཙང་གཙོ་བོ་འདི་འོ་འདི་དགོངས་པ་བཞེས་དགོས་རེད་བ། འོ་འདི་རེད། དེ་ནས་ལམ་གྱི་ག་རེ་ཟ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་ཨ་ནི་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། སྤང་བླང་བྱའི་ཆོས་རེད་བ། རྣམ་བྱང་ཕྱོགས་ཀྱི་ཆོས་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཀུན་ནས་ཉོན་མོངས་བྱེད་ཀྱི་ཆོས། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་རྣམ་བྱང་ཕྱོགས་ཀྱི་ཆོས། ད་རྡོག་རྡོག་བཤད་པ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་དོར་བྱ་སྤང་བྱ་ཡིན་པ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་བླང་བྱ་ཡིན་པ་རེད་བ། འོ་དེ་འདྲས་ཅིག་རེད། རེད་བ། ཨ་ནི་རྣམ་བྱང་ཕྱོགས་ཀྱི་ཆོས་ཡིན་པ། འོ་འདི་འདྲའི་ཅིག་གི་གནས་ལུགས་ལ་ཞིབ་འཇུག་བྱེད་མཁན་དེ་ལ་ཨ་ནི་ང་ཚོ་ཡང་དག་པའི་ལྟ་བ། སྐབས་སུ་བབ་པའི་ཡང་དག་པའི་ལྟ་བ། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཡང་དག་པའི་ལྟ་བ་དེ་ལ་མི་རྟག་པ་ལ་ཞིབ་འཇུག་བྱེད་མཁན་ཡོད་རེད། ང་རང་ཚོ་མི་ཁོ་རང་རྟག་པ་རེད་འདུག་མི་རྟག་པ་རེད་འདུག་རེད་བ། ད་རྟག་པ་ཡིན་ན་ནི་རྒྱུ་དང་རྐྱེན་ལས་མ་སྐྱེ་དགོས་རེད། ད་ཡོད་ནི་འདུག་ཡོད་ན་ཡང་ན་རྟག་པ་ཡིན་དགོས་རེད། ཡང་ན་མི་རྟག་པ་ཡིན་དགོས་རེད། ད་རྟག་པ་ནི་རེད་མི་འདུག་གང་ཡིན་ཟེར་རྒྱུ་དང་རྐྱེན་ལ་ལྟོས་ཤག་ད་མི་རྟག་པ་མ་གཏོགས་འགྲོ་ས་མི་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ང་རང་ཚོ་མི་རྟག་པ་ཡིན་པ་ལ་ཞིབ་འཇུག་བྱས་པ་རེད་བ། ད་མཐར་ཐུག་ན་ཕར་ཐུག་ས་དེ་ཨ་ནི་རྒྱུ་དང་རྐྱེན་ལ་ལྟོས་པ། འོ་དེ་འདྲའི་ཅིག་གི་མི་རྟག་པ་ལ་མི་རྟག་པའི་གནས་ལུགས་ལ་གང་ཟག་གི་གནས་ལུགས་དེ་ལ་ཞིབ་འཇུག་བྱས་པ། ཨ་ནི་ཡར་མཐོ་ཕྱིན་པ་ཡིན་པ་ཡིན་ན། ང་རང་ཚོ་ད་ག་རེ་ཞུ་དགོས་རེད། ད་བདག་མེད་པ་རེད་བ། ང་ཚོ་བདག་ཏུ་གྲུབ་པ་རེད། བདག་མེད་པ་རེད། རེད་བ། འོ་དེ་འདྲའི་ཞིབ་འཇུག་བྱས། ཨ་ནི་ད་དུང་མཐོ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་བདེན་པར་གྲུབ་འདུག་མི་འདུག་གང་ཟག་དེ་ཉིད་ཆོས་ཐམས་ཅད་བདེན་པར་གྲུབ་འདུག་མི་འདུག་འོ་དེ་འདྲའི་ཞིག་ཞིབ་འཇུག་བྱས་ཡོད། དེ་ཚོ་ཚང་མ་ལ་ཡང་དག་པའི་ལྟ་བ་གསུང་གི་རེད། ད་ལྟ་སྐབས་སུ་བབ་པའི་ཡང་དག་པའི་ལྟ་བ་ཞུ་ཡ་དེ་གཙོ་བོ་བདེན་བཞིའི་གནས་ལུགས་རེད་བ། བདེན་བཞི་གི་གནས་ལུགས་གནས་སྟངས་དང་ཨ་ནི་ཁོ་རང་གི་ག་རེ་ཟ། བདེན་པ་བཞི་པོ་དེ་ང་རང་ཚོ་བསམ་བློ་བཏང་པ་ཡིན་ན་ག་རེ་ཕན་གྱི་ཡོད་མེད། འོ་དེ་འདྲའི་ཅིག་གི་ཞིབ་འཇུག་བྱེད་མཁན་དེ་ལ་ནི་ང་ཚོ་ཡང་དག་པའི་ལྟ་བ་རེད་བ། འོ་དེ་འདྲ་རེད། ཡང་དག་པའི་ལྟ་བ་བྱས། དེ་ནས་ཡང་དག་པའི་རྟོགས་པ་ཞུ་ཡས་དེ་བདེན་པ་བཞི་པོ་ཡི་གནས་ལུགས་དེ་ལ་གནས་ལུགས་དེ་ག་ལ་གང་འཚམ་ཅིག་ཧ་གོ། དེ་འདྲ་བའི་ཧ་གོ་བའི་རྨང་གཞི་དེའི་སྟེང་ནས་ཨ་ནི་དེའི་དོན་དུ་ད་ཏིང་ངེ་འཛིན་གྱི་རེད་བ། ཏིང་ངེ་འཛིན་ཡོད་རེད་བ། ཏིང་ངེ་འཛིན། Concentration། ཏིང་ངེ་འཛིན་གྱི་ཨ་ནི་འདི་འདྲའི་བསམ་བློ་བཏང་སྟེ། སྡུག་བསྔལ་བདེན་པ་འདི་རེད་ཤག་ཀུན་འབྱུང་བདེན་པ་རེད། སྡུག་བསྔལ་བདེན་པ་ལབ་མཁན་འདི་འདྲ་རེད་ཤག་བསམ་པའི་ཏིང་ངེ་འཛིན་གྱི་བསམ་བློ་བཏང་། ཏིང་ངེ་འཛིན་གྱིས་ཟིན། དེ་ནས་ཤེས་རབ་ཀྱིས་དཔྱད་པར་བྱེད། འོ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ང་རང་ཚོ་འདི་ཡིན་དགོས་རེད་ད། ཞི་གནས་དང་ལྷག་མཐོང་སྒྲུབ་པའི་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཏིང་ངེ་འཛིན་མེད་ན་ཞི་གནས་སྒྲུབ་ཐུབ་ཀྱི་མ་རེད། ལྷག་མཐོང་མེད་ན་ག་རེ་ཟ། རེད། ཤེས་རབ་མེད་ན་ལྷག་མཐོང་སྒྲུབ་ཐུབ་ཀྱི་མ་རེད། འོ་དེ་འདྲས་ཅིག་རེད། འོ་འདི་ལ་ང་ཚོ་ཡང་དག་པའི་རྟོགས་པ་གསུང་གི་རེད་བ། དེ་ནས་དེ་འདྲ་བའི་ད་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་གཉིས་ཡོང་ཡ་ལ་ཨ་ནི་ང་རང་ཚོ་གི་ཡང་དག་པའི་ངག་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་ལ་ཁ་གཏད་བཅག་ནས་དངོས་པོའི་གནས་ཚུལ་གང་ཡིན་པ་དེ་ཤེས་དགོས་ཀྱི་རེད། རེད་བ། དེ་ཡིན་ཙང་བདེན་བཞིའི་གནས་ལུགས་གང་ཡོད་པ་དེ་རེད་བ། འདི་སྡུག་བསྔལ་བདེན་པ་རེད། ཡོངས་སུ་ཀུན་འབྱུང་བདེན་པ་རེད། ཕ་རོལ་པོ་གི་ད་འདོད་པ་ལ་མ་མཐུན་པ་བྱས་དངོས་པོའི་གནས་ཚུལ་གང་ཡིན་པ་དེ་ཤེས་ཐུབ་པ་ཡིན་པ་ཡིན་ན་ཁོ་བདེན་པ་དེ་རེད་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་ཡང་དག་པའི་ངག་ཡང་དག་པའི་ངག་དེ་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་དེ་གིས་ད་ཕ་རོལ་པོའི་འདོད་པ་བསྟུན་ནས་བཤད་པ་མེད་པ་ཨ་ནི་མིའི་ཆོས་ཀྱི་གནས་ལུགས། བདེན་པ་བཞི་གི་གནས་ལུགས། མི་གི་གནས་ལུགས་ག་རེ་ཡིན་པ་དེ་དངོས་པོའི་གནས་ཚུལ་དང་མཐུན་པ་བྱས་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཡང་དག་པའི་ངག་དེ་ད་ག་རེ་ཞུ་དགོས་རེད། ད་སྒྲུབ་ཀྱི་ཡོད་ས་རེད་བ། དེ་ནས་ཡང་དག་པའི་ལས་ཀྱི་མཐའ་རེད་བ་ད། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ལས་ཀྱི་མཐའ་ཞུ་ཡས་དེ་ད་ག་རེད། ང་རང་ཚོ་མི་དགེ་བའི་ལས་དེ་རེད། རེད་བ། ཁ་སང་ཞུས་ཡོད་པ། སྲོག་གཅོད་པ། ཨ་ནི་མ་བྱིན་པ་ལེན་པ། ལོག་གཡེམ། འཇིག་རྟེན་པ་དེ་ཚོ་ལ་ཁྱིམ་པ་བཟུང་སོང་མཁན་ཡིན་པ་ཡིན་ན་རེད། ཁྱིམ་པ་བཟུང་ཚར་མཁན་ཚོ་ལ་ལོག་གཡེམ་དང་། ཨ་ནི་ང་རང་ཚོ་སྡོམ་པ་ཡོད་མཁན་ཚོ་ལ་ཨ་ནི་ག་རེ་ཞུ་དགོས་རེད་ད་ལྟ། མི་ཚངས་སྤྱོད་རེད་བ། མི་ཚངས་སྤྱོད། འོ་འདི་ཁ་སང་ངས་རོབ་རོབ་ཞིག་ཞུས་པ་རེད། ཚིག་འཇམ་པོ་ག་ད་འཇམ་པ་ཅན་ཡང་དེ་འདྲ་ཞུས་པ་ཡིན་རེད་བ། ཨ་ནི་ཁ་ཤས་ཧན་ཐོར་ཐོར་དུ་ཆགས་ཡིན་དགོས་རེད། དེ་འདྲ་ཞིག་ཆགས་ཡོད་པ་ཡིན་ན་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་དངོས་པོའི་གནས་ཚུལ་དང་ཁོ་ཞུས་བཞག་པ་ཡིན་ན་མི་བསམ་བློ་བཏང་གི་བཏང་གི་རེད་བ་རེད་བ། འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་བྱས། ད་དེ་རིང་ད་ལྔ་པ་འདི་ག་འདྲ། ཡང་དག་པའི་འཚོ་བ་རེད་བ། ཨ་ནི་ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ད་དེ་རིང་བཞི་འདི་རོབ་རོབ་ཅིག་ཞུ་ཡ་ཡིན་རེད་བ། ད་ཡང་དག་པའི་འཚོ་བ་གསུང་ཡ་འདི་ང་རང་ཚོ་འཚོ་བ་སྐྱེལ་སྟངས་འདི་གསུང་དགོས་རེད། རེད་བ། འཚོ་བ་སྐྱེལ་སྟངས་དེ་རེད་བ། ང་རང་ཚོ་གི་དཀའ་ངལ་ག་རེ་བྱུང་པ་ཡིན་པ་ཡིན་ན་ཡང་ལོག་པའི་འཚོ་བ་བེད་སྤྱོད་མ་བཏང་བ་རེད་བ། དཀའ་ངལ་བྱུང་དུས་ང་ཚོ་ཅིག་འདི་ཡོང་གི་རེད་བ། ད་དཔེར་ན་ལུས་པོ་ལ་དཀའ་ངལ་ཡོང་གི་རེད། ནང་ལ་དཀའ་ངལ་ཡོང་གི་རེད། ཁྱིམ་ལ་དཀའ་ངལ་ཡོང་གི་རེད། ཨ་ནི་འོ་དེ་འདྲའི་ཅིག་གི་སྐབས་ལ་ ལོག་པའི་འཚོ་བ་དེ་བེད་སྤྱོད་མ་བཏང་ནས་དངོས་ཡོད་བཟོ་སྟངས་དེ་ལོག་པའི་ལས་བྱས་ནས་ལོག་པའི་ཚོང་བརྒྱབ་ནས་མ་བཟོ་ཡས་ཅིག་འདུག་བ། འོ་དེ་ལ་ལོག་པའི་འཚོ་བ། གཙོ་བོ་དེ་ད་ང་རང་ཚོ་ལོག་འཚོ་ལྔ་གསུང་ཡས་དེ། ད་རབ་བྱུང་ཚོ་ལ་མང་ང་ད་ཐག་ཉེ་ཡོད་རེད། ཁྱིམ་པ་དེ་ཚོ་ལ་ཉུང་ཉུང་རེད་དེ། ཡིན་ན་ཡང་ད་ཁྱིམ་པ་ཚོ་ལ་ཡང་དེ་ལ་བལྟས་ནས་ཕར་བཞག་པ་ཡིན་ན་བཞག་ཡ་འདུག་བ། འོ་དེ་རེད། ལོག་པའི་འཚོ་བ། ཡང་དག་པའི་འཚོ་བ་གསུང་ཡས་དེ་ཁོ་དྲང་པོ་དྲང་རྐྱང་གི་ཐོག་ནས་དངོས་ཡོད་བཟོས་རེད་བ། དྲང་པོ་དྲང་རྐྱང་དེ་ནས་བསམ་བློ་བཏང་ནས་འཚོ་བ་སྐྱེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལོག་པའི་འཚོ་བ་རེད་བ། ནམ་རྒྱུན་དྲང་པོ་དྲང་རྐྱང་བྱས། ཨ་ནི་དཀའ་ངལ་སྤྲད་ཡོང་དུས་མི་ལ་མགོ་སྐོར་བཏང་ཡ་དང་མི་ལ་ཧམ་པ་བཤད་ཡ་དང་དེ་འདྲའི་གི་ཐོག་ནས་དངོས་ཡོད་བཟོས་པ་ཡིན་པ་ཡིན་ན་དེ་ནི་ལོག་འཚོ་ཆགས་པ་རེད། ལོག་འཚོ་ཆགས་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་བ་རེད། ཡ་རབས་སྤྱོད་བཟང་དང་འགལ་བ་རེད། ཡ་རབས་སྤྱོད་བཟང་དང་འགལ་ན་ཨ་ནི་འཛམ་བུ་གླིང་ནང་ལ་ཞི་བདེ་ལབ་མཁན་དེ་ཡོང་གི་མ་རེད་བ། ད་ཡ་རབས་སྤྱོད་བཟང་དང་འགལ་ན་ནི་ཕ་རོལ་པོ་ལ་གནོད་པ་རེད། གནོད་འཚེ་བྱས་ཚར་བའི་རྗེས་ལ་འཛམ་གླིང་ཞི་བདེ་ལ་གནོད་ཀྱི་རེད་ཟེར་ནས་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་བྱས་ནས། འོ་དེ་འདྲའི་ཅིག་གི་དངོས་གནས་བཀའ་ཟབ་མོ་ཅིག་ཕེབས་སོང་། འོ་འདི་ཚོ་བསམ་བློ་བཏང་ཡ་ཞེ་པོ་འདུག་འོ་དེ་བྱས་ཡང་དག་པའི་འཚོ་བ་བྱས་རེད་བ། སོ་སོའི་དཀའ་ངལ་ག་རེ་འཕྲད་པ་ཡིན་པ་ཡིན་ན། ཟས་ཡིན་པ་ཡིན་ན་རེད། གོས་ཡིན་པ་ཡིན་ན་ཡང་རེད། རེད་བ། ག་རེ་ཡིན་པ་ཡིན་ན་ཡང་ཁོ་འདོད་ཆུང་ཆོག་ཤེས་ཀྱི་ཐོག་ནས་ང་ཚོ་ཅིག་འཚོ་བ་སྐྱེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ནང་ལ་དཀའ་ངལ་ཡོད་མ་རེད། རེད་བ། འོ་དེ་རེད། ཡང་དག་པའི་འཚོ་བ་ལ་ནི་འདོད་ཆུང་ཆོག་ཤེས་བྱས། འོ་འདི་ལ་ཡང་དག་པའི་འཚོ་བ་གསུང་གི་རེད། རེད་བ། ད་འགྲིག་སོང་ཨ། ད་འདི་རྒྱས་པ་འདི་འདི་བ་ལ་རྗེས་ལ་ཞུ་ཡ་བྱས། ད་ཡང་དག་པའི་རྩོལ་བ་གསུང་ཡས་འདི། རྩོལ་བ་ལབ་མཁན་འདི་འབད་རྩོལ། བརྩོན་འགྲུས་རེད། རེད་བ། བརྩོན་འགྲུས། བརྩོན་འགྲུས་འདི་ཕར་ཕྱིན་དྲུག་གི་ནང་ནས་བཞི་པ་འདི་ཆགས་ཡོང་གི་རེད། སྦྱིན་པ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། བཟོད་པ་ལ་ཡང་བརྩོན་འགྲུས་དགོས་རེད། ཡིན་པ་རེད། ཨ་ནི་བསམ་གཏན་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། ཨ་ནི་ཤེས་རབ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། དེ་ཡིན་ཙང་བརྩོན་འགྲུས་འདི་ཕར་ཕྱིན་དྲུག་ཚང་མ་ལ་དགོས་ངེས་རྐྱང་རྐྱང་རེད། དེ་ནང་བཞིན་ད་ལྟ་བརྩོན་འགྲུས་འདི་རྩོལ་བ་གསུང་ཡས་འདི་འབད་རྩོལ། བརྩོན་གང་དགེ་ལ་སྤྲོ་བའོ། རེད་བ། བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་གང་། བརྩོན་འགྲུས་དགེ་བ་སྤྲོ་བའོ་གསུང་ཡས་འདི་ཁ་སང་རིན་ཆེན་ཕྲེང་བ་ནང་ལ་ཡང་འདི་འདྲའི་གསུངས་སོང་ཨ། འོ་འདི་འདྲ་རེད། རྩོལ་བ་ལབ་མཁན་འདི་འབད་རྩོལ། འབད་རྩོལ། ཡང་དག་པའི་རྩོལ་བ་ལབ་ཡས་འདི་བརྩོན་འགྲུས་ལ་དགོངས་པ་བཞེས། ཨ་ནི་བརྩོན་འགྲུས་ཀྱི་ལས་ཀ་ག་རེ་རེད་ཞུས་པ་ཡིན་ན། ལེ་ལོ། ལེ་ལོ་གི་ཁ་གཏད་བཅག་མཁན་ཅིག་རེད་བ། ལེ་ལོ། ལེ་ལོ་ལ་ག་རེ། ལེ་ཛི། ལེ་ཛི་ཡིན་ན། དབྱིན་ཇི་སྐད་དུ་ནས་ག་རེ་ལབ་ཡོད་ན། ལེ་ལོ་བྱེད་ཡས་ཅིག་མེད། རེད་བ། སང་ཉིན་གཅིག་ཡིན། གནངས་ཉིན་གཅིག་ཡིན། ཕྱག་ཅིག་འཚལ་ལབ་ན་ཉོབ་ཏོ་བྱེད་བསྡད་ཡས་ཅིག་མེད། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་བརྩོན་འགྲུས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། བརྩོན་འགྲུས་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ལེ་ལོ་ལ་ཁ་གཏད་བཅག་ཐུབ་ཀྱི་རེད། རེད་བ། ལེ་ལོ་ལ་ཁ་གཏད་བཅག་ལེ་ལོ་ལ་ཁ་གཏད་བཅག་ཐུབ་པ་ཡིན་པ་ཡིན་ན་སོ་སོ་ཡིས་གང་སྒོམ་དགོས་བསམ་པ་ཡིན་པ་ཡིན་ན་ཡང་རེད། སོ་སོ་གི་བསམ་པ་དེ་ལ་ང་རང་ཚོ་ཨ་ནི་ང་རང་ཚོ་ཏིང་ངེ་འཛིན་གྱིས་ཏག་ཏག་ཡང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 ་ཟིན་ཐུབ་ཀྱི་རེད། རེད་བ། ཏིང་ངེ་འཛིན་གྱིས་ཡང་སེ་ཡང་སེ་བསམ་བློ་བཏང་ཡ་ལ་བརྩོན་འགྲུས་བྱེད་དགོས་རེད་མ་གཏོགས། ཨ་ནི་འདི་འདྲའི་བྱས། ཏིང་ངེ་འཛིན་གྱིས་ག་པར་ཟིན་ཐུབ་ཀྱི་རེད། སོ་སོ་གཟུགས་པོ་ལེ་ལོ་ཆགས་ཚར་བ་རེད། དེ་ཡིན་ཙང་ཏིང་ངེ་འཛིན་གྱིས་གོང་དུ་བཤད་པའི་ཏིང་ངེ་འཛིན་གྱིས་ཡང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 ་བསམ་བློ་བཏང་ཡ་ལ། ཨ་ནི་བརྩོན་འགྲུས་ཀྱི་འབད་རྩོལ་བྱེད་དགོས་ཀྱི་འདུག་མ་གཏོགས་བརྩོན་འགྲུས་ཀྱིས་གང་སྒོམ་ས་ཀྱི་དམིགས་ཡུལ་དམིགས་རྟེན་དེ་ལ་སྤྲོ་བ་སྐྱེ་དགོས་ཀྱི་འདུག་མ་གཏོགས་སྤྲོ་བ་མ་སྐྱེས་ན་ལས་ཀ་བྱེད་ཀྱི་མ་རེད་བ། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་བརྩོན་འགྲུས་དེ་གི་ལེ་ལོ་གི་རྣམ་སྨིན་བྱས། བདེན་བཞིའི་གནས་ལུགས་བསྒོམ་པ་ལ་ནི་ང་རང་ཚོ་ལེ་ལོ་བྱས་པ་ཡིན་པ་ཡིན་ན། འོ་སྡུག་བསྔལ་བདེན་པ་རེད་ཤག་ཟེར་ནས་ཉོབ་ཏོ་བྱས། དེ་ག་ནས་སླེབས་ཡོད་ན་གང་ཞིག་ཡོད་ཤོག་ད་ག་དུས་ཡིན་ན་རྙོག་དྲ་འདི་འདྲས་མེད་པ་བྱས། སྡུག་བསྔལ་བདེན་པ་ལབ་མཁན་འདི་འདྲས་ང་རང་ཚོ་ལ་ཡོང་བསྡད་ཀྱི་རེད། འདི་ཡོང་ས་ཡི་རྒྱུ་དེ་འདི་རེད། ད་འདི་ལ་ཁ་གཏད་བཅག་པ་ཡིན་ན་བཅག་ཡ་འདུག་ཟེར་ནས་ཨེ་འདྲས་བསམ་བློ་བཏང་དང་བཏང་བཞིན་པའི་སྐབས་ལ་བརྩོན་འགྲུས་འདི་མཉམ་དུ་ཡོད་ཙང་བསམ་བློ་བཏང་ཐུབ་པ་རེད་མ་གཏོགས། ད་ལྟ་ང་རང་ཚོ་ད་ཞོགས་ཀས་ཀྱི་ཆོས་ཐུན་ཡིན་པ་ཡིན་ན་ཡང་ད་འདས་པའི་ཟླ་བ་གཉིས། ད་སང་ཉིན་ཟླ་བ་གཉིས་ཏག་ཏག་འགྲོ་གི་རེད། ཟླ་བ་གཉིས་རིང་རྣམ་པ་ཚོ་ཧུར་ཐག་འབད་ཐག་ཕེབས་པ་འདི་རེད་བ། བརྩོན་འགྲུས་ཀྱི་དབང་གིས་རེད་བ། ད་བརྩོན་འགྲུས་ཀྱི་དབང་གིས་ཚོགས་བསགས་སྒྲིབ་སྦྱང་བླ་མའི་བཀའ་སྒྲུབ་པའི་ཨ་ནི་ཅིག་ད་ལྟ་མནར་བཞིན་པའི་ནད་པ་དེ་ཚོ་ལ་སྨོན་ལམ་ཚིགས་བཅད་ལ་མེད་ན་རྒྱག་རེད་བ། ཨ་ནི་འདས་གྲོངས་སུ་སོང་མཁན་དེ་ཚོ་བསྔོ་བ་སྨོན་ལམ་བྱེད། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་བརྩོན་འགྲུས་ཡོད་པ་ཡིན་ཙང་ཉི་མ་རྟག་པར་དེ་ང་རང་ཚོ་མཉམ་ཞུགས་གནང་ཐུབ་པ་རེད་བ། བརྩོན་འགྲུས་མེད་ན། ཨ་ནི་ཉི་མ་གཅིག་བརྩོན་འགྲུས་བྱེད་ཟེར་ཉ་ད། ད་ལྟ་ད་ཐང་ཆད་ཀྱི་དཀོན་མཆོག་ད་ལྟ་ཕྱི་ལོགས་འགྲོ་ན་མ་གཏོགས་ཡོང་ས་མ་རེད་བསམ་པའི་འདི་བྱས་པ་ཡིན་ན་ང་ཚོ་དེའི་ལེ་ལོ་སླེབས་པ་རེད། རེད་བ། འོ་དེ་འདྲས་རེད། འོ་དེ་འདྲས། དེ་ཡིན་ཙང་ལེ་ལོ་དང་བརྩོན་འགྲུས་ལབ་མཁན་དེ་ལེ་ལོ་གི་ཁ་གཏད་བྱས། ཨ་ནི་རྣམ་གཡེང་ལབ་མཁན་དེ་ཨ་ནི་ད་ལྟ་ཏིང་ངེ་འཛིན་དེ་རྣམ་གཡེང་གི་ཁ་གཏད། ད་བདེན་བཞིའི་གནས་ལུགས་སྒོམ་པ་ལ་རེད་ད། བདེན་བཞི་གི་གནས་ལུགས་གནས་སྟངས་ཧ་གོ་ཡ་ལ་བརྩོན་འགྲུས་འབད་རྩོལ་བྱེད། འབད་རྩོལ་བྱས་པ་ཡིན་ན་ལེ་ལོ་སླེབས་ཀྱི་མ་རེད། རེད་བ། ང་ཚོ་དེ་འདི་ཉིད་ལ་སེམས་གནས་དགུ་གི་ནང་ནས་ཨ་ནི་ག་རེ། ཉེས་པ་ལྔ་སྤོང་འདུས་བྱས་ཀྱི་གསུང་ཡས་ཅིག་འདུག་བ། ཉེས་པ་ལྔ་སྤོང་ཡ་ལ་ཨ་ནི་ལེ་ལོ། རེད་བ། ལེ་ལོ་བྱེད། ཨ་ནི་ག་རེ་ཟ། འདུ་བྱེད་པ་འདུ་མི་བྱེད་པ། ཨ་ནི་རྣམ་གཡེང་ཟེར་ནས་མང་པོ་ཞིག་འདུག་བ། འོ་འདིའི་ཁ་གཏད་དེ་ལ་བརྒྱད་བཏང་ཡོད་རེད་བ། འོ་འདི་ནང་གཅིག་པ་རེད། རྣམ་སྨིན་སོ་སྐྱེ་སྙིང་པོ་མེད་ལ་ཏིང་ངེ་འཛིན་ཡང་ཡང་སྒོམ་དགོས་རེད་ཟེར་ནས་འོ་འདི་རེད། ད་ཡང་དག་པའི་རྩོལ་བ། ད་ཡང་དག་པའི་དྲན་པ་གསུང་ཡས་འདི་ད་ག་རེད། རེད་བ། བརྩོན་འགྲུས་ཀྱི་འབད་རྩོལ་བྱས། བདེན་བཞིའི་གནས་ལུགས་ང་སྒོམ་གྱི་ཡིན། ཞིབ་འཇུག་བྱེད་ཀྱི་ཡིན་བྱས། ཏིང་ངེ་འཛིན་གྱི་ཞིབ་འཇུག་བྱེད། ཞིབ་འཇུག་བྱེད་པ་དེ་དྲན་པས་ཡང་ཡང་མ་བརྗེད་པ་བྱེད་དགོས་རེད་མ་གཏོགས། དྲན་པ་གིས་དྲན་པ་བརྗེད། ཏིང་ངེ་འཛིན་དེ་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་ཏིང་ངེ་འཛིན་བསམ་བློ་དམིགས་པ་སྒོམ་ས་ཀྱི་གཞི་དེ་བརླག་འགྲོ་གི་རེད་བ། མ་བརླག་ཡ་ལ་དྲན་པས་ཀྱིས་འཛིན་བསྡད་དགོས་རེད། ང་རོ་ལྕགས་ཀྱུ་ན་མ་གཏོགས་ན་རེད་བ། དཔེར་ན་ང་རོ་ཚོ་མོ་ཊ་བཏང་མཁན་ད་ག་རེད་བ། ད་ལག་པ་གཉིས་ཀྱིས་སི་ཊིར་ཝིལ་དེ་ཝིལ་དེ་ཟིན་བསྡད་ཡོད་རེད་བ། དེ་ཏིང་ངེ་འཛིན་བཟོ་འདྲ་རེད། དེ་ཟིན་བསྡད་ཡོད་རེད། རེད་བ། རེད་བ། ཨ་ནི་དྲན་པས་ཀྱིས་ག་རེ་བྱེད་དགོས་རེད། རེད་བ། ཨ་ནི་དྲན་པ་དེ་ཡིས་ཨོ་ང་མོ་ཊ་བཏང་བསྡད་ཡོད་ད། ཕར་ཚུར་སེམས་ཡང་ཡོད་མ་རེད་ད། ཨ་ནི་ང་ལམ་ཁ་ཁ་ཐུག་ལྟ་དགོས་རེད་ད་ཟེར་ནས་ཤེས་རབ་དེ་ཡིས་ག་རེ་བྱེད་དགོས་རེད། བསམ་བློ་བཏང་དགོས་རེད། རེད་བ། གཡས་ལ་འགྲོ་གི་འདུག་ག་བ་ཕྱོགས་ལ་འདི་GPS་ཀྱིས་ག་བ་སྐྱེལ་གྱི་འདུག་རའིཊ་ལབ་འདུག་ཀིབ་ལེབ་ལབ་ཀྱི་འདུག་ཀིབ་རའིཊ་ལབ་ཀྱི་འདུག་བས། ཨ་ནི་ཀིབ་སི་ཊྲེཊ་ལབ་ཀྱི་འདུག་བས། ཨ་ནི་མདུན་ད་ཕར་ཕྱོགས་དེ་ལ་ད་དམག་མི་དེ་འདྲ་འདུག་བས་ཟེར་ལབ་ཡོང་དུས་ཅི། ཨོ་ད་དམག་མི་འདུག་ག་ལེ་ག་ལེ་བཏང་ན་མ་གཏོགས་འགྲིག་གི་མ་རེད། ཨོ་འདི་ང་ཚོ་དྲན་པ་ཤེས་རབ་ཏིང་ངེ་འཛིན་བརྩོན་འགྲུས་ཆ་ཚང་འདི་ནང་ལ་ཡོད་རེད་ད། ང་རང་ཚོ་ནམ་རྒྱུན་ནས་ལས་ཀ་བྱེད་ཕྱོགས་དེ་ལ་ད་འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཆ་ཚང་འདི་ནང་ལ་ཡོད་རེད། འདུན་པ་ནང་ལ་ཨོ་ང་དེ་འགྲོ་དགོས་ཡོད་ད་ཟེར་ནས་བསམ་བློ་འདི་ཐོག་ནས་མོ་ཊ་བཏང་ནས་འགྲོ་དགོས་རེད། རེད་བ། རེད་བ། ཨ་ནི་འགྲོ་ས་ཀྱི་ས་ཆ་དེ་ཡག་པོ་ཞེ་པོ་ཡོད་རེད། ད་སླེབས་འགྲོ་ཡོད་རེད་ད། ཡུལ་ལྗོངས་ཡག་ག་དེ་དེང་སང་མི་དེ་ཚོ་དེ་ནས་མར་ག་བ་ཡིན་ན་གཅིག་ཕེབས་ཀྱི་འདུག་བ། ཧའི་ཀིང་བྱས་ནས་ས་ཆ་སྐྱིད་པོ་ཞེ་པོ་འདུག་ཟེར་ལོ། ད་མང་ཆེ་བ་འགྲོ་ཡ་གི་འདོད་པ་ཡིད་སྨོན་སླེབས་ཀྱི་ཡོད་རེད་ད། རེད་བ། ཡིད་སྨོན། འདུན་པ་མེད་པ། ཨ་ནི་དྲན་པས་ཡང་ཡང་བསམ་བློ་བཏང་། ཨོ་ད་ག་དུས་འགྲོ་ཡ་ར་ན། ཨ་ནི་མོ་ཊ་འགྲོ་དང་འགྲོ་བཞིན་པའི་སྒང་ལ་ད་སླེབས་འགྲོ་འདུག་ད་ཆུ་ཚོད་1་གི་ཆ་ནང་སླེབས་ཀྱི་རེད་ཟེར་དྲན་པས་ཡང་ཡང་བསམ་བློ་བཏང་། འདུན་པ་མེད་པ་དྲན་པ། ཏིང་ངེ་འཛིན་དེ་མོ་ཊ་བཏང་རྒྱུ་གཟབ་གཟབ་བྱས་ནས་བཏང་ཡ་འདི་རེད་བ། ཤེས་རབ་འདི་གིས་གཡས་ལ་འགྲོ་དགོས་འདུག་གཡོན་ལ་འགྲོ་དགོས་འདུག་ད་སླེབས་འགྲོ་འདུག་གཡས་ལ་བཏང་ཟེར། འོ་འདི་འདྲའི་ཤེས་རབ་འདི་གིས་འདི་འདྲའི་ཅིག་གནང་གི་ཡོད་རེད་བ། ནམ་རྒྱུན་ནས་ང་རང་ཚོ་ད་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་ལ་འདི་ཆ་ཚང་ཡོད་པ་རེད། འོ་འདི་རེད། རེད་བ། ཡང་དག་པའི་ད་དྲན་པ་གསུང་ཡས་འདི་རེད་བ། ཡང་དག་པའི་དྲན་པ་གསུང་ཡས་འདི་ཨ་ནི་ང་རང་ཚོ་གི་བདེན་པ་བཞི་གི་གནས་ལུགས་གནས་སྟངས་འདི་ཧ་གོ་བ་དེ་ཉིད་ཨ་ནི་ཡང་ཡང་དྲན་གསོ་བསླང་མཁན་ལ་འདི་ལ་ང་ཚོ་དྲན་པ་གསུང་གི་རེད། རེད་བ། དྲན་པ། འོ་འདི་རེད། ད་ཐ་མ་འདི་ལ་ཏིང་ངེ་འཛིན། ཡང་དག་པའི་ཏིང་ངེ་འཛིན་གསུང་ཡས་འདི་ཡང་ཡང་དྲན་གསོ་བསླངས་བསྡད་པའི་སྐབས་ལ་ཡང་ང་རང་ཚོ་ཡང་བྱིང་བ་དང་རྒོད་པ་ད་མཁྱེན་གྱི་འདུག་རྣམ་པ་ཚོ། འདི་ངེད་ལ་ང་རང་ཚོ་སེམས་གནས་དགུ་གི་བཞི་པ་དང་ལྔ་པ་བྱེད་པའི་སྐབས་ལ་སེམས་གནས་བཞི་པ་དང་ལྔ་པ་ཡི་སྐབས་ལ་བྱིང་བ་རྒོད་པ་དང་བྱིང་བ་རགས་པ་དང་རྒོད་པ་རགས་པ་གཉིས་ལས། བྱིང་བ་རགས་པ་གསུང་ཡས་འདི་ནག་ཧུ་ཧུ་བྱས་རེད་བ། རེད་བ། ཨ་ནི་རྒོད་པ་རགས་པ་སླེབས་ཡོང་དུས་ཨ་ནི་ནག་དུམ་མེ་ཆ་ནས་གཉིད་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་ཡོད་པས། ད་རྦད་དམིགས་པ་ཆ་ཚང་བརླག་པ། འོ་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ང་རང་ཚོ་ཏིང་ངེ་འཛིན་གྱི་རྩེ་གཅིག་ཏུ་ཟིན་ཡོད་པ། དྲན་པས་ཀྱི་ཡང་ཡང་བསམ་བློ་བཏང་གི་ཡོད་པ། ཨ་ནི་ཤེས་རབ་ཀྱིས་ཞིབ་འཇུག་བྱེད་ཀྱི་ཡོད་པ། འོ་འདི་འདྲའི་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བྱིང་བ་དང་རྒོད་པ་དང་བྱིང་བ་དང་རྒོད་པ་དེ་ཕར་བྲལ་ནས་ཨ་ནི་བདེན་པ་བཞི་གི་གནས་ལུགས་ལ་སེམས་རྩེ་གཅིག་ཏུ་གཏད་ནས་བདེན་བཞིའི་གནས་ལུགས་གསལ་བར་གསལ་པོ་ཞེ་པོ་སྒོམ་ཐུབ་ཀྱི་རེད་གསུངས་ཡོད། འོ་དེ་འདྲ་བས་དེ་ལ་ཡང་དག་པའི་ཏིང་ངེ་འཛིན་གསུངས་པ་རེད། ད་མཁྱེན་སོང་ང་། ཡང་དག་པའི་ཚོར་བ། ཡང་དག་པའི་ཨ་ནི་ག་རེ་ད་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་རེད། རེད་བ། དེ་ནས་ད་འདི་ལ་ཡང་བགོ་བཤའ་བརྒྱབ་པ་ཡིན་ན་རེད་ད། ཡང་དག་པའི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལྟ་བ། ཨ་ནི་ཡང་དག་པའི་ཏིང་ངེ་འཛིན། ད་དང་པོ་བྱས། ཨ་ནི་བརྒྱད་པ། ཡང་དག་པའི་ལྟ་བ་དེ་དང་པོ་དེ་རེད་བ། རྣམ་པ་ཚོ་བྲིས་ཀྱི་ཡོད་ན་བྲིས་ན། ཡང་དག་པའི་ལྟ་བ། ཨ་ནི་ཡང་དག་པའི་ཏིང་ངེ་འཛིན། རེད་བ། རེད་བ། ཡང་དག་པའི་ལྟ་བ་དང་ཡང་དག་པའི་ང་ཚོ་གཙོ་བོ་འདི་རེད། འདི་རེད་དོ། ཡང་དག་པའི་ལྟ་བ་ལབ་མཁན་འདི་བདེན་བཞིའི་གནས་ལུགས། བདེན་པ་བཞི་གི་གནས་ལུགས་གནས་སྟངས་དེ་ཉིད་ཞིབ་འཇུག་བྱས་ནས། ཨོ་འདི་ད་ག་རེད་ཤག་སྡུག་བསྔལ་བདེན་པ་འདི་ལབ་མཁན་འདི་ རྒྱུ་ཀུན་འབྱུང་བདེན་པ་ལས་སླེབས་ཤག་འགོག་བདེན་ལབ་མཁན་དེ་ཨ་ནི་རྒྱུ་ཨ་ནི་ལམ་གྱི་བདེན་པ་ལས་སླེབས་ཤག་ལབ་ནས་སླེབས་སྟངས་དེ་ཡང་འདི་འདྲ་འདི་འདྲ་རེད་ཤག་འདི་འདྲའི་ཐབས་ཤེས་བྱས་པ་ཡིན་ན་འདི་ཐོབ་ཀྱི་འདུག་འདི་འདྲའི་ཐབས་ཤེས་བྱས་ན་ཨ་ནི་འདི་སྤང་ཐུབ་ཀྱི་འདུག་བསམ་པའི་ངེས་ཤེས། ད་ཀོན་ཕི་ཌེན་ཊི་རེད་བ། ཀོན་ཕི་ཌེན་ཊི་བརྟན་པོ་ཐོབ་པའི་དེ་གཙོ་བོ་གཙོ་བོ་ཡང་དག་པའི་ལྟ་བ་དང་ཏིང་ངེ་འཛིན་གྱིས་རེད་བ། ཏིང་ངེ་འཛིན་གྱིས། དཔེར་ན། འདི་འདྲས་སོ་རོ། མོ་ཊ་བཏང་ཤེས་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་བཏང་སྟངས་ཤེས་དགོས་རེད་བ། རེད་བ། བཏང་སྟངས་ཞིབ་འཇུག་བྱས་ནས་ག་པར་བཏང་དགོས་ཀྱི་འདུག་ཨ་ནི་སོ་སོ་གི་གཡས་གཡོན་འདི་ལ་མོ་ཊ་མང་པོ་ཡོད་ན་སོ་སོ་གི་ད་ཚད་ཏག་ཏག་ག་པར་འགྲོ་དགོས་འདུག་འདི་ཡང་དག་པའི་ལྟ་བ་འགྲོ་དགོས་རེད་འདུག་བ། ཨ་ནི་དེའི་སྟེང་དུ་ཨ་ནི་སོ་སོ་གི་ཏག་ཏག་པའི་ཚད་བརྒྱབ་ནས་བཏང་དགོས་པ་ཡིན་ཙང་འདི་ཡང་དག་པའི་ཏིང་ངེ་འཛིན་འགྲོ་དགོས་རེད། དཔེ་དེ་ནང་ནས་བདེན་བཞི་གི་གནས་ལུགས་ཇི་མ་ཇི་བཞིན་ཧ་གོ་བ་ཡིན་པ་ཡིན་ན་ཡང་ཨ་ནི་བདེན་བཞིའི་གནས་ལུགས་ལ་ཕར་སྒོམ་བརྒྱབ་པའི་སྐབས་ལ་ཏག་ཏག་ཟིན་མ་ཐུབ་པ་ཡིན་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་ཡང་དག་པའི་ལྟ་བ་དང་ཡང་དག་པའི་ཏིང་ངེ་འཛིན། ད་དང་པོ་དང་བརྒྱད་པ་གཉིས་པོ་འདི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་གཙོ་བོ་འདི་ཆགས་བསྡད་ཡོད་རེད། ཡང་དག་པའི་ལྟ་བ་འདི་བསམ་བློ་བཏང་ཡོང་དུས་ཤེས་རབ་ཤེས་རབ་རེད་འདུག་བ། ཤེས་རབ་ཞིབ་འཇུག་བྱེད་མཁན་དེ་རེད་བ། ཡང་དག་པའི་ལྟ་བ་འདི་གཙོ་བོ་ཡིན་པའི་རྒྱུ་མཚན་འདི་ཤེས་རབ་འདི་ཆགས་བསྡད་ཡོད་རེད། ཨ་ནི་ཡང་དག་པའི་ཏིང་ངེ་འཛིན་འདི་གཙོ་བོ་ཡིན་པའི་རྒྱུ་མཚན་འདི་གང་ཡིན་ཟེར་ན་ང་རང་ཚོ་ཅིག་འཕགས་པའི་ལམ་རེད་བ། ཨ་ནི་བདེན་པར་འཛིན་པའི་བདེན་འཛིན་དང་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་དགོས་ཀྱི་ཡོད་པ་ཡིན་ན། ཡང་དག་པའི་ཤེས་རབ་དང་ཡང་དག་པའི་ཏིང་ངེ་འཛིན། ད་ཞི་གནས་དང་ལྷག་མཐོང་མ་ཐོབ་ན་ཡོད་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁོ་ར་ཡོད་མ་རེད། དེ་ཡིན་ཙང་ཡང་དག་པའི་ལྟ་བ་ཞུ་ཡས་དེ་ཤེས་རབ་ལ་བཞག་ཡང་དག་པའི་ཏིང་ངེ་འཛིན་ལབ་མཁན་དེ་ཨ་ནི་ང་ཚོ་ཞི་གནས་དང་ལྷག་མཐོང་རེད་བ། ཞི་གནས་ཡིན་ན་ཏིང་ངེ་འཛིན་ཡིན་དགོས་རེད། རེད་བ། ཏིང་ངེ་འཛིན་མ་གྲུབ་ན་ཞི་གནས་འགྲུབ་ཐུབ་ཀྱི་མ་རེད། ཨ་ནི་ལྷག་མཐོང་ཞུ་བའི་གཙོ་བོ་ང་ཚོ་བདག་མེད་པའི་དོན་ལ་དཔྱད་པར་བྱེད་མཁན། བདེན་བཞིའི་གནས་ལུགས་ལ་དཔྱད་པར་བྱེད་མཁན་གྱི་ད་ཤེས་རབ་རེད། དེ་ཡིན་ཙང་གཙོ་བོ་ཡིན་པའི་རྒྱུ་མཚན་དེ་རེད། ཡང་དག་པའི་ལྟ་བ་དང་ཡང་དག་པའི་ཏིང་ངེ་འཛིན་གཉིས་པོ་དེ་གཙོ་བོ་ཡིན་པའི་རྒྱུ་མཚན་དེ་རེད། རེད་བ། འོ་དེ་གཉིས་གཙོ་བོ་ཡིན་པའི་དེ་གཉིས་ཡག་པོ་སྒོམ་ཐུབ་པ་ཡིན་པ་ཡིན་ན་ནི་ཞི་གནས་ཐོབ། ཞི་གནས་ལ་བརྟེན་ནས་ནི་ལྷག་མཐོང་ཐོབ། ལྷག་མཐོང་ཐོབ་ཐུབ་པ་ཡིན་པ་ཡིན་ན། ད་ག་རེ། ང་ཚོ་རྟག་པ་ཡིན་ལབ་བསམ་བློ་དེ་ལ་ཏག་ཏག་ཁ་གཏད་བཅག་ཐུབ་པ་རེད། མི་རྟག་པ་ཏག་ཏག་བསམ་བློ་བཏང་ཐུབ་པ་རེད་བ། ཨ་ནི་བདག་ཏུ་གྲུབ་པ་རེད་ལབ་བསམ་བློ་དེ་ལ་བདག་མེད་པ་སྒོམ་ཐུབ་རེད་བ། ཨ་ནི་ང་བདེན་པར་གྲུབ་པ་རེད་བསམ་བློ་དེ་བདེན་པར་མེད་པ་བསམ་བློ་བཏང་ཐུབ། དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་སྒྲིབ་གཉིས་སྤང་ཐུབ་པས། སྒྲིབ་གཉིས་སྤང་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲའི་གི་ཐོག་ནས་ནི་ང་རང་ཚོ་ཡང་དག་པའི་ལྟ་བ་དང་ཡང་དག་པའི་ཏིང་ངེ་འཛིན་དེ་གཙོ་བོ་ཡིན་གསུངས་རེད། མཁྱེན་སོང་ངས། འོ་དེ་འདྲའི་ཅིག་རེད། དེ་ནས་ད་དེ་མིན་པའི་ད་གཞན་དག་རྡོག་རྡོག་དེ་ཅིག་ག་རེ་ཞུ་དགོས་རེད་ད། ད་ལྟ་འཕགས་ལམ་ཡན་ལག་བརྒྱད་དེ་ཡང་བསྡུ་སྟངས་དེ་གསུངས་ཡོད་རེད། བསྡུ་སྟངས། ང་རང་ཚོ་འཕགས་པའི་ལམ་ཡན་ལག་བརྒྱད་པོ་འདི་ང་རང་ཚོ་བསླབ་པ་གསུམ་ནང་ལ་བསྡུ་ཡས་གསུངས་ཡོད། ད་བསླབ་པ་གསུམ་མཁྱེན་གྱི་རེད་བ། སྔོན་མ་ང་ཚོ་ལེགས་བཤད་བློ་གསལ་མིག་འབྱེད་བགྲོ་གླེང་བྱེད་པའི་སྐབས་ལ། ག་རེ་ཟ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ནས། འོ་དེ་ད་ང་རང་ཚོ་ཡི་ལམ་བདེན་ཐོབ་དགོས་ཀྱི་ཡོད་ན་བསླབ་པ་གསུམ་ལ་ཉམས་ལེན་མ་བྱས་པར་འགྲོ་ས་ཁྱོན་ནས་ཡོད་མ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་མ་བྱས་ན་ཨ་ནི་མི་གི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རེད་བ། ཨ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལ་བསམ་བློ་མ་ཐུབ་ན་ཞི་གནས་ཐོབ་ཐུབ་ཀྱི་མ་རེད། བསླབ་པ་ཤེས་རབ་ཀྱི་བསླབ་པ་ལ་སློབ་སྦྱོང་མ་བྱས་ན་གོམས་འདྲིས་མ་བྱས་ན་ལྷག་མཐོང་ཐོབ་ཐུབ་ཀྱི་མ་རེད། རེད་བ། འདི་ཐོབ་མ་ཐུབ་ན་ཨ་ནི་འཕགས་པའི་ལམ་གྱི་བདེན་པ་ཞུ་ཡས་དེ་ཡོད་མ་རེད། མཁྱེན་སོང་ངས། དེ་ཡིན་ཙང་འཕགས་པའི་ལམ་འཕགས་ལམ་ཡན་ལག་བརྒྱད་པོ་འདི་ཡར་བསྡུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ནང་ལ་བསྡུ་གི་རེད། ད་འཕགས་ལམ་ཡན་ལག་བརྒྱད་པོ་འདི་ཚུལ་ཁྲིམས་ཀྱི་བསླབ་པ་ལ་བསྡུ་སྟངས་ག་རེ་ཟེར་ན། ག་འདི་ག་འདི་བསྡུ་གི་རེད་ཞུ་བ་ཡིན་ན། ད་གསུམ་པ་ཡང་དག་པའི་ངག་གསུམ་པ་འདི་རེད་བ། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་གསུམ་པ་འདི་བྱས། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་གསུམ་པ་ཡང་དག་པའི་ངག་དེ་ནས་བཞི་པ་ཡང་དག་པའི་ལས་ཀྱི་མཐའ། ཨ་ནི་ལྔ་པ་ཡང་དག་པའི་འཚོ་བ། མཁྱེན་སོང་ངས། ཡང་དག་པའི་ངག་ད་དོན་དག་བསྡུས་ནས་ཞུ་བ་ཡིན་ན་ངག་གི་ལས། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་བསྡུ་དགོས་འདུག་ཚུལ་ཁྲིམས་ནང་ལ་བསྡུ་དགོས་འདུག་འདི་རེད་བ། ད་ཚུལ་ཁྲིམས་སྲུང་ཡས་དེ་ང་རང་ཚོ་ཡི་ཚུལ་དང་མཐུན་པའི་སྒོ་ནས་དགེ་བ་བཅུ་སྲུང་ཡས་དེ་རེད་བ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་པོ་དེ་རེད་བ། ང་རང་ཚོ་འདི་རེད་བ། ག་རེ་ཟ། ཚུལ་ཁྲིམས་ ཚུལ་ཁྲིམས་ནང་ལ་འདུས་པ་རེད། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ནང་ལ་འདུས་པ་རེད། རེད་བ། དེ་ནས་ཡང་དག་པའི་ཏིང་ངེ་འཛིན་དང་ཡང་དག་པའི་དྲན་པ། རེད་བ། ཡང་དག་པའི་ཏིང་ངེ་འཛིན་དེ་ཕལ་ཆེར་ག་ཚོད་རེད། བདུན་པ་དེ་རེད་བ། ཡང་དག་པའི་ཏིང་ངེ་འཛིན་དེ་བདུན་པ། ཨ་ནི་དེ་ནས་ཡང་དག་པའི་ཏིང་ངེ་འཛིན་དེ་བརྒྱད་པ། ཨ་ནི་ཡང་དག་པའི་དྲན་པ་དེ་བདུན་པ། ཡང་དག་པའི་དྲན་པ་བདུན་པ་དེ་དང་ཨ་ནི་བརྒྱད་པ་ཡང་དག་པའི་ཏིང་ངེ་འཛིན་གཉིས་པོ་དེ་ཏིང་ངེ་འཛིན་གྱི་བསླབ་པ་ནང་ལ་འདུས་པ་རེད། རེད་བ། དེ་ནས་ཤེས་རབ་ཀྱི་བསླབ་པ་ནང་ལ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ། འོ་ཏག་ཏག་རེད། ད་ལྟ་ད་ངས་ཞུས་ཡིན་པ། ཡང་དག་པའི་ལྟ་བ་དང་། ལྟ་བ་འདི་ཤེས་རབ་ལ་བཞག་པ་རེད་བ། ད་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་པོ་དེ་ཤེས་རབ་ནང་ལ་ཕར་བསྡུས་ཡོང་དུས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་ག་རེ་གསུམ། འགྲིག་སོང་ཨ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་པོ་དེ། འདི་ག་རེ་ཏུ་ལུ་ཏུ་ལུ་ཏུ་ལུ། ངས་འདི་ཡིན་ས་རེད། ཡང་དག་པའི་ད་འགྲིག་སོང་། ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་གསུམ་འདུས་ཀྱི་རེད། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་འདུས། དེ་ནས་ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་དྲན་པ་གཉིས་པོ་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ནང་ལ་འདུས། ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་པོ་དེ་ཤེས་རབ་ཀྱི་བསླབ་པ་ནང་ལ་འདུས། དང་པོ་དང་གཉིས་པ་དེ་ཤེས་རབ་ཀྱི་བསླབ་པ་ནང་ལ། ཨ་ནི་དེ་གསུམ་པ་བཞི་པ་ལྔ་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་རེད་བ། དེ་ནས་བདུན་པ་བརྒྱད་པ་གཉིས་པོ་དེ་ཏིང་ངེ་འཛིན་གྱི་བསླབ་པ། འོ་དེ་བསླབ་པ་གསུམ་ནང་ལ་བསྡུས་ན་འོ་དེ་འདྲས་ཞིག་གསུངས་ཡོད་རེད། འོ་དེ་ཅིག་དགོངས་པ་ཅིག་བཞེས་ན། ད་དེ་ནང་ནས་དེ་རིང་དེ་གཙོ་བོ་ཞུ་ཡས་དེ་ད་ནང་ང་ཚོ་ལོག་འཚོ་ལོག་པའི་འཚོ་བ་གསུང་ཡས་དེ་ག་འདྲས་ཅིག་ལ་ཞུ་གི་ཡོད་རེད་བ། འོ་དེ་ཅིག་ཞུ་ཐུབ་པ་ཡིན་ན་ང་རང་ཚོ་གཙོ་བོ་རྣམ་པ་ཚོ་ལ་ད་ཞེ་དྲག་དེ་ཡོང་གི་མ་རེད་དེ། ང་རང་ཚོ་ད་ལྟ་ག་རེ་ཞུ་བ་རེད་ད། རབ་བྱུང་ཚོ་ལ་མང་ང་ཡོང་གི་རེད། ད་རབ་བྱུང་ཚང་མ་ལ་མ་རེད། ང་དང་ང་སོ་རུ་ལ་ལོག་འཚོ་ལྔ་དེ་མང་ཤོས་ཡོང་གི་རེད། རེད་བ། རེད་བ། ལོག་པའི་འཚོ་བ་ལབ་མཁན་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རྩ་བ་ཉིད་ནས་བྱས་ན་འགྲིག་གི་མ་རེད་གསུངས་ཡོད་རེད། ལོག་འཚོ་ལོག་པའི་འཚོ་བ་ཟེར་ཡས་ནི་འཚོ་བ་སྐྱེལ་དུས་ད་ལམ་ལོག་པ། ག་རེ་ཟ། བསམ་བློ་ལོག་པ་འཁྱེར་ནས་འཚོ་བ། ཉིན་རེ་ཉིན་རེ་གི་འཚོ་བ་སྒྲུབ་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། འདུག་བ། འདི་ལ་ལོག་འཚོ་གསུང་གི་རེད། རེད་བ། ད་ལོག་འཚོ་ལྔ་འདི་ག་རེ་རེད་ཞུས་པ་ཡིན་ན་དང་པོ་མཁྱེན་དགོས་རེད། ད་འདི་ལོག་འཚོ་ལྔ། རེད་བ། ལོག་འཚོ་ལྔ་འདི་ལ་དང་པོ་གཞོགས་སློང་གསུང་གི་རེད། གཞོགས་སློང་། རེད་བ། ལོག་པའི་འཚོ་བ་འདི་ལ་ལྔ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། གཞོགས་སློང་གཅིག་རེད། རེད་བ། དེ་ནས་གཞོགས་སློང་། ཚུལ་འཆོས་ཐབས་ཀྱིས་སྦྱར། ག་རེ་ཟ། དེ་ནས་གཞོགས་སློང་གཅིག་བྱས། གཞོགས་སློང་གསུང་ཡས་དེ་ག་བ་ཞ་ན་རོ་ཞོ་ག་ས་གཞོགས། ས་ལ་བཏགས་སླ་ན་རོ་སློ་ང་ལོ་སློང་ཡས་དེ་རེད། གཞོགས་སློང་བྱས། གཉིས་པ་དེ་རྙེད་པས་རྙེད་པ་འཚོལ་བ། རྔན་པ་སྤྲད་ནས་ཡང་རྔན་པ་ལེན་བཞིན་མེད། ད་དེ་རྙོག་དྲ་བཟོ་གི་ཡོད་རེད་ད། རྙེད་པས་རྙེད་པ་འཚོལ་བ། རྔན་པ་སྤྲད་ནས་ཨ་ནི་རྔན་པ་འཚོལ་ལོ་ཡས་རེད་བ། ཨ་ནི་ད་འགྲིག་སོང་ང་། གཉིས་འགྲིག་སོང་། རྙེད་པས་རྙེད་པ་འཚོལ་བ། གསུམ་པ་དེ་ཁ་གསག་རེད་བ། འོ་དེ་རེད། གསུམ་པ་དེ་ཁ་གསག་བྱས་ཏེ། ཁ་ནི་ཁ་རང་རེད། ག་འོག་ས་ག་ས་གསག་ཁ་གསག་འགྲིག་སོང་ང་། ལོག་འཚོ་ལྔ་དེ་འདི་མཁྱེན་པ་བྱེད་དགོས་རེད་ད། ཡིན་ན་ཡང་དེ་མཁྱེན་ནས་ཡང་ཕ་རོལ་པོ་ལ་སྐྱོན་བརྗོད་བྱེད་ཀྱི་དོན་དག་མ་རེད་ད། སོ་སོའི་ངོས་ནས་ཉམས་ལེན་བྱས་ལ་ཕན་ཐོགས་ཡོང་གི་རེད། ཡང་གྲྭ་པ་ཨ་ནེ་དང་ང་ཚོ་རབ་བྱུང་དེ་ཚོ་ལ་གཞོགས་སློང་ལབ་མཁན་དེ་ག་འདྲས་ཡོང་གི་འདུག་རེད་བ། མི་སྐྱ་དེ་ཚོ་ལ་དེ་ལས་འདི་འདྲ་བོ་ཅིག་ག་རེ་ག་རེ་ཡོད་མེད་འདི་རྗེས་ལ་ཞུ་ཡས་བྱས། རེད་བ། འདི་འདྲ་བོ་ཅིག་ཕལ་ཆེར་ཞུ་ཆོག་ས་རེད། རེད་བ། དམིགས་བསལ་གྱིས་ད་མཇལ་མ་སོང་། ཡིན་ན་ད་འདྲ་བོ་འདྲ་བོ་ཞུ་ཆོག་ས་རེད། རེད་བ། འགྲིག་སོང་ང་། གཞོགས་སློང་། རྙེད་པས་རྙེད་པ་འཚོལ་བ། ཁ་གསག་གསུམ་འགྲིག་སོང་ང་། ཨ་ནི་ཚུལ་འཆོས། རེད་བ། ཚུལ་འཆོས། ཚ་ཞབས་ཀྱུ་ཚུ་ལ་ཚུལ། འ་འོག་ཆ་ན་རོ་འཆོ་ས་འཆོས། ཚུལ་འཆོས་བཞི་པ་བྱས། ཨ་ནི་ཐོབ་ཀྱིས་འཇལ་བ་གསུང་ཡས་དེ་རེད་བ། ཐོབ་ཀྱིས་འཇལ་བ་གསུང་ཡས་དེ་ལྔ་པ་དེ་ཆགས་བསྡད་རེད། འགྲིག་སོང་ཡ། ད་ལོག་འཚོ་ལྔ་དེ་མཁྱེན་སོང་རྣམ་པ་ཚོ། གཞོགས་སློང་། རེད་བ། འོ་དེ་དེ་ཆོས་གྲོགས་ཅིག་གིས་བྲིས་ནས་བཏང་འདུག་འོ་དེ་ད་ག་རེད། རེད་བ། གཞོགས་སློང་། རྙེད་པས་རྙེད་པ་འཚོལ་བ། ཁ་གསག་ཚུལ་འཆོས། ཐོབ་ཀྱིས་འཇལ་བ། འདི་ཡོང་སྟངས་འདི་ང་ཚོ་ལོག་འཚོ་ལྔ། ལོག་འཚོ་ལྔ་གི་ཐོག་ནས་ཡང་དག་པའི་འཚོ་བ་གསུང་ཡས་དེ། འཚོ་བ་ཁྱོད་དེ་དྲང་པོ་དྲང་རྐྱང་གི་ཐོག་ནས་སྐྱེལ་དགོས་རེད་གསུང་ཡས་དེ་འདི་རེད། གྲྭ་པ་ཨ་ནེ་ཡིན་པ་ཡང་ད་ག་རེད། མི་སྐྱ་ཡིན་ན་དྲང་པོ་དྲང་རྐྱང་བྱེད་དགོས་རེད་ཟེར་ནས་རེད་བ། མི་ཡི་མགོ་སྐོར་དང་བསླུ་བྲིད་བྱེད། དབང་ཡོད་བཤད་རེད་བ། དེ་ནས་ཚོང་སྡུག་ཅག་འདི་འདྲས་བརྒྱབ་ན་རྩ་བ་ཉིད་ནས་མི་འགྲིག་པ་རེད་ད། འོ་འདི་གཟབ་གཟབ་བྱེད་དགོས་འདུག་ང་ཚོ། དང་པོ་ང་རང་ཚོ་འདི་ལོག་འཚོ་ལྔ་འདི་ཕར་བཤད་བྱས་འདི་རྗེས་ལ་བསམ་ཚུལ་ཁ་ཤས་ཁ་ཤས་ཞུས་བཞག་ན་རེད་བ། གཅིག་བྱས་ན་ནི་ཕན་ཐོགས་ཁོ་པོ་རེད། གཅིག་བྱས་ན་ནི་ང་ཁ་མང་དྲགས་ཡོད་ཀྱི་རེད་བ། ག་རེ་ཡིན་ན་མིན་ན་ད་ཀུན་སློང་ལ་ནི་ལྷད་མེད་སྐད་ཆ་དྲང་པོ་དྲང་རྐྱང་ཡིན་རེད་བ། གཅིག་ཕན་ན་བསམ་ནས་ཞུ་གི་ཡོད། ཨ་ནི་མི་ད་ཕན་པ་ཡོང་གི་རེད། ཁ་ཤས་མི་སྣང་བ་མ་འགྲོ་བ་ཡོང་གི་རེད། ད་འདི་ཆོས་ཉིད་རེད། སྣང་བ་མ་འགྲོ་བ་ཡིན་ན་ང་སེམས་པ་གཅིག་དཔའ་ཞུམ་དེ་མེད། སྐད་ཆ་དྲང་པོ་དྲང་རྐྱང་ཡིན་རེད་བ། སེམས་ཅན་མོས་པ་སྣ་ཚོགས་པ། ཨ་ནི་ཐམས་ཅད་མགུ་བ་སུ་ཡིས་ནུས་རེད་བ། མ་རེད་པས། ཨ་ནི་རྒྱལ་བའི་བཀས་ནི་མི་ནུས་ན། བདག་འདྲ་ངན་པས་ལྟ་ཅི་སྨོས་གསུང་ཡ་དེ་དངོས་གནས་ཡག་པོ་འདུག་ད་དེ་ཚིག་དེ་དངོས་གནས་སེམས་ནང་ལ་ཕན་པོ་དཔེ་འདུག་དེ། འོ་དེ་འདྲ་རེད། ད་ཞོགས་ལོང་གསུང་ཡ་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་འདི་འདྲ་ཡོང་གི་རེད་ད། མི་སྐྱོ་པོ་དེ་ཚོ་ལ་ཡོང་གི་རེད་སྙིང་རྗེ། རེད་བ། ཨ་ནི་རབ་བྱུང་ང་དང་ང་བཟོ་འདྲ་ལ་ཡོང་གི་རེད། ཞོགས་ལོང་གསུང་ཡ་དེ་སོ་སོ་ལ་སྦྱིན་བདག་ཡོད་པ་བྱས། རེད་བ། ཁྱིམ་པ་སྦྱིན་བདག་ཡོད་པ་ཡིན་ན། དབྱིན་ཇི་སྦྱིན་བདག་ཡོད་པ་ཡིན་ན་ཡོད་པ་བྱས། ཨ་ནི་སྦྱིན་བདག་དེ་ནང་ལ་ཡོང་གི་ཡིན་ལབ་དེ། ད་སྐྱོ་པོ་རེད་ཟེར་ནས་སྦྱིན་བདག་འཚོལ་བ་རེད་བ། སྐད་ཆ་དྲང་པོ་བཤད་པ་ཡིན་ན་རེད་བ། ཨ་ནི་སྐྱོ་པོ་རེད་ཟེར་ནས་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ལབ་དགོས་པ་རེད། སྦྱིན་བདག་ཡོང་གི་ཡིན་ལབ་དུས་དེ་ནས་སོ་སོ་གི་ཅ་ལག་ཏོག་ཙམ་ཡག་ག་ཏོག་ཙམ་ཡིན་ན་ཕར་ཚུར་སྦས་ནས་བཞག་ག་གེ་མེད་མདོག་མདོག་བྱེད་ཀྱི་མེད། ཨ་ནི་སྦྱིན་བདག་གིས་ཨ་ལ་ཁྱེད་རང་འདི་མི་འདུག་བ་འདི་མི་འདུག་ཨ་མེད་མདོག་མདོག་བྱེད། ཨ་ནི་ཉོ་བཅུག་ཡ་ཞིག་མེད། འདི་ལ་ཞོགས་ལོང་རེད། སོ་སོ་ལ་ཅ་ལག་ཡོད་ཀྱི་ཡོད་ཀྱི་ཨ་ནི་ང་ལ་འདི་མེད་འདི་མེད་ཟེར་ནས་ད་མེད་ན་ནི། མི་ཞུ་དགོས་རེད། མི་སྦྱིན་བདག་རེད། རེད་བ། མི་ཕ་རོལ་པོའི་ངོས་ནས་ཡང་གང་ཐུབ་ཅི་ཐུབ་རོགས་པ་བྱེད་ཀྱི་ཡིན་ཟེར་ནས་འདི་བྱས་ཡོད་རེད། ཨ་ནི་ཡོད་ཀྱི་ཡོད་ཀྱི་སྦས་བཞག་སྦྱིན་བདག་ལས་ནི་ཡག་ཡག་སྦས་མང་མང་སྦས་རེད་བ། ག་གེ་མེད་ཡོད་སོ་དེ་རེད་བ། དེ་ནས་སྦྱིན་བདག་སླེབས་ཡོང་དུས་ད་ཡིན་ནས་ལྟ་གི་རེད་བ། ད་ག་རེ་ག་རེ་མི་འདུག་ཨ་ནི་ཁྱེད་རང་འདི་མི་འདུག་བ། ཨ་ནི་སྡུག་ཉལ་ན་ཅི་ནི་ཡང་མི་འདུག་ཚྭ་ཡང་མི་འདུག་ནེ་པ་ལི་སྐད་དུ་ན་ཚྭ་ཡིན་ན་སྐྱ་ཉེ་རེ་ཁ་ཐུག་ཡིན་ན་ཚྭ་ཚྭ་ཡིན་ན་ཚྭ་ཡིན་ན། མི་ཚེ་སྐོར་ལ་ཚྭ་ཡིན་ན་སྐྱ་ཉེ་རེད། རེད་བ། འོ་འདི་ཚོ་ཞོགས་ལོང་རེད། ད་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ད་འདི་ཞོགས་ལོང་འདི་ག་ནས་སླེབས་ཀྱི་འདུག་དགོངས་པ་ཅིག་བཞེས་དང་། སོ་སོ་ལ་ཡོད་རེད་དེ་སྦྱིན་བདག་སླེབས་དུས་མེད་མདོག་མདོག་བྱས་ནས་ཕར་ཚུར་སྦས། སྐྱོ་བོ་ཞེ་པོ་བསྡད་ཀྱི་མེད། འདི་ག་ནས་སླེབས་ཀྱི་འདུག་རྣམ་པ་ཚོ་འདི་བསམ་བློ་འདི་ག་ནས་སླེབས་ཀྱི་འདུག་ཅིག་དེ་ནས་ང་ལ་ཀོ་མེན་ཅིག་བྲིས་གནང་དང་། ཨ་ནི་ང་ཚོ་ད་འདས་པའི་ཟླ་བ་གཉིས་རིང་ལ་བགྲོ་གླེང་ཏོག་ཙམ་ཙམ་བྱས་པ་གི་ཕན་ཐོགས་འདུག་མི་འདུག་བསམ་བློ་བཏང་ཡ་རེད། འདི་བསམ་བློ་འདི་ག་ནས་སླེབས་ཀྱི་འདུག་སོ་སོ་ལ་ཡོད་ཀྱི་ཡོད་ཀྱི་སྦྱིན་བདག་སླེབས་དུས་སྦས་བཞག་ཡ་ཞིག་མེད། ཨ་ནི་སྦས་མེད་མདོག་མདོག་བྱས་འདི་ཞོགས་ལོང་རེད་བ་ད། ད་ཞོགས་ལོང་འདི་ག་ནས་སླེབས་ཀྱི་འདུག་ཡ་ཀོ་མེན་བྲིས་གནང་དང་རྣམ་པ་ཚོ། ཞོགས་ལོང་གི་བསམ་བློ་འདི་ག་ནས་སླེབས་ཀྱི་འདུག་ད་ཡིན་ད་ཡ་ཀོ་མེན་བྲིས་ཤོག་ད་ག་རེ། རྡོ་རྗེ་གུར་གྱི་ནི་གདམས་ངག་གི་མཆོག་མཚང་ཐོག་ཏུ་རྒོལ་བ། ཨོ་དེ་འདྲས་སོ་ཅན། ཨོ་དེ། ཆོས་གྲོགས་གཅིག་གིས་ཨ་ཅེ་མེ་ཏོག་སྒྲོལ་མ་ལ་བདག་འཛིན་མ་རིག་པ་ལས་བྱུང་བ་རེད་ཟེར་ནས། དེ་ནས་གཞན་དག་ག་རེ། གྷི་རི་ཌི། འདོད་པ། ཨོ་དེ། འདོད་པ་ཅིག་གྷི་རི་ཌི་གྷི་རི་ཌི་རེད་ན་གྷི་རི་ཌི་ཨོ་དེ་རེད། ཨོ་དེ། དེ་ནས་ཡ་རྣམ་པ་ཚོ་ཀོ་མེན་བྲིས་གནང་དང་། འདི་ད་ལྟ་ཞོགས་ལོང་འདི་ག་ནས་སླེབས་ཡོང་འདུག་འདོད་ཆགས་ཆོག་ཤེས་མེད་པའི་རྐྱེན་གྱིས། ཨོ་དེ་རེད། ཨོ་དེ། ཨོ་གྷི་རི་ཌི། ཨོ་དེ་རེད་ད། གྷི་རི་ཌི་ལབ་མཁན་དེ་ཕལ་ཆེར་བརྣབ་སེམས་རེད་བ། བརྣབ་སེམས་བརྣབ་སེམས་ལ་གོ་གི་ཡོད་མ་རེད་པས། རེད་བ། ད་མང་ཆེ་བ་ད་ག་འགྲིག་བསྡད་ཡོད་རེད། གཅིག་གིས་རྩ་བ་ནས་ཟིན་པ་རེད། གཅིག་གིས་ཡལ་ག་ནས་ཟིན་པ་རེད། དོན་དག་གཅིག་པ་རེད། ང་ཚོ་ད། འདོད་ཆགས་ཀྱི་དབང་གིས་སླེབས་ཡོང་གི་འདུག་བ། འདོད་པ་ཆེ་བའི་དབང་གིས། ད་ག་རེད། རྣམ་པ་ཚོ་བྲིས་རྒྱུ་དེ་དཔེ་ཡག་པོ་བྲིས་གནང་ཤག་ཐུགས་རྗེ་གནང་། རེད་བ། ད་ག་རེད། བདག་འཛིན་མ་རིག་པ་ལས། གཙོ་བོ་དེ་བདག་འཛིན་མ་རིག་པ་ལས་བྱས། དེ་ལ་བརྟེན་ནས་ང་རང་ཚོ་འདོད་ཆགས་སླེབས་ཀྱི་རེད་བ་ད། བདག་འཛིན་མ་རིག་པ་ཡིན་པའི་རྒྱུ་མཚན་ད་འདོད་པ་ཆེ་དྲགས་པའི་དབང་གིས་ཁོ་འདི་རེད། ཌི་རེག་ཊི་རེད་དེ། ཌི་རེག་ཁ་ཐུག་འབྲེལ་བ་ཡོད་དེ་འདོད་པ་ཆེ་དྲགས་པའི་དབང་གིས་རེད། འདོད་པ་ཆུང་བ་བྱས་པ་ཡིན་ན། འདི་བསམ་བློ་འདི་སླེབས་ཀྱི་མ་རེད། སྦས་ཀྱི་བསམ་བློ་འདི་སླེབས་ཀྱི་མ་རེད་བ། ད་ཨིན་ཌི་རེག་ཊི་རྩ་བ་གཙོ་བོ་ཡོང་ས་འདི་བདག་འཛིན་མ་རིག་པ་ཡིན་པ་ད་ང་རང་ཚོ་ཤེས་མི་དགོས་པ་རེད། དེ་ཡིན་ཙང་འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཡིན་གསུང་ཡ་འདི། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུང་ཡ་འདི་ཁོ་རེད་འདུག་བ་ད། རེད་བ། ད་གྷི་རི་ཌི་གསུང་ཡས་དེ་བརྣབ་སེམས། བརྣབ་སེམས་ལབ་དུས་ཡང་འབྲེལ་བ་ད་ཡོད་རེད། རེད་བ། འདོད་པ་ཆེ་བ་བརྣབ་སེམས་ལབ་མཁན་དེ་ང་ལ་འདི་དགོས་ཀྱི་འདུག་གོ། བསམ་བློ་བཏང་བསྡད་རེད། ད་ལྟ་དེ་དངོས་སུ་རང་སྟོན་གྱི་ཡོད་པ་ཡིན་ཙང་འདོད་པ་ཆེ་བ་བརྣབ་སེམས། ད་འབྲེལ་བ་འདུག་ཆ་ཚང་ལ་འབྲེལ་བ་འདུག་ཐུག་ས་དེ་བདག་འཛིན་མ་རིག་པ་ལ་ཐུག་བསྡད་རེད། ད་གཙོ་བོ་ཡི་གེ་གཏེར་དཔོན་གཙོ་བོ་དེ་བདག་འཛིན་མ་རིག་པ། ཨོ་ང་ལ་དགོས་ཀྱི་རེད་ད་ཟེར་ནས་ལམ་སང་ཁོ་ར་རེད་བ། ང་ལ་ཡོད་རེད་དེ་ང་ལ་དགོས་ཀྱི་རེད་ད་ནས་ང་སྔོན་སླེབས་བཞག་པ་རེད་བ་ད། རེད་བ། ང་སྔོན་སླེབས་དེ་ང་བདག་ཏུ་གྲུབ་པར་འཛིན་པ་རེད། རེད་བ། དེ་ཡིན་ཙང་གཙོ་བོ་གཏེར་དཔོན་དེ་བདག་འཛིན་མ་རིག་པ་བྱས། འདི་དེ་ལ་བརྟེན་ནས་འདོད་པ་ཆེ་བ་ལས་ང་དགོས་ཀྱི་འདུག་ང་ལ་དཔེ་འདོད་པ་ཡོད། ང་དཔེ་དགའ་གི་འདུག་ལབ་ཡ་ཅིག་མེད། ང་དགའ་བའི་རྒྱུ་མཚན་གྱིས་འདོད་ཆགས་སླེབས་དེ་ང་དགའ་གི་འདུག་གསུངས་པ་ཡིན་ཙང་། འདི་འདོད་ཆགས་སླེབས་པ་རེད་བ། ད་འདི་ཡོང་ས་དེ་བདག་འཛིན་ང་ལབ་མཁན་དེ་སླེབས་ཡོང་གི་འདུག་བ། འོ་དེ་དཔེ་ཡག་པོ་བྱུང་ཤག་ཐུགས་རྗེ་གནང་། འོ་རེད། འདོད་པ་ཆེ་བའི་དབང་གིས་སླེབས་ཀྱི་ཡོད་པའི་ཞོགས་ལོང་ལབ་མཁན་འདོད་པ་ཆེ་བའི་དབང་གིས་སླེབས་ཀྱི་འདུག་བ། ད་གཞུག་མ་ད་རྣམ་པ་ཚོ་ལ་རྙོག་དྲ་མང་པོ་བཤད་ཡོད་རེད་ད། འོ་ཞོགས་ལོང་། ད་རྙེད་པས་རྙེད་པ་འཚོལ་བ་ལབ་མཁན་དེ། ཅིག་ད་དེ་ཡོང་གི་རེད་ད། རེད་བ། ང་རང་ཚོ་གྲྭ་ས་ནང་ལ་ཡང་སླེབས་ཀྱི་རེད། མི་སྤྱི་པའི་གི་དོན་དག་ལ། མི་སྤྱི་པའི་གི་དོན་དག་ཡིན་ན་འགྲིག་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཐེངས་མ་ཅིག་གསུངས་ཡོད་རེད་ད། རེད་བ། སྤྱི་པའི་གི་དོན་དག་ད་ང་ཚོ་གདན་ས་ཁག་དགོན་སྡེ་གྲྭ་ཚང་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཡི་ཕྱག་ལས་གནང་མཁན་ཚོ་མི་ཚོགས་པ་སྐྱིད་སྡུག་ཁག་ལ་ཞབས་ཕྱི་ཞུ་དགོས་པ། གདན་ས་ཁག་ལ་མི་དགེ་འདུན་པ་སྟོང་ཕྲག་མང་པོ་ལ་འདི་བྱེད་དགོས་པ། དགོན་སྡེ་ཁག་ཨ་ནི་ལུང་པ་འདི་འདྲའི་ཅིག་གི་ཆེད་དུ་རོགས་པ་བྱེད་ཀྱི་ཆེད་དུ་མི་སྦྱིན་བདག་འདི་ལ་ཕྱིན་ཅིག་ཆུ་སྤྲད་ཡ་དང་ཁ་བཏགས་སྤྲད་ཡ་དང་ཨ་ནི་ཤིང་ཏོག་འདི་འདྲའི་ཉོས་ནས་འདི་བྱེད། ཨ་ནི་དཀའ་ངལ་ཞིག་བར་ད་ཕར་རྙེད་པ་ཅིག་ཕུལ། ཚུར་རྙེད་པ་ཅིག་ལེན་དགོས་རེད་བ། འདི་ཕལ་ཆེར་སྤྱི་པའི་ཐོག་ལ་ཕལ་ཆེར་ང་རང་གི་བསམ་ཚུལ་བྱས་པ་ཡིན་ན་སྤྱི་པའི་ཐོག་ལ་ཕལ་ཆེར་འགྲིག་གི་རེད་དྲན་གྱི་འདུག་རེད་བ། ད་ལྟ་རྙེད་པས་རྙེད་པ་འཚོལ་སྟངས་འདི་སྒེར་གྱི་ཐོག་ལ་འདི་བྱས་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་རེད་ད། རེད་བ། དཀའ་ངལ་ཞེ་པོ་ཡོད་ན་ནི་མི་ཡིན་དང་ཡིན་རེད་བ། དཀའ་ངལ་མེད་ཀྱི་མེད་ཀྱི། རེད་བ། ཨ་ནི་སྐྱོན་འདོགས་ཁོ་བོ་བྱེད་རེད་བ། ནམ་རྒྱུན་དུག་ལོག་རྫིག་པོ་ཞིག་བ་སྦྱིན་བདག་དེ་འདྲ་སླེབས་དུས་ཕར་དུག་ལོག་སྐྱོན་འདོགས་ཁོ་བོ་གོན་འགྲོ། ཨ་ནི་ཕ་གི་ད་ཆུ་ཤིང་ཏོག་སྒོར་མོ་15-20་གི་ཤིང་ཏོག་ཉོས། ཨ་ནི་འོ་མ་དེ་འདྲ་ཉོས། ཁ་བཏགས་ཅིག་འཁྱེར། ཨ་ནི་ད་ང་ལ་དཀའ་ངལ་འདུག་འདི་འདྲ་འདི་འདྲ་སྤྲད་སོང་ཡོད་ཡོད་ལ་ཡོད་རེད་དེ། ཨ་ནི་ཡང་སྡུག་སྐད་རྒྱག་གོ་རེད་བ་ད། རེད་བ། སྡུག་སྐད་རྒྱག་ཡོང་དུས་འོ་དེ་ལ་རྙེད་པས་རྙེད་པ་འཚོལ་བ། ཕར་རྔན་པ་ཆུང་ཆུང་ཞིག་སྤྲད། ཚུར་ཁྲི་གཅིག་གཉིས་བཀོ་ཡ་ཞིག་མེད། འོ་འདི་སྒེར་གྱི་དཀའ་ངལ་ཡོད་ཀྱི་ཡོད་ཀྱི་བྱས་པ་ཡིན་ན་དངོས་པོའི་གནས་ཚུལ་དང་མཐུན་པ་རེད། རེད་བ། དཀའ་ངལ་ཡོད་རེད་ཟེར་འདི་རེད་བ། བདེན་པ་རེད་བ་ད། ཨ་ནི་དཀའ་ངལ་མེད་ཀྱི་མེད་ཀྱི་ཡང་དཀའ་ངལ་ཡོད་དང་ད་བཀོ་དགོས་རེད་མ་གཏོགས་ད་ཁེ་བཟང་རེད་ལ་འདི་བྱས་པ་ཡིན་ན་རྙེད་པས་རྙེད་པ་འཚོལ་བ་རེད། ཡིན་ན་ཡང་མི་སྤྱི་པའི་གི་ཐོག་ལ་འདི་བྱས་པ་ཡིན་ན་འགྲིག་བསྡད་རེད་མེད། སྤྱི་པའི་གི་དོན་དག་ཆེན་པོ་ཞིག་སྒྲུབ་དགོས་རེད་བ། འོ་འདི་དགོངས་པ་བཞེས་དགོས་རེད་ད། ཡང་རྗེས་མ་ཁྱེད་རང་ཚོ་མི་བལ་ཡུལ་རྒྱ་གར་ག་པར་ཕྱིན་པ་ཡིན་ན་ཡང་མི་སྤྱི་པ་ཚོགས་པ་སྐྱིད་སྡུག་ཁག་ར་དགོན་སྡེ་གྲྭ་ཚང་དེ་ཚོ་ཡིན་མི་འདི་འདྲས་ཞིག་སྐྱེད་ཀ་ལེན་གི་རེད། རེད་བ། མི་འབྲེལ་བ་བྱེད་ཀྱི་དོན་དག་ལ་ཡོང་གི་རེད། མི་ཁ་ཤས་ཡང་དཀའ་ངལ་ཡོད་དུས་ཡོང་གི་རེད། འདི་སྐབས་ལ་ཨོ་ད་འདི་ངེད་ལ་འདི་དགེ་བཤེས་བཀྲ་ཤིས་ལབ་མཁན་དེ་གཅིག་ལབ་ཡོད་རེད། ད་འདི་རེད་འདུག་བ། འདི་ཁྱད་མཚར་ཞིག་འདུག་བ། འདི་དེ་ལོ་ཁྱོན་ནས་སྐྱེལ་ཡོད་མ་རེད། འདི་བྱས་པ་ནི་ང་ཚོ་ནོར་བ་རེད། སྤྱི་པ་དང་སྒེར་གཉིས་ལོགས་ཀ་ལོགས་ཀ་བསམ་བློ་བཏང་། རེད་བ། གཞན་དང་རང་གཉིས་ལོགས་ཀ་ལོགས་ཀ་བསམ་བློ་བཏང་ནས་རེད་བ། འོ་འདི་དབྱེ་བ་ཕྱེ་དགོས་རེད་མ་གཏོགས་རྗེས་མ་ཡང་ཕར་ཚུར་འགྲོ་བའི་སྐབས་ལ་མི་དགོན་སྡེ་གྲྭ་ཚང་གི་མི་སྦྱིན་བདག་རེད་ལ་འབྲེལ་བ་བཞག་ཡའི་དོན་དག་ལ་མི་ཅིག་ཤིང་ཏོག་འདི་འདྲའི་བཀྱག་ཁ་ལག་འདི་འདྲའི་བཀྱག་གི་རེད། མཇལ་དར་འདི་འདྲའི་ཐུགས་རྗེ་ཆེ་ཟེར་ནས་གསུང་གི་རེད། འདི་སྐབས་ལ་ཡང་བསམ་བློ་ལོག་པ་སྐྱེས་ནས་འོ་ད་ལོག་འཚོ་བྱེད་ཀྱི་འདུག་བ་ཟེར་ནས་བསམ་བློ་ཁྱོན་ནས་བཏང་ཡ་མ། འདི་བྱས་ན་ནོར་བ་རེད་ད། རེད་བ། ངས་ད་གིན་ཞུས་ཡིན་པ། ད་རེད་བ། དགེ་འདུན་མ་ཡིན་པ་ཡིན་ནའི་རེད། དགོན་སྡེ་ཁག་ཚོགས་པ་སྐྱིད་སྡུག་མི་མང་གིས་ད་ཅིག་སྦྱིན་བདག་བྱས་པ་ལ་བརྟེན་ནས་འཚོ་བ་སྐྱེལ་དགོས་པ་ཡིན་ཙང་དེ་ད་མ་བྱེད་རང་འགྲོ་རེད་བ་ད། འདི་ཡས་རེད། གཉིས་པ་དེ་ལ་ང་ཚོ་གཞན་འབྱོར་ལྔ་གི་ནང་ནས་ད་ལྟ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཡོད་རེད་བ། གཞན་འབྱོར་ལྔ་གི་ནང་ནས་གཅིག་ཡོད་རེད། ད་ལྟ་སངས་རྒྱས་ཆོས་དང་དམ་ཆོས་བསྟེན། བསྟན་པ་གནས་དང་དེར་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་གསུང་ཡས་རེད། གཞན་ཕྱིར་སྙིང་ནས་བརྩེ་བའོ་གསུང་ཡས་དེ་འོ་དེར་སྦྱིན་བདག་དགོས་ཀྱི་རེད་གསུང་ཡས་དེ་རེད། ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ལ་ཕྱིའི་སྦྱིན་བདག་མེད་ན་ཡོང་གི་མི་འདུག་བ། འོ་དེ་རྙེད་པས་རྙེད་པ་འཚོལ་བ་འགྲོ་ན་འགྲོ་གི་མ་རེད་ད། སྦྱིན་བདག་མེད་ན་ཡོང་གི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཁོང་ཞལ་བཞུགས་པའི་སྐབས་ལ་མི་ཉིན་རེ་ཉིན་རེའི་འཚོ་བ་སྦྱིན་བདག་ཡོད་ས་ལ་འགྲོ་ནས་སློང་ནས་མཆོད་ཀྱི་ཡོད་རེད་མ་གཏོགས། ད་ད་ལྟ་ད་དེ་བས་ཀྱང་འདི་རེད་བ་ད། མ་རེད་པས། གྲྭ་པ་སྟོང་ཕྲག་མང་པོ་ཨ་ནི་ཡོད་པ་ཡིན་ན་རེད། 100 200་ཡོད་པ་ཡིན་ན་འདི་ཚོ་ཚང་མ་ད་མི་ཉིན་རེ་ཉིན་རེ་ཆུ་བཏང་པ་ནང་བཞིན་ད་མི་འདི་བཏང་དགོས་པ་ཡིན་ཙང་། འོ་འདི་ཚོ་ལ་ རྣམ་པ་ཚོ་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡ་རེད། དངོས་གནས་སངས་རྒྱས་ཀྱི་བསྟན་པ་སྤྱི་ལ། ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ལ་ང་ཚོ་ད་ག་རེ་ཞུ་དགོས་རེད། ད་ཞབས་ཕྱི་སྒྲུབ་ཐུབ་པ་རེད་བ། འོ་འདི་རེད། ད་ལྟ་རྙེད་པས་རྙེད་པ་འཚོལ་བ་དེ་ལོག་འཚོ་ཡིན་གསུང་ཡ་འདི། དཔེར་ན་ང་ཚོ་རོ་ལ་ཡོད་ཀྱི་ཡོད་ཀྱི། ང་ལ་འགྲིག་ཐག་ཆོད་ཡོད་རེད་ད། རེད་བ། འགྲིག་ཐག་ཆོད་ཡོད་རེད་དེ། ཡང་སྦྱིན་བདག་འདི་འདྲ་ཆེན་པོ་ཡོད་དེ། ཨ་ནི་འདི་ནས་ཕར་ཅིག་ཁྱེར་ནས་ཅིག་སྤྲད་ག་ཅིག་ང་ལ་ཅིག་ཚུར་སྤྲད་ཀྱི་རེད་ཟེར། ཨ་ནི་སྡུག་སྐད་སོ་རུ་བརྒྱབ་པ་ཡིན་པ་ཡིན་ན་དེ་ནི་མ་འགྲིག་པ་རེད། འོ་དེ་ལ་རྙེད་པས་རྙེད་པ་འཚོལ་བ། ད་རྣམ་པ་ཚོ་ལ་ཞེ་དྲག་སླེབས་ཀྱི་མ་རེད། ད་སྐྱོ་བོ་ཡིན་ན་ནི་ད་ག་རེད་མ་གཏོགས། ད་སྐྱོ་བོ་ཡིན་ན་འགྲིག་བསྡད་ཡོད་རེད་བ། ད་རེད་བ། ད་གྲྭ་པ་རབ་བྱུང་དེ་ཚོ་ལ་ཏོག་ཙམ་ཙམ་ཡོང་སྲིད་པ་རེད། འོ་དེ་ཅིག་དགོངས་པ་བཞེས་ན་རེད་བ། ཨ་ནི་ཁ་གསག་བྱས་ཏེ། ད་ཁ་གསག་དེ་ཁ་གསག་དེ་ཏོག་ཙམ་དཀའ་ངལ་རེད་འདུག་བ། ཁ་གསག་གསུང་ཡ་དེ་ཨ་ནི་ནམ་རྒྱུན་སོ་སོ་ལ་ཡག་པོ་བྱེད་ཀྱི་ཡོད་པ་སྦྱིན་བདག་ཡོད་པ་བྱས། ཨ་ནི་ད་དུང་ཏོག་ཙམ་མང་ང་ཡོང་ཡའི་དོན་དག་ལ། ཁྱེད་རང་འདི་དཔེ་ཡག་པོ་འདུག་ཡ་ཡོད་ཡག་པོ་འདུག་ད་དངོས་གནས་ད་ཁྱེད་རང་གིས་འདི་ཉིད་ལ་ང་ལ་འདི་རོགས་པ་བྱེད་རྒྱུ་འདི་ད་ཕན་ཞེ་པོ་ཐོགས་སོང་ལབ་ཡ་ཅིག་མེད། ད་སྐྱག་ཡ་ཅིག་མེད། ག་རེ་ཟེར་བསམ་བློ་ནང་ལ་ཡང་བསྐྱར་རག་ཡ་གི་དོན་དག་ལ་རེད་བ། འོ་འདི་ལ་ཁ་གསག་གསུང་ཡ་འདི། ཨ་མ་མ་མ་ཁྱེད་རང་ད་དངོས་གནས་དུག་ལོག་དེ་ཚོ་དཔེ་ལེན་པོ་འདུག་ཨ་ནི་སྙིང་རྗེ་ཞིག་འདུག་མི་ཆ་ཚང་གིས་ཁྱེད་རང་ལ་བསྟོད་ར་བྱེད་ཀྱི་འདུག་ཟེར་ནས། ཁྱེད་རང་གིས་འདི་འདྲ་འདི་འདྲའི་རོགས་པ་བྱེད་འདུག་བ། ཕ་རོལ་ལ་དཔེ་ཕན་ཐོགས་ཤག་ལབ། བསམ་བློ་ནང་ལ་སོ་སོ་ལ་ཡང་དེ་འདྲའི་དགོས་ཀྱི་ཡོད་པ། འོ་འདི་ཁ་གསག་རེད་རེད་བ། འོ་འདི་ཚོ་ང་ཚོ་གཟབ་གཟབ་བྱེད་དགོས་འདུག་བ། འོ་འདི་འདྲ་རེད་ཁ་གསག་ལ་ཡིན། ད་དེ་ནས་ཚུལ་འཆོས་རེད་བ། ཚུལ་འཆོས་གསུང་ཡ་འདི་ཅིག་ག་རེ་ཟེར་བ་རེད་ད། ཚུལ་འཆོས་གསུང་ཡ་དེ་འདི་རེད་དོ། ཚུལ་དང་མི་མཐུན་པའི་ད་འདི་བྱེད་ཡ་དེ། དཔེར་ན་ང་ཚོ་ར་ཡིན་པ་ཡིན་ན་ཡོན་ཏན་གང་ཡང་ཡོད་མ་རེད། ཉམས་ལེན་གང་ཡང་ཡོད་མ་རེད། ཡང་ལུང་པ་ཁུ་ཁྱོ་འདི་འདྲ་ལ་ཕྱིན་རེད་བ། ང་རྒྱུས་མེད་ས་དེ་ལ་ཕྱིན་ན་ཨོ་ད་ང་འདི་འདྲ་འདི་འདྲ་ཡིན། ང་སློབ་སྦྱོང་འདི་འདྲ་བྱས་པ་ཡིན། ང་དངོས་གནས་ཉམས་ལེན་ཡོད། ཨ་ནི་ང་ནང་བཞིན་ཉམས་ལེན་མི་གཞན་དག་གིས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་འདི་འདྲ་གསུངས་པ་ཡིན་ན་གོ་ལོག་རེད་ད། དཔེ་ཉེན་ཁ་ཆེན་པོ་རེད་འདུག་བ་ད། ཨ་ནི་ང་ཚོ་གྲྭ་པ་ཨ་ནི་གི་སྡོམ་པ་ཡོད་མཁན་ཡིན་པ་ཡིན་ན་ད་མི་ཆོས་བླ་མའི་རྫུན་ཆ་འགྲོ་ཆ་འགྲོ་ཅིག་དཔེར་ན་རེད་བ། ང་ལ་རྟོགས་པ་ཡོད་པ་ཡིན་ན་ང་ལ་རྟོགས་པ་ཡོད་ཟེར་ནས་ལབ་ཆོག་གི་མ་རེད། ང་རང་ཚོ་སྡིག་པ་ཡོད་གསུངས་རེད། རེད་བ། ག་རེ་ཟ། བདེན་པར་སྨྲ་བའི་ལྟུང་བ། རེད་བ། དགྲ་བཅོམ་པ་ཡིན་ངེས། རེད་བ། རེད་བ། དགྲ་བཅོམ་པ་ཡིན་པ་ཡིན་ན་ང་དགྲ་བཅོམ་པ་ཡིན་གསུང་ཆོག་གི་མ་རེད་གསུངས་རེད། བདེན་པར་སྨྲ་བའི་ལྟུང་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་རེད། རེད་བ། བདེན་པར་སྨྲ་བའི་ལྟུང་བ། ཨ་ནི་མ་ཡིན་ན་ད་དེ་བས་ཀྱང་ཡིན་ལབ་ཆོག་གི་མ་རེད། རྣམ་པ་ཚོ་ལ་མི་ཆོས་བླ་མའི་རྫུན་སླེབས་ཀྱི་མ་རེད། ང་ཚོ་སོ་སོ་ལ་སྡོམ་པ་ཡོད་མཁན་ལ་འདུག་བ། ལུང་པ་ཁུ་ཁྱོ་ལ་ཕྱིན་བཞུགས་ཁྲི་མཐོ་པོ་སྒང་ལ་བསྡད་ཁ་བྱས། ཨ་ནི་རིན་པོ་ཆེ་ལབ་ཁ་བྱས་ཡིན་མདོག་མདོག་བྱེད་ཁ་བྱས་རེད་བ། དེང་སང་རིན་པོ་ཆེ་ལབ་དུས་ཞེ་པོ་རྩ་ཆེན་པོ་བརྩི་གི་འདུག་བ་ད། རིན་པོ་ཆེ་ལབ་དུས་རེད་བ། རིན་པོ་ཆེ་དེ་ཚོ་ཡི་མི་ཁ་ཤས་དང་མི་རྩ་ཆེན་པོ་རེད་རེད་བ། ཨ་ནི་ཅིག་རྡོག་རྡོག་ར་ཅིག་སྤྲད་མ་ཡོང་བསམ་ནས་རིན་པོ་ཆེ་རིན་པོ་ཆེ་ལབ་ནས་མ་ཡིན་ན་ཡིན་མདོག་མདོག་བྱེད་ཁ་བྱས། དེ་ནས་ཕར་ཅིག་ཕུལ་མ་ཡོང་བསམ་ནས་འདི་འདྲ་བྱེད་དུས་རྙོག་དྲ་རེད་འདུག་བ། འདི་ཚོ་འོ་ཚུལ་འཆོས་རེད་རེད་བ། ཨ་ནི་ཐོབ་ཀྱིས་འཇལ་བ་གསུང་ཡས་འདི་སོ་སོ་ལ་ཅིག་སྦྱིན་བདག་དེ་ཚོ་ཡིས་ཨེ་འདྲའི་འོ་ད་ལྟ་ཁོ་ཡོན་ཏན་ཡོད་ས་རེད། འོ་ཁྱེད་རང་སྒང་ལ་བསྡད། ཨ་ནི་དེའི་འོག་ལ་ཁྱེད་རང་ཡིན་དེ་ནི་ང་ཚོ་གོ་གནས་འདྲ་བོ་དེ་རྟོགས་པ་ཆེ་ཆུང་ལ་དཔག་པའི་གོ་གནས་སྤྲད་ཡས་ཅིག་དེ་འདྲའི་འབྱུང་གི་འདུག་བ། རེད་བ། ཨ་ནི་སོ་སོའི་ངོས་ནས་ཡིན་བསམ་བློ་བཏང་། འདི་བྱས་པ་ཡིན་ན་ཐོབ་ཀྱིས་འཇལ་བ། དེ་ལ་དཔག་པའི་མི་སྐུ་ཡོན་ཕུལ་གྱི་ཡོད་རེད་བ། མི་ཏོག་ཙམ་མཐོ་པོ་ལ་ཡང་ཏོག་ཙམ་བྱས། འདི་འོག་ལ་བསྡད་མཁན་དེ་ཏོག་ཙམ་ཉུང་ཉུང་། འོ་འདི་འདྲ་ཞིག་ཡོད་པ་ཡིན་ན་ཐོབ་ཀྱིས་འཇལ་བ། འོ་འདི་ཚོ་གི་ཐོག་ནས་ང་རང་ཚོ་ལོག་འཚོ་ལྔ་གི་དབང་དུ་མ་སོང་བ་དགོས་ཀྱི་རེད་གསུངས་རེད། རེད་བ། ལོག་འཚོ་ལྔ་ཡི་དཀའ་ངལ་དངོས་ཡོད་གནས་ཚུལ་ཡོད་པ་ཡིན་ན་ཁ་ཐུག་ཞུ། ང་དཀའ་ངལ་འདི་འདྲ་འདི་འདྲ་ཡོད་ཟེར་ནས་རེད་བ། དཀའ་ངལ་མེད་ཀྱི་ཡིན་མེད་ཀྱི་ཨ་ནི་སོ་སོ་ལ་དཀའ་ངལ་ཡོད་ལབ་པ་ཡིན་པ་ཡིན་ན་ནི་དེ་ནི་མ་འགྲིག་པ་རེད། མི་སྤྱི་པའི་གི་ཐོག་ལ་མི་འདི་བྱས་པ་ཡིན་ན་ཁོ་འདི་བསམ་པ་རྣམ་དག་ནས་བྱེད་དགོས་པ་རེད། ད་སྦྱིན་བདག་གནང་མཁན་ཡིན་པ་ཡིན་ན་རོགས་པ་བྱེད་མཁན་ཡོད་པ་ཡིན་ན་ཁོ་རང་གི་དོན་དག་མ་རེད། སྤྱི་པའི་དོན་དག་ལ་ཡིན་བསམ་ནས་རེད་བ། འོ་འདི་འདྲས་ཅིག་དགོངས་པ་བཞེས་དགོས་རེད། ད་ཁོ་ལོག་འཚོ་འདི་ཡང་ཅིག་དབྱེ་བ་ཕྱེ་ཤེས་པ་བྱེད་དགོས་རེད་མ་གཏོགས་འདི་མེད་ན་འགྲིག་གི་ཡོད་མ་རེད། འོ་འདི་ཚོ་མང་ཆེ་བ་རབ་བྱུང་ང་དང་ང་སོ་རུ་ལ་ཡོང་གི་རེད། འོ་འདི་འདྲས་ཅིག་གི་འཚོ་བ་སྐྱེལ་བསྡད་པ་ཡིན་ན་ཨ་ནི་རང་གིས་རང་དུག་ཟ་བ་དང་གཅིག་པ་ཡིན་གསུངས་རེད། འོ་འདི་འདྲས་ཅིག་རེད་ད། རེད་བ། དེ་ནས་ད་མི་སྐྱ་དེ་ཚོ་ལ་ད་ལོག་འཚོ་གི་ ཁྱིམ་པ་རབ་བྱུང་ལོག་འཚོ་འདི་འདྲ་ཡིན་པ་ཡིན་ན་ད་མི་སྐྱ་དེ་ཚོ་ལ་ག་འདྲ་སླེབས་ཀྱི་རེད་ཟེར་ནས་ད་ཁ་སང་ངས་ད་ག་བསམ་བློ་ཞིག་བཏང་པ་རེད་རོ། དཔེར་ན་ངས་ད་གིན་ཞུས་ཡིན་པ། ང་རང་ཚོ་ད་ཤ་ཁང་ཟིན་མེད་ཞིག་མེད། རེད་བ། ཤ་ཁང་ཟིན་པ་ཡིན་པ་ཡིན་ན་སེམས་ཅན་ག་ཚོད་བསད་དགོས་རེད་རེད་བ། རེད་བ། ཨ་ནི་ཤ་ཡག་སྡུག་ལ་དཔག་པའི་དངུལ་མང་ཉུང་འོ་དེ་ཡོང་གི་རེད་བ་ད། དེ་ང་རང་ཚོ་ད་ནང་པའི་ཆོས་སྒྲུབ་མཁན་ཞུ་ནའི་རེད། བོད་པ་ནང་ལོགས་ལ་ད་དེ་འདྲ་མཐོང་ཡ་ཡོད་མ་རེད། ཡིན་ན་ཡང་ད་གཟབ་གཟབ་མ་བྱས་ན་དངུལ་རག་གི་འདུག་བསམ་ནས་ཨོ་ཁེ་བཟང་ཆེན་པོ་འདུག་ད་ཟེར་ནས་འདི་བྱས་པ་ཡོང་མི་སྲིད་པ་མ་རེད། དེ་ཡིན་ཙང་དེ་ལོག་འཚོ་ལ་འགྲོ་གི་རེད། གང་ཡིན་ཟེར་ན་སེམས་ཅན་མང་པོ་ཅིག་བསད། དེ་ལ་བརྟེན་ནས་ཁེ་བཟང་མང་པོ་ཅིག་རག་རེད་བ། འདི་བྱས་པ་ཡིན་ན་ལོག་པའི་འཚོ་བ་རེད་བ་ད། ཉིན་རེ་ཉིན་རེ་གི་ད་ཟ་ཡ་འཐུང་ཡ་དང་འགྲིག་སི་འགྲིག་སི་ཡོད་ཡོད་ཡོད་ཀྱི་ཨ་ནི་ད་སེམས་ཅན་མང་པོ་ཅིག་གི་བསད་ནས་ཡང་ཤ་བཙོང་སྟེ་སོ་སོ་གིས་མ་བསད་པ་ཡིན་ན་མི་གཞན་དག་ལ་བསད་བཅུག་རེད་བ། ཨ་ནི་མི་གཞན་དག་གིས་བསད་རྒྱུ་དེ་སོ་སོ་གིས་ཉོས་ནས་འདི་བྱས་པ་ཡིན་ན་ཡང་ལོག་འཚོ་ཆགས་འགྲོ་གི་རེད། ལོག་པའི་འཚོ་བ་ཆགས་པ་རེད་བ། སེམས་ཅན་ག་ཚོད་ཅིག་གི་སྲོག་འགྲོ་གི་རེད་བ། འོ་འདི་ཚོ་ང་ཚོ་ཁྱིམ་པ་མི་ནག་དེ་ཚོ་ལ་བསམ་བློ་འདི་འདྲས་ཅིག་བཏང་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་ཅིག་འདུག་འོ་འདི་གཅིག་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་ད་མེ་མདའ། མེ་མདའ་འདི་འདྲའི་བཙོང་ཡ། ལག་ཆ་འདི་འདྲའི་སྡུག་ཅག་འདི་འདྲའི་བཙོང་ཡ། ཨ་ནི་ད་དཔེར་ན་ཁར་ཆུ་བ་རེད་ད། བམ་འདི་འདྲའི་གི་ཚོང་ཁང་འདི་འདྲའི་ཟིན་པ་ཡིན་ན་ལོག་པའི་འཚོ་བ་ཆགས་ཀྱི་ཡོད་ས་རེད། ཆགས་ཀྱི་རེད་བ་ད། དེ་ལ་བརྟེན་ནས་ག་ཚོད་ཚོད་ལ་གནོད་སྐྱེལ་དགོས་རེད་རེད་བ། ཁེ་བཟང་ད་རག་མདོག་ཁ་པོ་རེད་དེ། ཁེ་བཟང་རག་གི་རེད་བསམ་ནས་ཡང་འདི་བྱས་པ་ཡིན་ན་ཡང་ཉེན་ཁ་ཆེན་པོ་ཅིག་རེད་འདུག་བ། འོ་འདི་ཚོ་གཟབ་གཟབ་ཅིག་གནང་དགོས་འདུག་ཨ་ནི་གསུམ་པ་འདི་ལ་ང་རང་ཚོ་ཆང་ཨ་རག་བཙོང་ཡ་རེད་བ། འོ་འདི་ཚོ་ཕལ་ཆེར་ག་འདྲ་རེ་ཆགས་ཡོང་། ང་རང་གི་བསམ་བློ་བྱས་པ་ཡིན་ན་ལོག་འཚོ་ཆགས་མ་ཡོང་བསམ་བསམ་ཞིག་འདུག་རེད་བ། རེད་བ། གང་ཡིན་ཟེར་ན་ཅིག་སྒོར་མོ་1་གི་བི་ཡར་དེ་སྒོར་མོ་3-4་ལ་བཙོང་པ་ཡིན་པ་ཡིན་ན་རེད་བ། དེ་ལོག་འཚོ་ར་ཆགས་མ་ཡོང་ཡ་རེད་བ། གང་ཡིན་ཟེར་ན་ཕ་རོལ་པོ་ལ་གནོད་དགོས་པ་རེད། ཕ་རོལ་པོ་ཡི་མི་ཚེ་འགྲོ་སྟངས་བརླག་འགྲོ་དགོས་པ་རེད། ཨ་ནི་སྲོག་ལ་གནོད། བཟའ་ཚང་དཀྲུག་པ་འདི་འདྲའི་ཡོང་དགོས་རེད། དངུལ་འདི་ཁྲག་ལ་འཁྲུངས་པའི་སྦྱིན་བདག་ལ་རག་ཡོད་རེད་དེ། ཡིན་ན་ཡང་ད་འཐུང་མཁན་དེ་ཚོ་ལ་ག་ལ་གང་འཚམ་ཅིག་གནོད་སྐྱེལ་གྱི་འདུག་བ། འོ་དེ་ཡིན་ཙང་ཆང་རག་བཙོང་མཁན་ད་ར་ཉལ་ཐ་འདི་འདྲའི་བཙོང་མཁན། ཌྲག་སི་འདི་འདྲའི་བཙོང་མཁན་རེད་བ། ཐ་མག་འདི་འདྲའི་བཙོང་མཁན། འོ་འདི་ཚོ་ག་འདྲ་བྱས་ན་རྣམ་པ་ཚོ་ཞིབ་འཇུག་ཅིག་གནང་དང་། ང་རང་བསམ་བློ་དེ་ན་དེ་འདྲའི་བཙོང་པ་ལ་བརྟེན་ནས་ད་ལོག་འཚོ་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་རེད་བ། འདི་གཅིག་གི་རེད། དེ་ནས་ད་གཅིག་དེ་ད་ཞུས་བཞག་ན་མ་རེད། ད་གང་ཕལ་ཆེར་སྐུ་ཚོང་རྒྱག་མཁན་དེ་འདྲ་འདུག་བ། སྐུ་དེ་ཚོ་རེད་བ། མི་སྤྱིར་བཏང་ནི་སྐུ་ལ་རིན་ཐང་ཁྱོན་ནས་མེད་གསུངས་རེད་བ། ད་སྐུ་ལ་རིན་ཐང་ཡོད་མ་རེད་དེ། ཨ་ནི་ང་རང་ཚོ་ད་རིན་ཐང་ཡོད་མ་རེད་དེ། ཡང་དེ་ལ་མེད་གོང་ཚད་བརྒྱབ་ནས་ང་རང་ཚོ་ཉོ་གི་ཡོད་རེད་བ། འོ་ད་བཙོང་མཁན་འདི་གིས་འདི་འདྲ་ཞིག་ད་ཚད་ལས་བརྒལ་བ་གོང་བརྒྱབ། དེ་ན་དཔེར་ན་སྒོར་མོ་50000་གི་སྐུ་ཡོད་པ་ཡིན་ན་ནི་འབུམ་གཅིག་དང་ཕྱེད་ཀ་དེ་འདྲའི་ལབ་མཁན་དེ་འདྲ་ཡོང་གི་འདུག་བ། ད་ལོག་འཚོ་སྒང་ལ་ལོག་འཚོ་ད་ག་ལ་བ་རེད། ད་ཉེན་ཁ་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་གཅིག་རེད། ཨ་ནི་དེ་ནས་གཉིས་པ་འདི་ལ་ཡང་ང་རང་ཚོ་ད་དེ་ནས་གཞུང་གི་འདུག་བ། ད་མང་པོ་ཅིག་རེད་བ། ད་འདི་ལོག་འཚོར་འགྲོ་གི་མ་རེད་ལབ་ན་ནི་འགྲིག་གི་མི་འདུག་རེད་བ། འགྲོ་གི་རེད་ལབ་ན་ནི་ཡང་སྔོན་མ་ང་ལ་དྲི་བ་ཅིག་སླེབས་པ་རེད། ཨ་ནི་འདི་འདྲ་ཡིན་པ་ཡིན་ན་ནི་སྐུ་བཙོང་མཁན་དེ་ཚོ་གིས་མ་བཟོས་པ་ཡིན་ན་ང་རང་ཚོ་ཡང་མཆོད་པ་ཕུལ་བའི་རག་གི་མི་འདུག་བ་ཟེར་ནས་འོ་འདི་འདྲ་ཅིག་གསུང་མཁན་འདུག་རེད་བ། འདི་ལ་བསམ་བློ་ཞིག་བཏང་ཡོང་དུས་མ་རེད་ལབ་ཡ་མི་འདུག་རེད་བ། ཡིན་ན་ཡང་མི་བཙོང་མཁན་གྱི་ངོས་ནས་གང་ཡིན་ཟེར་ན་ཁེ་བཟང་ཁ་མེད་སྣ་མེད་མ་ཟ་བ་བྱས། ཁོ་མི་གླ་ཆ་ལོངས་སུ་སྤྱད། སོ་སོ་ལ་ཁེ་བཟང་ཕྲན་བུ་ཅིག་ཡོད་པ། འོ་དེ་འདྲས་ཅིག་བྱས་པ་ཡིན་ན་ད་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོང་གི་འདུག་བ། རེད་བ། ལོག་པའི་འཚོ་བ་ལབ་མཁན་དེ་ཚད་ལས་བརྒལ་བ་བྱེད་ཡ་ཅིག་མེད། 50000་གི་སྐུ་བརྙན་ཅིག་ལ་ཨ་ནི་མི་འབུམ་གཅིག་དང་ཕྱེད་ཀ་སླེབས་པ་ཡིན་པ་ཡིན་ན་ད་ཚད་ལས་བརྒལ་བ་རེད་བ་ད། རེད་བ། འོ་འདི་འདྲའི་བཟོ་རོ། རེད་བ། དེ་ཕལ་ཆེར་ལོག་པའི་འཚོ་བ་ལ་ཨ་ནི་ཡང་དཔེ་ཁོ་རང་ཚོ་གིས་མ་བཙོངས་པ་ཡིན་ན་མ་བཟོས་པ་ཡིན་ན་ང་རང་ཚོ་མཆོད་པ་ཕུལ་ས་རག་གི་མེད་པ་རེད་བ། ཨ་ནི་ང་ཚོ་ཡང་སྐུ་འདི་ལ་ཡག་སྡུག་དངོས་གནས་བྱས་ན་སྐུ་ལ་ཡག་སྡུག་བརྩི་ཡས་མེད་གསུངས་རེད་བ། འོ་འདི་ཡག་ཤོས་རེད། འདི་ཏིས་འགྲིག་ང་རེད་ཟེར་ནས་ང་རང་ཚོ་ཁོ་རང་ཚོ་གིས་ཚུར་ལབ་ཡོང་དུས་ཨ་ནི་ང་རང་ཚོ་བསམ་ནས་རེད་བསམ་ནས་ཡང་འོ་འདི་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་ག་འདྲས་ཆགས་ཀྱི་ཡོད་རེད་བ། དགོངས་པ་ཅིག་བཞེས་འདུག་རེད་བ། ད་ཁྱིམ་པ་དེ་ཚོ་ལ་གཟབ་གཟབ་བྱེད་དགོས་འདུག་རེད་བ། དེ་ནས་འོ་དེ་ཁྱིམ་པ་དེ་ཚོ་ལ་འོ་འདི་འདྲས་ཅིག་བསམ་བློ་བཏང་ན་རེད་བ། ཨ་ནི་ང་རང་ཚོ་ཡང་ ཞིང་པ་འདི་འདྲའི། ཞིང་པ་འདི་འདྲའི་མི་ཅིག་ཞིང་ཁ་ནང་ལ་ཅིག་སྟོན་ཐོག་འདི་འདྲ་བཏབ་ནས་འདི་ཁེ་བཟང་ཞེ་པོ་རག་གི་ཡོད་པ་ཡིན་ན་ཡང་འདི་འབུ་འདི་འདྲ་གི་གནོད་ཀྱི་ཡོད་ན་འབུ་འདི་འདྲ་བསད་ཀྱི་སྨན་ཞེ་པོ་བརྒྱབ་པ་ཡིན་པ་ཡིན་ན་ཡང་ཨ་ནི་འབུ་མང་པོ་ཅིག་སྲོག་འགྲོ་གི་སྲོག་ལ་བརྟེན་སྲོག་མེད་པ་འགྲོ་ཆགས་ཀྱི་ཡོད་རེད་པ། ད་འདི་ཁེ་བཟང་ལ་བརྟེན་ནས་རེད་པ། གཙོ་བོ་དེ་འོ་འདི་ཚོ་ཡང་ལོག་འཚོ་ཆགས་ཀྱི་ཡོད་ན་མེད་ན་རེད་པ། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་འདུག་རེད་པ། འོ་དེ་འདྲ་ཅིག་རེད། ཨ་ནི་ང་རང་ཚོ་སོ་རོ་ལ་ད་ལྟ་ངས་ག་དུས་ནས་འདི་དྲན་གྱི་ཡོད་རེད་པ། ད་ལྟ་འཕགས་བསྟོད་ནང་ལ་ཚིག་ཅིག་ཡོད་རེད། རྣམ་པ་ཚོ་འཕགས་བསྟོད་འདི་ཏག་ཏག་འགྲོ་གི་ཡོད་མེད་ན་ང་ཚིག་དང་པོ་འདི་འགྲོ་གི་མི་འདུག་རེད་པ། ང་རང་ཚོ་ད་རྣམ་པ་ཚོ་ལ་ཞེ་དྲག་སླེབས་ཀྱི་མ་རེད། མི་སྐྱོ་པོ་ཡིན་ན་སླེབས་ཀྱི་རེད། ང་རང་ང་དང་ང་སོ་རོ་ད་རབ་བྱུང་འདི་ཚོ་ལ་ཡང་ང་རང་ཚོ་སྦྱིན་བདག་གི་འདོད་པ་བསྟུན་ནས། སྦྱིན་བདག་གི་འདོད་པ་དང་བསྟུན་དགོས་རེད་དེ། ཡིན་ན་ཡང་ད་བསྟུན་སྟངས་ཚད་ལས་བརྒལ་དྲགས་ན་ཡང་འགྲིག་གི་ཡོད་མ་རེད་པ་ར། དེ་དངོས་པོའི་གནས་ཚུལ་དང་མཐུན་པ་རེད་པ། སྦྱིན་བདག་གི་སྐད་ཆ་དྲིས་ན་ག་རེ་ཡིན་པ་དེ་དངོས་པོའི་གནས་ཚུལ་དང་མཐུན་པ། མ་ཡིན་ན་ཡང་རེད་ཟེར་ནས་ཁོ་ལབ་པ་ཡིན་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་གསུངས་རེད་པ། སྦྱིན་བདག་གིས་སྐད་ཆ་ཞིག་དྲིས་པ་བྱས། ཨོ་སྐུ་ཞབས། ཨོ་དགེ་བཤེས་ལགས། འདི་འདྲ་ག་འདྲ་རེད་ག་འདྲ་རེད་སྐད་ཆ་དྲིས་པ་ཡིན་པ་ཡིན་ན། ཁོ་དངོས་པོའི་གནས་ཚུལ་དང་མཐུན་པ་དེ་ཕར་འགྲེལ་བཤད་བརྒྱབ་བཞག་པ་ཡིན་ན་མི་གནང་དང་མ་གནང་ཁོ་རང་གི་འདོད་པ་རེད་པ། ད་འདི་འདྲ་མེད་པ་བྱས། ཨོ་སྦྱིན་བདག་ལ་ངས་འདི་ལབ་པ་ཡིན་པ་ཡིན་ན་ཡང་སྦྱིན་བདག་ཤོར་གི་རེད་བསམ། ཡང་ཞབས་བརྟན་སྐད་བཏང་ངས་རག་གི་མ་རེད་བསམ་ནས། འོ་དེ་འདྲས་ཅིག་ང་རང་ཚོ་རབ་བྱུང་ཚོ་དེ་འདི་བྱས་པ་ཡིན་ན་ང་རང་ཚོ་ལ་ཉེས་པ་ཡོང་གི་ཡོད་ས་རེད། ཡོང་དང་ཡོང་རེད་པ། ད་ལྟ་འཕགས་བསྟོད་ནང་ལ་ཚིག་འདི་ཡོད་རེད། ད་ལྟ་ག་རེ་ཟ། ད་ཚིག་གཅིག་མ་གཏོགས་འགྲོ་གི་མི་འདུག་ཁྱིམ་པ་རྣམས་ལ་བསྙེན་ཅིང་བསྔོ་དང་དམ་པས་སྨད་པའི་ལས་ལ་འཇུག་གསུང་ཡས་དེ་རེད་པ། རེད་པ། ཁྱིམ་པ་རྣམས་ལ་བསྙེན་ཅིང་བསྔོ་དང་རེད་པ། རེད་པ། སོ་སོའི་གི་ད་སྦྱིན་བདག་དང་ཁྱིམ་པ་དེ་ཚོ་ཁྱིམ་པ་སྦྱིན་བདག་རྣམས་ལ་ནི་ཕ་རོལ་པོ་གི་ད་ངོ་སོ་ཁྱེར་ནས་རེད་པ། ངོ་ལ་བལྟས་ནས་ནི་མ་ཡིན་ན་ཡང་ཡིན་ལབ་ཡ། ཡིན་པ་དེ་མ་ཡིན་ལབ་ཡ། ཕ་རོལ་པོའི་འདོད་པ་བསྟུན་ནས་ལན་བརྒྱབ་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་གསུངས་རེད། རེད་པ། ང་རང་ཚོ་རབ་བྱུང་དེ་ཚོ་ཡིན། དེ་ཡིན་ཙང་ཁྱིམ་པ་རྣམས་ལ་བསྙེན་ཅིང་བསྔོ་དང་དམ་པས་སྨད་པའི་ལས་ལ་འཇུག་ཀྱེ་མ་ཐམས་ཅད་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། འོ་དེ་འདྲས་དེ་གང་མ་ཚིག་ཅིག་ཡོད་རེད། དེ་འགྲོ་གི་མི་འདུག་ཅིག་ལྟ་བཞག་ན་རེད་པ། འདི་ཡག་པོ་ནམ་རྒྱུན་ང་ཚོ་འཕགས་བསྟོད་འདོན་ཡོན་ནི་འདོན་དགོས་རེད། འདི་འཕགས་བསྟོད་འདོན་དུས་ག་དུས་ཡིན་ན་ད་ག་དྲན་གྱི་ཡོད་མ་རེད་པ། འཕགས་བསྟོད་300། 350ནས་དེ་ནས་མར་ཕེབས་དང་། འོ་དེ་རེད། ཤོག་གྲངས་358ཀྱི་ཡིག་ཕྲེང་དཀྱིལ་མ་ཚོ་ལ་གཟིགས་གནང་དང་རེད་པ། འདི་ཚིག་འདི་ཡག་པོ་ཡོད། འདི་ག་རེ་ཕན་གྱི་འདུག་ཟེར་ན། ད་རྣམ་པ་ཚོ་ལ་ཞེ་དྲག་ཞེ་དྲག་ང་ཚོ་རབ་ཏུ་བྱུང་མཁན་དེ་ཚོ་ལ་རེད་པ། ཏོག་ཙམ་ཕན་ཐོགས་ཡོང་ས་རེད་པ། རྣམ་པ་ཚོ་ངོས་ནས་ནས་བསམ་བློ་བཏང་ཡ་ཡོད་རེད་པ། ཁོ་དངོས་པོའི་གནས་ཚུལ་དང་མཐུན་པ་ཡིན་པ་ཡིན་ན་ནི་ཁས་ལེན་བྱེད། དངོས་པོའི་གནས་ཚུལ་དང་མཐུན་པ་མེད་པ་ཡིན་ན་ཨོ་སྐུ་ཞབས་འདི་འདྲས་རེད་ད། དེ་འདི་འདྲས་ཅིག་ལབ་དགོས་འདུག་ག་འདྲས་རེད་ཟེར་ནས་རེད་པ། ཕ་རོལ་པོ་རང་གི་འདོད་པ་བསྟུན་མ་ཤེས་པ། འདོད་པ་དང་བསྟུན་དགོས་རེད། བསྟུན་སྟངས་འདི་ཁོ་ཅིག་དངོས་པོའི་གནས་ཚུལ་དང་མཐུན་པ་བྱས་ནས་བསྟུན་དགོས་རེད་མ་གཏོགས་དངོས་པོའི་གནས་ཚུལ་དང་མ་མཐུན་པའི་འདོད་པ་བསྟུན་བསྡད་ན་རྙོག་དྲ་ཆེན་པོ་རེད་པ། ཨོ་དེ་འདི་ལོག་འཚོ་ངང་ནས་མར་འགྲེལ་བཤད་འགྲེལ་བ་ཞིག་ཡོང་གི་འདུག་འདི་བྱས་ནས་ཞུ་གི་ཡོད། འདི་འདུག་པ། ཤོག་གྲངས་358། ཡིག་ཕྲེང་དཀྱིལ་མ་ལ་གཟིགས་གནང་དང་། གངས་ཅན་རི་ཡི་བཀོད་པའི་ཞིང་འདིར་ཐུབ་པའི་བསྟན་སྲོལ་གནས་མོད་ཀྱི་གསུང་ཡས་དེ། རྣམ་པ་ཚོ་རག་སོང་ཡ། རྣམ་པ་ཚོ་རག་སོང་རག་མ་སོང་། འདི་འབྲེལ་བ་ཅིག་ཡོད་ཙང་ཅིག་ཞུས་བཞག་ན་དྲན་སོང་རེད་པ། གངས་ཅན་རི་ཡིས་བསྐོར་བའི་ཞིང་དེར་རེད་པ། ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་གསུང་གི་རེད་པ། ང་ཚོ་བོད་ཁ་བ་གངས་ཅན་དེ་མིན་ཨ་ནི་གངས་རི་གིས་བསྐོར་བསྡད་པ། འོ་དེ་འདྲའི་ཅིག་གི་ད་ས་ཆ་མཐོ་ཤོས་རེད་པ། རླུང་གཙང་མ་ཆུ་གཙང་མ་ས་ཆུ་མེ་རླུང་འབྱུང་བ་ཞིག་དངོས་གནས་ད་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ལ་གངས་ཅན་རི་ཡིས་བསྐོར་བའི་ཞིང་དེར། བསྐོར་བའི་ཞིང་དེར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་གསུང་ཡས་དེར། ཞིང་དེར་ཐུབ་པའི་བསྟན་སྲོལ་གནས་མོད་ཀྱི་གསུང་ཡས་རེད། སྤྱིར་བཏང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་བསྟན་པ་དེ་གནས་དང་གནས་ཀྱི་རེད་གསུང་རེད། རེད་པ། གནས་ཀྱི་རེད་དེ། ཐུབ་པའི་བསྟན་སྲོལ་གནས་མོད་ཀྱི། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་གོས་སྤྲས་གཅེར་བུ་ངོ་ཚ་སྤངས་ནས་ནི། ཆོས་བྱེད་མཁན་དེ་ཚོ་གིས་ཨ་ནི་ང་རང་ཚོ་གི་མི་དགེ་ཚུལ་ཁྲིམས་དང་སོ་སོ་གི་ཁྲིམས་དེ་ཚོ་ཡག་པོ་མ་སྲུང་པ་བྱས། ཨ་ནི་ང་རང་ཚོ་གི་ཚུལ་ཁྲིམས་ཀྱི་གོས། དཔེར་ན་དུག་ལོག་ཁྱོན་ནས་མ་གོན་པ་བྱས་དམར་ཧྲང་སང་ལ་ཕྱིན་པ་ཡིན་ན། མདོག་ཉེས་པོ་ཞེ་པོ་ཆགས་པ་རེད་བ། དེ་ནས་ཚུལ་ཁྲིམས་ཀྱི་དགོས། ང་རང་ཚོ་མི་སུ་དང་སུ་བ་ཡིན་པ་ཡིན་ན་དུག་ལོག་མ་གོན་པ་བྱས་མ་རང་སང་ལ་ཕྱིན་པ་ཡིན་ན་བཙོག་པོ་ཞེ་པོ་ཡོད་རེད་བ་ད། ཨ་ནི་རབ་ཏུ་བྱུང་མཁན་དེ་ཚོ་ལ་གཙོ་བོ་རྒྱལ་བ་སྐལ་བཟང་རྒྱ་མཚོ་རེད་བ། རྒྱལ་བ་སྐལ་བཟང་ང་ཚོ་རབ་ཏུ་བྱུང་མཁན་དེ་ཚོ་ལ་གསུང་གི་འདུག་བ། གསུང་དགོས་ཡོད་རྒྱུ་མཚན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གནས་དང་མ་གནས་གསུང་མཁན་དེ་དགེ་འདུན་གྱི་སྡེ་ལ་རག་ལས་དེ་རེད། དགེ་འདུན་གྱི་སྡེ་ལ་རག་ལས་དང་མ་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དང་མ་གནང་ལ་ང་རང་ཚོ་བཤད་སྒྲུབ་ཀྱི་བསྟན་པ་དེ་སྒྲུབ་པའི་རེད་བ། གཙོ་བོ་གཙོ་བོ་ཡིན། ད་གང་ཐོས་པའི་དོན་དེ་ཉིད་ལུང་གི་བསྟན་པ་ཐོས་རེད་བ། ཨ་ནི་ལུང་གི་ཆོས་ལ་ཐོས་བསམ་སློབ་གཉེར་བྱས་པ་ལ་བརྟེན་ནས་ང་རང་ཚོ་ད་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་དགོས་པ་ཡིན་ཙང་། འོ་དེ་འདྲའི་ཅིག་གི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་རེད་གསུངས་རེད་བ། རེད་བ། འོ་དེ་ཡིན་ཙང་ཅིག་དེ་འདྲ་བའི་འཛིན་སྐྱོང་སྤེལ་གསུམ་གནང་མཁན་ང་རང་ང་དང་ང་ཚོ་རབ་བྱུང་གི་ཨ་ནི་སོ་སོ་གི་དང་ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་ཁྱོན་ནས་པའི་ད་ཁྱིམ་པ་དེ་ཚོ་ལ་རྒྱག་རེས་རྒྱག་བསྡད་དང་ཨ་ནི་ཁྱིམ་པའི་གི་ཅིག་ག་རེ་ཞུ་བ་འདི་འདྲ་ཡོང་གི་འདུག་བ། ང་ཚོ་ཁྱིམ་པ་དེ་ཚོ་རླུང་བཏོན་ཏེ་སྦྱིན་བདག་དེ་ཚོ་རླུང་བཏོན་ཏེ་རེད་བ། ཨ་ནི་མ་ཡིན་ན་ཡང་ཡིན་ལབ་པའི་ཕར་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་རབ་བྱུང་གི་གོས་དང་བྲལ་བ་བཟོ་འདྲ་རེད་བ་ད། ཕྱི་ཡི་ད་ཞི་ཞིང་དུལ་བ་ལབ་མཁན་དེ་ཁོ་ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། རེད་བ། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་བགྱིད་རེད་གསུངས་པ་ནང་བཞིན། འོ་དེ་ཀྱི་ཚུལ་ཁྲིམས་ཀྱི་གོས་གསུང་ཡས་དེ་འདི་ཡིན་ས་རེད། ཆོས་བྱེད་མཁན་ཕལ་ཆེ་བས་ཚུལ་ཁྲིམས་ཀྱི་གོས་དང་བྲལ་ནས་གཅེར་བུའི་ངོ་ཚ་སྤངས་ནས་ནི་གཅེར་བུ་བ་དེ་ཚོ་ཡིན་པ་ཡིན་ན་མི་མ་ར་སང་སང་རེད། རེད་བ། ངས་སྔོན་མ་རྒྱ་གར་ལ་འདི་དེ་ཧའེ་དར་བཱད་ལ་འདི་འདྲ་ཞིག་མཐོང་མྱོང་རེད་བ། ཧའེ་དར་བཱད་ལ་ང་ཚོ་ཅིག་གནས་སྐོར་ཞིག་འགྲོ་ག་བྱས་དེ་ནས་མ་ཅིག་འདི་འདྲ་བྱས་ཏེ་མི་མ་ར་སང་སང་རེད་ཤག་འཚོ་བ་འདི་ག་གེ་མི་འདུག་མི་ཁོ་རང་ཁོ་རང་མི་གཅེར་བུ་བ་དེ་ཚོ་ཡི་མི་ཡག་པོ་རེད་བ་ད་མི་རེད་བ། འོ་དེ་འདྲ་ཞིག་རེད། འོ་དེ་ནང་བཞིན་གཅེར་བུའི་ངོ་ཚ་སྤངས་ནས་ནི། རེད་བ། ཁྱིམ་པ་རྣམས་ལ་འོ་དེ་འདུག་བ་དེ། ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་དང་དམ་པས་མེད་པའི་ལས་ལ་འཇུག་རེད་བ། ཨ་ནི་མ་ཡིན་ན་ཡང་ཡིན་ལབ་རེད་བ། རེད་བ། གང་ཡིན་ཟེར་ན་མ་ཡིན་པ་དེ་ལ་མ་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་ཡང་སྦྱིན་བདག་ཤོར་དགོས་རེད་བསམ་ནས། ཞབས་བརྟན་སྐད་བཏང་མཁན་རག་ཡོད་མ་རེད་བསམ་ནས་རེད་བ། རྗེས་མ་ཡང་ང་ལ་རོགས་པ་བྱེད་ཀྱི་མ་རེད་བསམ་ནས་ཨ་ནི་སྦྱིན་བདག་རང་གི་འདོད་པ་བསྟུན་ཏེ། འོ་འདི་བྱས་ན་འགྲིག་གི་མ་རེད་གསུངས་རེད། ཡིན་ན་ཡིན་མ་སྐད་ཆ་དྲིས་པ་ཡིན་ན་དངོས་པོའི་གནས་ཚུལ་འོ་དེ་འདི་འདྲ་རེད། འདི་བྱས་ན་འདི་ཡག་པོ་ཡོང་། འདི་མ་བྱས་ན་ཡག་པོ་ཡོད་རེད་ཟེར་ནས་མི་སྟོན་ཐུབ་པ་ཡིན་ན་བླང་དོར་གྱི་གནས། དགེ་བ་འདི་རེད་མི་དགེ་བ་འདི་རེད་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་པ་རག་པ་རེད་བ། ཁོ་ཉི་མ་གཅིག་གི་དོན་དག་ལ་ཨ་ནི་མ་ཡིན་ན་ཡང་ཡིན་ལ་སྦྱིན་བདག་གིས་འདི་བྱེད་དགོས་རེད་ལབ་སྟེ་འོ་བྱེད་ལབ་པ་ཡིན་པ་ཡིན་ན་འགྲིག་གི་མ་རེད། ཁོ་བྱེད་མི་ཆོག་པ་འདི། ཨ་ནི་ཨུ་ཚུགས་རྒྱག་གི་འདུག་ན་འདི་དེ་འདྲ་མ་རེད། ད་བྱེད་ཆོག་གི་མ་རེད། ཁོ་ཚུལ་དང་མཐུན་གི་མ་རེད། འདི་ཡོང་གི་མ་རེད་ཟེར་ནས་ང་རང་ཚོའི་ངོས་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས། འོ་ད་མ་ལབ་ན་ཡག་པོ་ཡོང་མ་རེད། འདི་ཁས་ལེན་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དེ་གསུངས་ཡོང་གི་འདུག་བ། དེ་ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་དང་དམ་པས་མེད་པའི་ལས་ལ་འཇུག་དེ་ནི་དེ་འདྲའི་ཅིག་གིས་ད། སྐྱེས་བུ་དམ་པ་གིས་སྨད་ར་བཏང་ས་ཀྱི་ལས་ལ་འཇུག་ན་འགྲིག་གི་མ་རེད། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། རེད་བ། ཀྱེ་མ་དམ་ཆོས་ཨ་ཙི་གསུངས་རེད་བ། ད་ཨ་ཙི་ད་སངས་རྒྱས་ཀྱི་བསྟན་པ་འདི་ཉི་མ་ལ་དཔེ་བཞག་ནས་ཉི་མ་འདི་པ་ད་ཡི་རི་ཡི་ད་ཕྲག་པ་འདི་ལ་ད་ནུབ་འགྲོ་ཡོད་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཡང་འདི་འདྲས་ཅིག་ད་ཆགས་མི་སྲིད་པ་རེད་གསུངས་རེད་བ། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ད། རེད་བ། ང་རང་ཚོ་ད་དཔུང་ཆེ་ཆུང་དང་སྟོབས་ཆེ་ཆུང་དང་དབང་ཡོད་ཆེ་ཆུང་གི་ཐོག་ནས་རང་གི་དོན་དག་ལ་སྒྲུབ་འགྲོ་གི་འདུག་ཨ་ནི་ཕན་ཚུན་རྩོད་པ་རྐྱང་རྐྱང་རྒྱབ་བསྡད་ཀྱི་འདུག་རེད་བ། ཕན་ཚུན་རྩོད་ཅིང་དམག་ལ་སུ་ལ་དཔའ་ཐུབ་ཐུབ་འོ་དེ་འདྲ་ཞིག་གནང་གི་འདུག་གསུངས་རེད་བ། རེད་བ། ཕན་ཚུན་རྩོད་ཅིང་དམག་ལ་འཚེ། དམན་པ་རྣམས་ནི་རྟག་ཏུ་འཁོན་ཞེན་གྱིས་ནི་སེམས་ཡང་ཉེ་བར་དགའ། ད་ཨ་ནི་སྐྱོ་པོ་དེ་ཚོ་སྙིང་རྗེ། རེད་བ། ཨ་ནི་དུས་རྟག་ཏུ་ད་སེམས་དཀའ་ངལ་དང་ལ་ཡོད་བསྡད་པ། ཨ་ནི་གྱི་ནས་སེམས་ཀྱང་ཉེ་བར་དགའ་གསུང་ཡས་དེ་དངོས་གནས་གྱི་ན་བ་གསུང་ཡས་དེ་སྐྱོ་པོ་རེད་བ། ད་སྐྱོ་པོ་དེ་ཚོ་ལ་ཟས་མངགས་ཡས་ལས་དཀའ་ལས་ཁག་པོ་འདུག་བ་གསུང་རེད། རེད་བ། རེད་བ། ང་ཚོ་ཅིག་ཐོབ་གོ་ས་ཡོད་མཁན་ཨ་ནི་ཏོག་ཙམ་མིང་ཡོད་མཁན་དེ་ཚོ་ང་ཚོ་ཕར་ཚུར་ཅིག་ཐོབ་གོ་ས་དེ་ལ་རྩོད་བསྡད་པ་ཡིན་པ་ཡིན་ན་ནི་སྐྱོ་པོ་དེ་ཚོ་མྱང་གི་རེད་བ། སྙིང་རྗེ། འོ་འདི་གསུང་གི་རེད་བ། མི་བཟད་སྙིགས་མའི་ངང་ཚུལ་འདི་ཡང་འཕགས་པའི་བཏང་སྙོམས་མཛད་ལགས་ན་རེད་བ། འོ་འདི་འདྲས་ཞིག་སྔོན་གྱི་ཐུབ་པ་དེ་ཡི་ཕྱིར་ཚེ། འོ་འདི་འདྲས་ཞིག་རེད། དེ་ཡིན་ཙང་ང་ཚོ་ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་དང་དམ་པས་མེད་པའི་ལས་ལ་འཇུག་གསུང་ཡས་དེ་ང་རང་ཚོ་བའི་རབ་བྱུང་དེ་ཚོ་ལ་ཏོག་ཙམ་ཡོང་བསྡད་ཀྱི་རེད། འདི་འདྲའི་སྐབས་ལ་སྦྱིན་བདག་རྣམ་པ་ཚོ་ཚོས་ང་རང་ཚོ་ལ་རབ་བྱུང་དེ་ཚོ་ལ་སྐད་ཆ་དྲིས་ཡོང་དུས་ཁོ་དངོས་པོའི་གནས་ཚུལ་དུ་ནི་ཁོ་རང་ཚོ་གང་ལམ་སྟོན་གནང་པ་ནི་ང་ཉན་གྱི་ཡིན་བསམ་པའི་ཀུན་སློང་གི་ཐོག་ནས་དྲིས་དགོས་ཀྱི་རེད། ཡང་ན་དྲིས་ཀྱི་ཡོད་མ་རེད། དྲིས་ཚར་བའི་རྗེས་ལ་ཁོང་ཚོ་ག་རེ་ལམ་སྟོན་གནང་པ་ཡིན་ན་ད་ག་བྱེད་ཀྱི་ཡིན་བསམ་པའི་རེད་བ། རེད་བ། ཨ་ནི་ལམ་སྟོན་གནང་མཁན་དེ་དེ་ཤེས་ནས་ལམ་སྟོན་གནང་དགོས་རེད་མ་གཏོགས་ཤེས་ལ་མ་ཤེས་ལ་དང་པོ་ཁོ་རང་མཆོང་འགྲོ་ཡ་ཡོད་མ་རེད། འདི་བྱས་པ་ཡིན་ན་མགོ་ལོག་སྐྱེ་གི་རེད། དངོས་པོའི་གནས་ཚུལ་དང་མི་མཐུན་པ་བྱས་པ་འགྲེལ་བཤད་བརྒྱབ། ཨ་ནི་བཤད་མཁན་དེ་གིས་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་འགྲེལ་བཤད་བརྒྱབ་མ་ཤེས་པ་བྱས། འོ་དེ་འདྲའི་ཅིག་གིས་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། བྱུང་མྱོང་བ་རེད། རེད་བ། འོ་དེ་ཡིན་ཙང་ཁོ་ཤེས་ཀྱི་མེད་ན་ཤེས་ཀྱི་མེད་པ་རང་ཁོ་ངས་ཤེས་ཀྱི་མེད་ཟེར་ནས་ཁོ་སྤམ་ཤོར་དགོས་ཡ་གང་ཡང་ཡོད་མ་རེད་བ། ཨ་ནི་མི་ཤེས་མཁན་དེས་འགྲེལ་བཤད་ཅིག་བརྒྱབ་ཡོང་གི་རེད་བ། ཤེས་མཁན་དེ་མི་ག་དུས་ཡིན་ན་དམའ་ས་ཟིན་གྱི་རེད་བ། མ་ཤེས་མཁན་དེ་སྔོན་ལ་མཆོངས། དེ་ནས་མར་འགྲེལ་བཤད་རེ་རྒྱག་ག་བྱེད། མགོ་ལོག་སྐྱེལ། ཨ་ནི་ཤེས་མཁན་དེ་ཚོ་གིས་ད་མ་རེད་ལབ་ན་ནི་ཁ་ཐུག་རྙོག་དྲ་ཡོང་གི་རེད་བ། ད་ཕལ་ཆེར་དེ་སྤམ་ཤོར་གྱི་རེད་བ། འོ་དེ་ཡིན་ཙང་ང་རང་ཚོ་སྦྱིན་བདག་རྣམ་པ་ཚོ་གིས་ཅིག་སྐད་ཆ་དྲིས་པའི་སྐབས་ལ་རེད་བ། སུ་ལ་ཡིན་པ་ནས་ད་སྦྱིན་བདག་སྐད་ཆ་མ་རེད། སུ་ལ་སྐད་ཆ་དྲིས་པ་ཡིན་པ་ཡིན་ན་དྲིས་དུས་ག་རེ་ལམ་སྟོན་གནང་པ་ཡིན་ན་ང་མ་ཤེས་པ་ཡིན་ཙང་གང་ཡིན་ལམ་སྟོན་གནང་པ་དེ་ངའི་བསམ་པ་དེ་ནོར་སྲིད་པ་རེད། ནོར་ཡོད་པ་ཡིན་ན་ཁོ་རང་ཚོས་ང་ལ་བཟོ་བཅོས་ནོར་བཅོས་གཏང་གི་རེད་བསམ་པའི་དེ་ཀུན་སློང་འཐེན་ནས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་ཁྱིམ་པ་རྣམས་ལ་བརྙས་བྱེད་ངོར་དང་དམ་པས་སྨད་པའི་ལས་ལ་འཇུག་གསུང་ཡས་དེ་ཡོང་གི་མ་རེད། འོ་དེ་ཡིན་ཙང་ལོག་འཚོ་ལྔ་གི་ནང་ནས་ང་ཚོ་གཞོགས་སློང་། རྙེད་པས་རྙེད་པ་འཚོལ་བ། ཁ་གསག་ཨ་ནི་ཚུལ་འཆོས། ཐོབ་ཀྱིས་འཇལ་བ་ལབ་མཁན་དེ་མང་ཆེ་བ་རབ་བྱུང་དེ་ཚོ་ལ་ཡོང་བསྡད་ཡོད་རེད། རེད་བ། རབ་བྱུང་དེ་ཚོ་ལ་ཡོང་བསྡད་ཀྱི་རེད། ཨ་ནི་ཁྱིམ་པ་དེ་ཚོ་ལ་མི་དངོས་པོའི་གནས་ཚུལ་དང་མཐུན་པ་ཡིན་ན་ནི་ད་ག་རེད། མེད་ན་ཁོ་ཅིག་ཡང་དེ་ཡོད་ཡོད་ཀྱི་སྦྱིན་བདག་མང་པོ་འཚོལ་བསྡད་པ་ཡིན་ན་ཡང་རྙོག་དྲ་ཆེ་བོ་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་མི་ཚོགས་པ་སྐྱིད་སྡུག་ཁག་དགོན་པ་དགོན་སྡེ་ཁག་བཤད་གྲྭ་སྒྲུབ་གྲྭ་དེ་ཚོ་མི་སྦྱིན་བདག་ལ་མ་བརྟེན་ན་འཚོ་བ་སྐྱེལ་ཐུབ་ཀྱི་མ་རེད། རེད་བ། ལས་ཀ་བྱེད་ག་འགྲོ་ན་སློབ་སྦྱོང་བྱེད་མཁན་ཡོད་མ་རེད་བ་ད། ཨ་ནི་ཚོང་རྒྱག་ག་འགྲོ་ན་ནི་ཡང་གྲྭ་པ་ཡོད་ཚོང་རྒྱག་གི་འདུག་ལབ་ཀྱི་རེད་བ་ད། དེ་ཡིན་ཙང་སྦྱིན་བདག་གིས་ཁྲ་ཁྲ་སོང་དུ་བྱས་བཞག་པ་དེ་མི་འདི་འགོ་ཁྲིད་མཁན་རྣམ་པ་ཚོ་གིས་འབོད་སྐུལ་ཞུས་དུས་དེ་རྙེད་པས་རྙེད་པ་འཚོལ་བ་མ་རེད། འདི་ཚོ་དངོས་གནས་བསམ་པ་རྣམ་དག་ནས་གཞན་འབྱོར་ལྔ་གི་ནང་ནས་གཞན་ཕྱིར་སྙིང་ནས་བརྩེ་བའོ་གསུང་བ་དེ་བསྟན་པའི་སྦྱིན་བདག་རྣམ་པ་ཚོ་གིས་དངོས་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཚོ་ལ་ཕྱག་རོགས་གནང་པ་དེ་གནང་འོས་པ་རེད། རེད་བ། ང་དང་ང་ཚོ་རུ་ཡོད་རྒྱུ་ཡོད་ཀྱི་ཡང་དེ་ནས་དཔེ་ལེ་ར་བཤད་དེ་ནས་མང་པོ་ཞིག་བྱས་པ་ཡིན་ན་ནི་རྙོག་དྲ་ཆེན་པོ་རེད་བ། འོ་འདི་ཚང་མས་ཀྱི་དགོངས་པ་ཞིག་བཞེས་རོགས་གནང་། འོ་དེ་ཡིན་ཙང་ད་ལྟ་ཞུ་ཡས་དེ་ང་ཚོ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་འཚོ་བ། ཨ་ནི་ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། འོ་འདིའི་ཐོག་ནས་ཡོང་དགོས་པ་རེད། འདི་ང་ཚོ་ཡང་དག་པའི་འཚོ་བ་འདི་ད་ལྟ་སྐབས་སུ་བབས་པའི་བདེན་པ་བཞི་དང་འབྲེལ་བ་ག་རེ་ཡོད་རེད་ཞུས་ཡོང་དུས། ང་རང་ཚོ་བདེན་པ་བཞི་གི་གནས་ལུགས་ལ་ཞིབ་འཇུག་བྱས་དང་བྱེད་བཞིན་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད། རེད་བ། དཀའ་ངལ་འཕྲད་ཀྱི་རེད་དེ། ཨ་ནི་ཉིན་རེ་ཉིན་རེ་གི་ཟས་གོས་ག་རེ་ཡོད་པ་ཡིན་ན་ཡང་འདོད་ཆུང་ཆོག་ཤེས་ཀྱི་ཐོག་ནས་མེད་ན་སློང་ག་འགྲོ་ཡ་རེད། ཡོད་ཀྱི་ཡོད་ཀྱི་ཡང་དེ་ནས་ཕར་འདི་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བདེན་པ་བཞི་གི་གནས་ལུགས་ཞིབ་འཇུག་བྱེད་ཡ་ལ་སྒོམ་ཉམས་ལེན་བྱེད་ཡ་ལ་གནོད་ཀྱི་ཡོད་པ་ཡིན་ཙང་། འོ་དེ་རེད། འདོད་པ་ཆེ་དྲགས་ན་གནོད་གནོད་པ་རེད་བ། ད་ད་གིན་རྣམ་པ་ཚོ་འདི་བྲིས་སོང་ཨ། གང་ཡིན་གཙོ་བོ་གཙོ་བོ་འདོད་པ་ཆེ་བའི་དབང་གིས་ཨ་ནི་གྷི་རི་ཌི་བརྣབ་སེམས་དེའི་ནང་ནས་ཀྱང་ང་རང་ཚོ་གཙོ་བོ་ཡོང་ས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་གིས་གང་ཡིན་ཟེར་ན། ག་དུས་ཡིན་ན་ང་ལ་དགོས། ངའི་མིང་གི་སྤུན་ཀྱག་ལ་དགོས། ང་དང་ངའི་སྤུན་ཀྱག་ལ་དགོས་མ་གཏོགས་གཞན་ལ་དགོས། གཞན་ལ་སྤྲད་ལབ་ནས་མ་གཏོགས་དུས་ནམ་ཡང་ལབ་ཀྱི་མི་འདུག་བ། རོ། ངས་ནམ་རྒྱུན་ལོ་གསར་འདི་འདྲ་སླེབས་འགྲོ་བའི་སྐབས་ལ་ངས་ངོ་ཤེས་པ་ཆོས་གྲོགས་ཚོ་ལ་ཞུ་གི་ཡོད། འགྲེལ་བརྗོད་ཚོགས་པ་ཁོ་ཚོ་ལ་རོ། ད་མི་ལོ་གསར་སླེབས་འགྲོ་བྱེད་དུས་མི་ད་ཕྱུ་པ་དེང་སང་ཕྱུ་པ་འདྲ་མིན་སྣ་ཚོགས་འདུག་བ་རོ། སྔོན་མ་ནི་འདི་འདྲ་མཐོང་མ་མྱོང་རོ། དེང་སང་མི་ཕྱུ་པ་དེ་ཚོ་མི་དེ་སེར་པོ་ཡོད་མཁན། ཡང་དེ་དམར་པོ། ནང་ལོགས་ལ་ལྗང་གུ་ཡོད་མཁན་འདི་འདྲ་མང་པོ་ཞེ་པོ་འདུག་དུག་ལོག་གཅིག་རང་གཅིག་ལ་ཚོན་ཁྲ་ལྔ་དྲུག་བྱས་ནས་ཇིལ་མི་ལེ་ཇིལ་ག་ཏ་ཏོ་རི་ཏི་མིལ་ག་ལ་ངས་བཟོ་ར་འདི་འདྲ་མང་པོ་ཞིག་འདུག་ཨ་ནི་མི་བལ་ཡུལ་ལ་ཕེབས་མཁན་དེ་ཚོ་ཡོད་མི་དེ་འདྲས་ད་རྔན་པ་སྤྲད་དོན་དག་ལ་ཁྱེར་ཡོང་གི་རེད་བ་ད། ཨ་ནི་དེ་ནས་ཕར་ཚུར་ཐུག་ཨོ་ཁྱོད་ཕྱུ་པ་དཔེ་ཡག་པོ་གོན་ཤག་ལབ། རེད་བ། ཕྱུ་པ་ཡིན་ན་ཡང་རེད། བུ་གི་ཕྱུ་པ་ཡིན་ན་རེད། བུ་མོའི་ཕྱུ་པ་ཡིན་པ་ཡིན་ན་དཔེ་ཡག་པོ་གོན་ཤག་ལབ། ཨ་ནི་ཕ་རོལ་པོའི་སོ་ལ་སོ་སོ་ལ་ཡོད་ཡོད་དེ། ཨོ་དེ་དཔེ་ཡག་པོ་འདུག་ད་ཁྱོད་ག་ནས་ཉོས་པས་ཟེར་ནས་རེད་བ། ད་འདི་ཁ་ས་ལོག་འཚོ་ནང་ལ་འགྲོ་ལོག་འགྲོ་ལོག་བྱེད་ཀྱི་འདུག་བ། ཁྱོད་ག་ནས་ཉོས་རེད་ཟེར་ནས་རེད་བ། ཨ་ང་བལ་ཡུལ་ནས་ཉོས། ཨ་དཔེ་ཡག་པོ་འདུག་འདི་ག་པར་མངགས་དགོས་རེད། ཁྱེད་རང་ཡོད་པས་ཟེར་ནས། མངགས་ས་ཧ་གོ་གི་ཡོད་པས་ཟེར་ནས་རེད་བ། སོ་སོ་ལ་ཡོད་རེད་ད། སོ་སོ་ལ་མེད་ན་ནི་མི་སྐད་ཆ་དྲིས་ན་སོ་སོ་ལ་གཅིག་པ་གཅིག་རྐྱང་ཡོད་རེད། གཅིག་པ་གཅིག་རྐྱང་མེད་ནས་སོ་སོ་ལ་ལོ་གསར་ནང་ལ་གོན་ཡ་དུག་ལོག་ཏག་ཏག་ཡོང་གི་ཡོད་རེད་དེ། ཡང་དེ་ཕ་རུ་འདོད་པ་མ་ཁེངས་པ་བྱས་དེ་ནས་ངུ་གི་ཡོད་རེད། རེད་དེ་བསམ་བློ་ནང་ལ་ང་ལ་དགོས་ཀྱི་འདུག་དྲན་གྱི་ཡོད་རེད་བ་ད། ག་ནས་མངགས་པ་རེད། དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་འདི་འགྲོ་དུས་ང་ལ་ཡང་ལབ་དགོས་རེད། ང་ཡང་མངགས་ཀྱི་རེད་བ་ཟེར་ནས་ཕ་ཕྱོགས་ཨ་ནི་ཁྱེད་རང་ཁྱི་ལ་མ་རེད་མ་རེད་མ་རེད། ད་ཁྱེད་རང་གཞན་དག་ལ་སྤྲད་དགོས་ཡོད་རེད། དགོས་མ་རེད་ལབ་བྱས་རེད་བ། མ་རེད་མ་རེད། ངས་ཁྱེད་རང་ད་ང་ལ་ད་དགོས་ཡ་ད་དགོས་འདུག་ངས་ཁྱེད་རང་ཨ་ནི་དངུལ་སྤྲད་ན་འགྲིག་གི་རེད་པས་ཟེར་ནས། ཨ་ད་དངུལ་དགོས་མ་རེད། ད་གཡུག་ཤོག་ཟེར་ནས། ཨ་ནི་ཕ་རོལ་པོས་གཡུག་ཤོག་ལ་སོ་སོའི་ད་དགོས་ཡ་ད་སྤྲད་སྙིང་འདོད་ཀྱི་ཡོད་མ་རེད་ད། འོ་དེ་འདྲའི་བཟོ་འདྲ་བྱས་ནས་ང་རང་ཚོ་ཡང་ལོག་འཚོ་ནང་ལ་འགྲོ་མི་སྲིད་པ་མ་རེད། རེད་བ། འདོད་པ་ཆེ་དྲགས་རེད་བ་ད། འོ་འདི་འདྲའི་བཟོ་འདྲ་དེ་ཚེ་ཡོང་མི་སྲིད་པ་མ་རེད། འདི་དུས་ང་ཚོ་གཟབ་གཟབ་བྱས་ནས་རེད་བ། ད་གིན་ཞུས་པ་ནང་བཞིན་མེད་ན་ནི་མིན་ཞུ་དགོས་རེད། ཡོད་རྒྱུ་ཡོད་ཀྱི་ཡང་འདོད་པ་ཆེ་དྲགས་པས་འདི་བྱས་པ་ཡིན་ན་ཡང་ང་རང་ཚོ་འདོད་པ་ལ་མཐའ་མེད་པ་ཡིན་ཙང་འདོད་པ་བསོད་སྙོམས་ཀྱི་མཐའ་ལབ་མཁན་ཅིག་དགོས་ཀྱི་འདུག་བ། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་དེ་རིང་ད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཨ་ནི་ཆ་ཚང་ཞུ་ཚར་བའི་ཁུལ་ཡིན། རྡོག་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 གཙོ་བོ་གཙོ་བོ་དེ་ང་རང་ཚོ་ད་འཕགས་ལམ་ཡན་ལག་བརྒྱད་པོ་དེ་བསླབ་པ་གསུམ་ལ་བསྡུ་སྟངས་དེ་མཁྱེན་དགོས་རེད། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་སྲུང་དགོས་རེད་གསུང་ཡས་དེ་འདི་རེད། ཚུལ་ཁྲིམས་སྲུང་གསུང་ཡས་དེ་ཨ་ནི་ང་ཚོ་དགེ་བ་བཅུ་སྲུང་ཡས། ཨ་ནི་ཁ་སང་རིན་ཆེན་ཕྲེང་བའི་ནང་ལ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་མངོན་མཐོ་སྒྲུབ་པའི་ཆོས་16གི་སྟེང་ཆོས་10གི་སྟེང་དུ་ཨ་ནི་ང་རང་ཚོ་ད་ལྟ་མངོན་མཐོ་སྒྲུབ་པའི་ཆོས་ཁྱད་པར་ཅན་ཆོས་དྲུག་སྣོན་པའི་རྒྱལ་རེད་བ། ཨ་ནི་མནའ་མེད་མི་ལ་འཚེ་བ་མ་བྱེད་ཡས། ཆང་མ་འཐུང་བས། ཨ་ནི་ལོག་འཚོ་མ་བྱེད་པ་དེ་འདུག་བ། ལོག་འཚོ་མ་བྱེད་པས། ཨ་ནི་སྦྱིན་སྟངས་དེ་གུས་པས་སྦྱིན་པ་རེད་བ། ཨ་ནི་འོ་དེ་འདྲ་ཞིག་འདུག་བ། འོ་འདི་ཚོ་ང་རང་ཚོ་ཆོས་ཀྱི་སྐད་ཆ་རེད་མིན་མ་རེད་གསུངས་སོང་བ། སྐུ་མདུན་གྱིས་གང་ཡིན་ན་སྐྱེ་བ་ཕྱི་མའི་སྐད་ཆ་མེད། ཚེ་འདི་ལ་འདི་ཡག་པོ་ཞིག་སྲུང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་ཚེ་འདི་ལ་མི་ཚེ་སྐྱིད་པོ་ཡོང་གི་རེད་ཟེར་ནས་འོ་འདི་གསུངས་པ་ཡིན་ཙང་འོ་གཙོ་བོ་འདི་རེད། རེད་བ། ང་རང་ཚུལ་ཁྲིམས་མ་སྲུང་ན་ཨ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡ་མེད་པ་རེད། མངོན་མཐོ་ལྷ་དང་མིའི་གོ་འཕང་མ་ཐོབ་ན་མིའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། མིའི་གོ་འཕང་མ་ཐོབ་ན་དེའི་སྟེང་དུ་ཨ་ནི་ང་རང་ཚོ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ། བདེན་བཞིའི་གནས་ལུགས་ལ་དཔྱད་པར་བྱེད། ཉམས་ལེན་བྱེད། དྲན་པ་ཉེར་བཞག་སྒོམ་ཡས། ཨ་ནི་ཅིག་བློ་སྦྱོང་ཉམས་ལེན་བྱེད་དེ་ཁ་བྲལ་བ་རེད། ད་མིའི་གོ་འཕང་མ་ཐོབ་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། ཁྱི་དེ་ཚོ་གིས་བདེན་པ་བཞི་གི་གནས་ལུགས་སྒོམ་ལབ་ན་རྙོག་དྲ་རེད་བ། ད་དུད་འགྲོ་སེམས་ཅན་ལ་ག་བ་སྒོམ་ཡས་རེད། དུད་འགྲོ་སེམས་ཅན་གྱིས་སྒོམ་མ་ཐུབ་ན་ཡི་དྭགས་ཀྱིས་ག་བ་སྒོམ་ཐུབ་ཀྱི་རེད། དེ་བས་ཀྱང་སྡུག་བསྔལ་ཆེ་བ་རེད། ཡི་དྭགས་ཀྱིས་སྒོམ་མ་ཐུབ་ན་དམྱལ་བ་ནས་ག་བ་སྒོམ་ཐུབ་ཀྱི་རེད། དེ་བས་ཀྱང་སྡུག་བསྔལ་ཆེ་བ་རེད་བ། དེ་ཡིན་ཙང་ང་རང་ཚོ་ཉམས་ལེན་བྱེད་ས་འདི་མི་གི་ལུས་རྟེན་གྱི་སྟེང་དུ་རེད་ཤག་མ་གཏོགས། འོ་གཞན་གྱི་སྟེང་དུ་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་ཡིན་གསུང་ཡས་དེ་འདི་རེད། རེད་བ། ཚུལ་ཁྲིམས་ཀྱི་བསླབ་པ། དེའི་སྟེང་དུ་ཏིང་ངེ་འཛིན། སེམས་རྩེ་གཅིག་པ་ཅིག་གནས་དགོས་རེད། རེད་བ། ཏིང་ངེ་འཛིན་དང་ཡང་དག་པའི་ཏིང་ངེ་འཛིན་དང་ཡང་དག་པའི་དྲན་པ། འོ་དེ་གཉིས་གཉིས་པོ་དེ་ཏིང་ངེ་འཛིན་གྱི་བསླབ་པ་ནང་ལ་འདུས། དེ་ནས་ད་ལྟ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་གཉིས་པོ་དེ་ང་ཚོ་བདེན་བཞིའི་གནས་ལུགས་ལ་དཔྱད་པར་བྱེད་མཁན། གཙོ་བོ་སྐབས་སུ་བབ་པའི་བདེན་བཞིའི་གནས་ལུགས་ལ་དཔྱད་པར་བྱེད་མཁན་ཅིག་ཡིན་ཙང་ཨ་ནི་ང་ཚོ་ཡང་དག་པའི་ཁ་ཚ་ཤེས་རབ་བསླབ་པ་ཤེས་རབ་ཀྱི་ནང་ཤེས་རབ་ཀྱི་བསླབ་པའི་ནང་ལ་འདུས་གསུང་ཡས་རེད། ད་དེ་ནང་ལ་བདུན་གྱི་ནང་ནས་ག་རེ་ལ་ཡང་དག་པའི་རྩོལ་བ་ལ་འདོད་རེད། ཡང་དག་པའི་རྩོལ་བ་ལ་བརྩོན་འགྲུས་དེ་བརྩོན་འགྲུས་དེ་གསུམ་ཀ་ལ། གཅིག་ནི་གསུམ་ཆར་ལ་ཡང་གཏོགས་གསུངས་པ་ནང་བཞིན་བརྩོན་འགྲུས་འདི་ཚུལ་ཁྲིམས་ཕར་ཕྱིན་དྲུག་གི་ནང་ནས་དྲུག་ཀ་ལ་ངེས་པར་དུ་དགོས་ངེས་ཅིག་རེད། བསླབ་པ་གསུམ་གྱི་ནང་ནས་གསུམ་ཀ་ལ་ཁོངས་སུ་གཏོགས་དགོས་རེད་མ་གཏོགས་བརྩོན་འགྲུས་མེད་ན་འབད་རྩོལ་བྱེད་ཐུབ་ཀྱི་མ་རེད། བརྩོན་འགྲུས་ཞུས་ན་འབད་རྩོལ་རེད། འབད་རྩོལ་མེད་ན་ཨ་ནི་ང་ཚོ་ཚུལ་ཁྲིམས་སྲུང་ཐུབ་ཀྱི་མ་རེད། ཏིང་ངེ་འཛིན་སྒོམ་ཐུབ་ཀྱི་མ་རེད། ཤེས་རབ་ལ་དཔྱོད་ཐུབ་ཀྱི་མ་རེད། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་དེ་རིང་ཡང་དག་པའི་ད་འཕགས་ལམ་ཡན་ལག་བརྒྱད་དེ་རོབ་རོབ་ཅིག་ཞུས་པ་རེད། ད་ཞུས་པ་ཙམ་མ་ཟད་རྣམ་པ་ཚོ་བྲིས་བཞག་ཡོད་རེད། འདི་ཚོ་བསམ་བློ་རེ་བཏང་ནས་རེད་བ། བསམ་བློ་བཏང་བཤར་སྒོམ་གནང་རེད་བ། དེ་འདྲས་བྱས་ནས་འདི་བྱས་ལ་འདི་རེད། འདི་བྱེད་དགོས་དོན་དག་འདི་རེད། འདི་བྱས་ལ་འདི་རེད་བྱས་ནས་ཨེ་འདྲས་བྱས་ནས་བང་རིམ་འཆར་གཞི་བཀོད་ད་རེད་བ། འཆར་གཞི། ང་རང་ཚོ་ལས་ཀ་མ་བྱེད་གོང་ནས་འཆར་གཞི་ཞིག་བཀོད་ཀྱི་འདུག་བ། ཁ་ལག་ཡིན་བཟོ་མཁན་ཡིན་པ་ཡིན་ན་འོ་དང་པོ་ང་ཆུ་ཅིག་བསྐོལ་གྱི་ཡིན། དེ་ནས་འབྲས་དཀྲུག་གི་ཡིན། འདི་ཅིག་སླེབས་ཀྱི་ཡིན། ཨ་ནི་ཚལ་ཟུར་ཅིག་ལ་ང་ཚལ་ཉུང་ངུ་ཉུང་ངུ་ཡེ་བྱེད་ཀྱི་ཡིན་ན་བང་རིམ་མང་པོ་སྒྲིག་ཡོང་གི་འདུག་བ། འོ་དེ་ནང་བཞིན་ང་ཚོ་དང་པོ་བང་རིམ་ཞིག་སྒྲིག་གནང་དང་། ཨ་ནི་གཞི་ནས་སེམས་ནང་ལ་ཞིབ་འཇུག་བྱེད་ཀྱི་བསམ་བློ་ཞིག་སླེབས་ཀྱི་རེད། ཨ་ནི་བསམ་བློ་འཁོར་མ་ཐུབ་ན་ཨ་ནི་གཞི་ནས་དྲི་བ་དྲིས་ལན་སླེབས་ཡོང་གི་རེད། ང་ཚོ་དང་པོ་བང་རིམ་ཁོང་ཚོར་སྒྲིག་གི་ཡོད་མ་རེད་བ། བང་རིམ་ཆ་ཚང་འདི་རེད། ང་ཚོ་བང་རིམ་འདི་དང་འདི། སོ་སོ་མ་དགའ་ས་ནས་ལྟད་མོ་བལྟས་ཨ་ཁོ་དཀོན་མཆོག་གསུམ། ཉི་མ་གཅིག་ཁོ་མི་མང་པོ་ཡོད་ས་ལ་ངས་པགས་པོ་ལ་ཡི་བང་རིམ་འདི་སྙིང་རྗེ་པོ་ཞེ་པོ་བྲིས་ཡོད་རེད། ད་འདི་ཡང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 ་བསམ་བློ་བཏང་། ཨ་ནི་གོ་སྐབས་རག་ཡོང་དུས་དེ་ནས་གཅིག་བཤད། དེ་ནས་ཧོ་ཧོ་ད་འགྲིག་སོང་ཟེར་ནས་འདོད་པ་ཚིམ་པ་བྱས་སྦྱོར་དངོས་མཇུག་གསུམ་ཆ་ཚང་ཚང་གི་འདུག་བ། ང་རང་ཚོ་གཅིག་དགེ་བའི་བྱ་བ་སྒྲུབ་པ་ལ་སྦྱོར་དངོས་མཇུག་གསུམ་ཚང་ཡ་ལ་ཧ་ཅང་ཁག་པོ་འདུག་བ། རེད་བ། ད་ང་ཚོ་རོ་ལ་རྣམ་པ་ཚོ་ལ་སྣང་དག་ཡོད་ཀྱི་མ་རེད། རེད་བ། ཅིག་དགེ་བའི་བྱ་བ་སྒྲུབ་པ་ལ་ང་རང་ཚོ་ཉོབ་ཏོ་དང་པོ་བ་ལ་བྱེད་མཁན་མ་འདོད་པ་འདི་ཡོང་གི་རེད། ཨ་ནི་ཅིག་མི་དགེ་བའི་བྱ་བ་འདོད་ལ་འབད། གཉིད་ར་ཚད་ནི་རེད་བ། འོ་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་ཞིག་ང་དང་ང་ཚོ་ར་འདི་འདྲས་མེན་པ་བྱས། འོ་དེ་འདྲས་ཞིག་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འོ་དེ་འདྲས་ཞིག་ཞུ་ཡ་ཡིན། ད་ང་རང་ཚོ་དེ་སྐར་མ་10རིང་ག་ཨ་ནི་ད་ལྟ་ག་ཚོད་ཆུ་ཚོད་12དང་འོ་སྐར་མ་10འདུག་རེད་བ། སྐར་མ་10རིང་ག་དྲི་བ་དྲིས་ལན་བྱེད་ཡིན། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཞལ་པར་གནང་རོགས་གནང་། དྲི་བ་ཡོད་ན་དྲི་བ་གནང་རོགས་གནང་། आपका टाइम शुरू हुआ। ད་ག་རེ་འདུག་ག་བ་འདུག་དྲི་བ། འོ་དེ། ལོ། གསུང་རོགས་གནང་། ཨ་ལེ་ལགས་སེ་ལགས་སེ། ལགས་སོ། ད་དེ་ནང་ལ་ཡིག་ཁ་ཤས་བྲིས་ནས་ན་དེ་ཞུ་ན་དེ་ང་ཞལ་པར་གནང་རྒྱུ་དེ་སྔོན་ལ་ཞུ་ཆོག་པ་བྱེད། ད་ལྟ་ཆོས་གྲོགས་ཅིག་གིས་ད་ལྟ་ད་གིན་ངས་ད་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་སྐྱབས་འགྲོ་བྱེད་པའི་སྒང་ལ་གསལ་བཏབ་སྟངས་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས་ང་རང་ཚོ་ད་ལྟ་འདོན་དུས་ཁོ་རང་ཨ་ནི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། ཨ་ནི་དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ། རེད་བ། ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་གསུང་ཡས་དེ་ང་ཚོ་གསལ་བཏབ་དུས་ཚོགས་ཞིང་ནང་ལོགས་ལ་རེད་བ། ཚོགས་ཞིང་ནང་ལོགས་ལ་སོ་སོ་གི་ཚོགས་ཀྱི་ཞིང་ལ་དེ་བསོད་ནམས་བསགས་ས་ཡི་ཞིང་ནང་ལོགས་ལ་ཨ་ནི་འཇིག་རྟེན་ལས་འདས་པའི་སྲུང་མ་མ་གཏོགས་འཇིག་རྟེན་དྲེགས་པའི་སྲུང་མ་འདི་ནང་ལ་ཚོགས་ཞིང་ནང་ལ་བཞག་ན་འགྲིག་གི་མ་རེད་ཞུ་ཡས་དེ། ཨ་ནི་འཇིག་རྟེན་ལས་དྲེགས་པ་དང་འཇིག་རྟེན་ལས་འདས་པའི་སྲུང་མ་ལབ་ན་ག་འདྲས་རེད་ཟེར་ནས་གསུང་གི་འདུག་རེད་བ། འཕགས་ལམ་མ་ཐོབ་མཁན་རེད་བ། ད་མེད། ལམ་ལ་མ་ཞུགས་མཁན་འདུག་རེད་བ་ད། ལམ་ལ་མ་ཞུགས་མཁན། དཔེར་ན་ཚོགས་ལམ་སྦྱོར་ལམ་རེད་བ། འོ་དེ་འདྲའི་ཅིག་གིས་ད་མ་ཐོབ་མཁན་གྱི་སྲུང་མ་ཡིན་པ་ཡིན་ན། ཡི་གེ་འདི་ཚོ་ལ་ཨ་ནི་འཇིག་རྟེན་ལས་དྲེགས་པའི་འཇིག་རྟེན་དྲེགས་པའི་སྲུང་མ་གསུང་གི་རེད། དཔེར་ན་རྒྱལ་པོ་སྐུ་ལྔ། གནས་ཆུང་ཆོས་རྒྱལ་ཆེན་མོ། འོ་དེ་ནང་བཞིན་ང་རང་ཚོ་ད་ལམ་མ་ཐོབ་མཁན་ཚོ། ད་ཅི་ད་ནི་འཇིག་རྟེན་ལས་འདས་པའི་སྲུང་མ་གསུང་ཡོད་དེ། འཕགས་ལམ་ཐོབ་ཙམ་ཡིན་ཚོགས་ལམ་སྦྱོར་ལམ་མཐོང་ལམ་ཐོབ་ཚར་མཁན་གྱི་ད་སྲུང་མ། དཔེར་ན་མགོན་ཆོས་བཞི། མགོན་པོ་ཆོས་རྒྱལ་རྣམ་སྲས། ཨ་ནི་དཔལ་ལྡན་ལྷ་མོ་རེད་བ། འདི་ཚོ་ཚང་མ་ས་བཅུ་པ་བ་སྐྱེ་མཁན་རེད། ལམ་ཐོབ་པ་མ་ཟད་ས་བཅུ་པ་བ་སླེབས་བསྡད་པ་རེད་བ། ས་བཅུ་པ་འདི་ཚོ་ད་ཡི་གེ་ཚོགས་ཞིང་ནང་ལ་གསལ་བཏབ་ཆོག་གི་རེད། གང་ཡིན་ཟེར་ན་ཁོང་ཚོ་ད་འཇིག་རྟེན་པའི་ལམ་ལས་འདས་ནས་ཨ་ནི་འཇིག་རྟེན་པ་ལས་འདས་པའི་ལམ་ཐོབ་ཚར་མཁན་ཡིན་ཙང་ཨ་ནི་ཚོགས་ཞིང་ནང་ལ་གསལ་བཏབ་ཡོད། གསལ་བཏབ་མ་ཚོ་འཇིག་རྟེན་དྲེགས་པ་གསུང་ཡས་དེ་གཙོ་བོ་འདི་འདྲས་རེད། ད་ལྟ་འཇིག་རྟེན་དྲེགས་པའི་ལྷ་དང་ཀླུ་གསུང་ཡས་དང་འཇིག་རྟེན་དྲེགས་པའི་སྲུང་མ་གསུང་ཡས་དེ་ང་རང་ཚོ། ད་ལྟ་ལག་ལེན་37་མ་ཡི་ཚིག་ཅིག་ཡོད་རེད། རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་གསུང་ཡས་འདི་རེད་བ། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་པ་ནང་བཞིན། ང་རང་ཚོ་འཇིག་རྟེན་དྲེགས་པའི་ལྷ་ཁོ་རང་ཨ་ནི་འཁོར་བ་ནང་ལ་འཁོར་བསྡད་ཡོད་རེད། ཨ་ནི་འཁོར་བ་ནང་ལ་འཁོར་བསྡད་མཁན་གཅིག་ལ་འཁོར་བ་ནང་ལ་འཁོར་བསྡད་མཁན་མི་དེ་གིས་རེ་བ་བཅོལ་བ་ཡིན་པ་ཡིན་ན་སྐྱབས་བཅོལ་བ་ཡིན་ན་ཁོ་ཡིས་སྐྱབས་ཐུབ་ཀྱི་མ་རེད་གསུངས་རེད། དཔེར་ན་ཆུ་ནང་ལ་དིམ་བསྡད་མཁན་མི་དེ་གིས་ཆུ་ནང་ལ་དིམ་བསྡད་མཁན་མི་དེ་སྐྱོབ་ཐུབ་ཀྱི་མ་རེད། ཆུ་རྐྱལ་རྒྱག་མ་ཤེས་མཁན་ཡོད་པ་ཡིན་ན་མི་དེ་སྐྱོབ་ཐུབ་ཀྱི་མ་རེད། དེ་ནང་བཞིན་རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། སོ་སོ་རང་ཉིད་འཁོར་བའི་གི་སྡུག་བསྔལ་དེ་ལས་འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེ་གིས་བཅིངས་བསྡད་ཡོད་རེད། བསྡམས་བསྡད་མཁན་མི་དེ་གིས་མི་གཞན་དག་བསྡམས་མཁན་མི་དེ་སྤྲོད་ཐུབ་ཀྱི་མ་རེད་གསུངས་པ་ཡིན་ཙང་། འོ་ད་འཇིག་རྟེན་དྲེགས་པའི་སྲུང་མ་གསུང་ཡས་དེ། མི་གྲོགས་ཁྲིད་ལས་ད་གྲོགས་ད་ཞུ་ཆོག་གི་རེད་དེ་རེད་བ། ཡིན་ན་ཡང་ད་ཡི་གེ་ཚོགས་ཞིང་ནང་ལ་གསལ་བཏབ་ས་དེ་ལ་ང་རང་ཚོ་ད་འཕགས་ལམ་ཐོབ་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་འཕགས་ལམ་མ་ཐོབ་མཁན་ཅིག་གི་སྲུང་མ་ཅིག་ཡི་གེ་ཚོགས་ཞིང་ནང་ལ་གསལ་བཏབ་ཆོག་གི་མ་རེད་གསུངས་རེད། གང་ཡིན་ཟེར་ན་ང་རང་ཚོ་ཚོགས་ཞིང་ནང་ལ་གསལ་བཏབ་པའི་དེ་སྐྱབས་འགྲོ་བྱེད་པའི་སྐབས་ལ་གསལ་བཏབ་ས་དེ་ལ་མི་སོ་སོ་ལས་ལྷག་པ་དང་ཨ་ནི་དེ་དག་ལ་ད་བལྟས་ནས་བསོད་ནམས་བསགས་ཡས་ཅིག་དགོས་ཀྱི་རེད་མ་གཏོགས་ཨ་ནི་རང་དང་འདྲ་འདྲ་ཨ་ནི་འཁོར་བ་ནང་ལ་འཁྱམས་བསྡད་མཁན་གཅིག་ལ་ང་ཚོ་གཅིག་ཡི་གེ་ཚོགས་ཞིང་ནང་ལ་གསལ་བཏབ་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། དཔེར་ན། འདི་འདྲ་ཞིག་རེད་བ། དཔེར་ན། ག་འདྲ་བཞག་པ་རེད། དཔེར་ན། ང་རང་ཚོ་ད་ནང་ལ་སོ་སོ་གི་ནང་ལ་དགེ་འདུན་པ་དེ་ཚོ་གདན་འདྲེན་ཞུ་རེད་བ། དགེ་འདུན་པ་དེ་ཚོ་མང་ཆེ་བ་མི་ཉམས་ལེན་ཡོད་མཁན་དགེ་འདུན་པ་རྐྱང་རྐྱང་ཡོད་པ་བྱས། རེད་བ། འདི་གི་གྲལ་སྒང་ལ་མི་ཅིག་གང་ཡང་མ་ཤེས་མཁན་མི་སྐྱ་ཅིག་གི་གྲལ་ལ་བཞག་ནས་འདི་ཚོ་ལ་ཕྱག་འཚལ་བསྡད་པ་ཡིན་ན་འགྲིག་གི་མ་རེད་བ་ད། འོ་དེ་ནང་བཞིན་རེད། ཕྱག་འཚལ་ས་གི་ཡུལ་དང་མཆོད་པ་ཕུལ་ས་གི་ཡུལ་དེ་ལ་སོ་སོ་ལས་ཏོག་ཙམ་ཁྱད་པར་དུ་འཕགས་པ་ཅིག་དགོས་ཀྱི་ཡོད་རེད་བ་ད། རེད་བ། སོ་སོ་དང་འདྲ་འདྲ་ཡིན་པ་ཡིན་ན་དེ་ལ་ཕྱག་འཚལ་བསྡད་པ་ཡིན་ན་ཁོ་ཕྱག་འཚལ་ས་ཀྱི་ཡུལ་གྱི་བསོད་ནམས་ཟད་འགྲོ་རེད་མ་གཏོགས་ཕན་གྱི་མ་རེད་བ། ཕྱག་འཚལ་ས་དང་མཆོད་པ་ཕུལ་ས་དེ་ལ་ཨ་ནི་ཡོན་ཏན་ཁྱད་པར་ཅན་དང་ལྡན་པ་རེད་བ། འོ་དེ་འདྲའི་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འཇིག་རྟེན་དྲེགས་པའི་སྲུང་མ་ང་རང་ཚོ་ད་ལྟ་དོལ་རྒྱལ་ཞུ་ཡས་དེ་སྨོན་ལམ་ལོག་པ་འོ་དེ་ཚོ་ལ་ང་རང་ཚོ་ད་ལྟ་དོལ་རྒྱལ་བ་དེ་ཚོ་ཡིན་མིན་ག་རེ་ཞུ་དགོས་རེད། ད་མི་བླ་མ་ལས་རྩ་ཆེ་བ་བརྩིས་བསྡད་ཀྱི་ཡོད་རེད་བ། ད་འདི་རྙོག་དྲ་ཡོང་ཡ་འདི་རེད་བ། ད་བླ་མ་ལས་རྩ་ཆེ་བ་རེད་བ། ལམ་རིམ་ནང་ལོགས་ལ་མི་བང་རིམ་དེ་དུས་གོ་གནས་རེད་མ་གཏོགས་གཅིག་དང་འདི་བྱས་ཡོང་དུས་བླ་མ་དང་པོ་གསུང་གི་རེད་མ་གཏོགས་བླ་མ་ཡི་དམ་སངས་རྒྱས་བྱང་སེམས། སངས་རྒྱས་ཡིན་ནའི་གསུམ་པ་ནང་ལ་འདུག་བ། བླ་མ་བྱས་ནི་གཉིས་པ་ཡི་དམ། གསུམ་པ་སངས་རྒྱས། བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཐ་མ་ཐ་མ་ལ་བཞག་བཞག་ཡོད་རེད། མི་ལམ་རིམ་ནང་ལོགས་ལམ་རིམ་ད་སྤྱིར་བཏང་ནི་མི་ཚོགས་ཞིང་གསལ་འདེབས་དུས། རེད་བ། ཨ་ནི་ང་རང་ཚོ་འདི་མ་བྱས་པ་དེ་བླ་མ་དེ་མར་བཞག་ཨ་ནི་མི་ཆོས་སྐྱོང་སྲུང་མ་དེ་སྒང་སྒང་ལ་སྐྱེལ་བཞག་གི་འདུག་བ། འདི་བྱས་པ་ཡིན་ན་ང་ཚོ་སྐྱབས་འགྲོའི་སྡོམ་པ་ཡོད་ནས་སྐྱབས་འགྲོ་དང་སྐྱབས་འགྲོའི་སྡོམ་པ་དང་གཏོང་དགོས་པ་རེད། འདི་ག་རེ་བྱས་པ་རེད། གཅིག་ད་དྲེགས་པའི་གི་དབང་གིས་ཁེངས་པའི་གི་དབང་གིས་ང་རྒྱལ་གྱི་དབང་གིས་རེད་བ། ད་མི་ནང་པ་སངས་རྒྱས་པ་ཡིན་ལབ། ཨ་ནི་ཆོས་སྐྱོང་སྲུང་མ་དང་བླ་མ་བྱས་པ་ཡིན་ན་འཇིག་རྟེན་དྲེགས་པའི་སྲུང་མ་དེ་གི་རྩ་ཆེན་པོ་བརྩིས་པ་ཡིན་ན་ཁྱོན་ནས་མ་འགྲིག་པ་རེད་བ་ད། འོ་དེ་འདྲས་རེད། དེ་ཡིན་ཙང་ང་ཚོ་འཇིག་རྟེན་དྲེགས་པའི་སྲུང་མ་གསུང་ཡ་དེ་ང་རང་ཚོ་གི་འཕགས་ལམ་མ་ཐོབ་མཁན་གྱི་སྲུང་མ་ཡོད་པ་ཡིན་ན་ཡི་གེ་ཚོགས་ཞིང་ནང་ལ་གསལ་བཏབ་ཆོག་གི་མ་རེད། རྣམ་པ་ཚོ་གལ་སྲིད་བླ་མ་མཆོད་པའི་ཚོགས་ཞིང་དེ་འདྲ་ཡོད་པ་ཡིན་པ་ཡིན་ན་འདི་ནང་ལ་ཚོགས་ཞིང་ནང་ལ་སྲུང་མ་ཡོད་རེད། ད་སྲུང་མ་དེ་ཐ་མ་ཐ་མ་ལ་བསྒྲིགས་གནང་ཡོད་རེད། རེད་བ། འོ་འདི་ནང་ལ་འཇིག་རྟེན་དྲེགས་པའི་སྲུང་མ་དེ་འདྲ་ཡོད་མ་རེད། འོ་དེ་ལས་འཕྲོས་ནས་ང་རང་ཚོ་མཚམས་མཚམས་ལ་འདི་འདྲ་ཡོང་གི་འདུག་བ། ད་ལུང་པ་ཁུག་ཀྱོག་དེ་འདྲ་ལ་མི་ལྷ་གིས་གནོད་ཤག་ཀླུ་གིས་གནོད་ཤག་གཞི་བདག་དེ་འདྲ་གིས་གནོད་ཤག་ལབ་དུས་ད་ནི་དེ་ནས་ཕར་ད་ཅིག་ཆོས་ཞེ་པོ་བྱས་ནས་འདི་ཚོ་ལ་སྐྱབས་བཅོལ་ན་ཐུགས་རྗེ་གཟིགས། ད་ང་ལ་ཅིག་དེ་འདྲ་གནོད་མ་སྐྱེལ་རོགས་བྱེད་ཟེར་ནས་ང་རང་ཚོ་ཅིག་ཕྱག་འཚལ་འགྲོ་འཚལ་འགྲོ་བྱེད་ཀྱི་འདུག་བ། འོ་དེ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ཀླུ་གིས་གནོད་ཤག་ལབ་ཀླུ་ནི་དུད་འགྲོ་རེད། རེད་བ། ཀླུ་དུད་འགྲོ་རེད། ཨ་ནི་དུད་འགྲོ་ལ་ཕྱག་འཚལ་ན་ག་འདྲ་ཟེར་ཡོང་ཟེར། ཁྱི་ལ་ཕྱག་འཚལ་བ་གཅིག་པ་གཅིག་རྐྱང་རེད་བ་ད། འོ་དེ་ཡིན་ཙང་ང་རང་ཚོ་མི་ཀླུ་གི་གནོད་འདི་ཁོ་དུད་འགྲོ་མ་ཤེས་པའི་དབང་གིས་ང་རང་ཚོ་ལ་གནོད་པ་རེད། གནོད་པ་འདི་ཁོ་རང་ལ་ང་རང་ཚོ་འདི་ཀླུ་གཏོར་བཏང་ཡ་འདི་ཁོ་རང་གི་འདོད་པ་ག་རེ་ཡོད་པ་འདི་ང་རང་ཚོ་སྒྲུབ་དགོས་རེད། སྙིང་རྗེ་ཀུན་ནས་ལན་ཨ་ཙི་སྙིང་རྗེ་ཁོ་འདི་འདྲས་བྱས་ནས་ང་ལ་གནོད་པ་སྐྱེལ་གྱི་འདུག་ཡ་ཁྱེད་རང་འདི་བྱེད་ཟེར་ནས་ང་རང་ཚོ་ཕ་ང་ལ་འདི་རེད་བ་ད། སྦྱིན་པ་གཏོང་བ་འདྲ་ཞིག་འོ་དེ་འདྲས་ཞིག་བྱེད་དགོས་རེད་མ་གཏོགས་ཀླུ་ཡི་གནོད་ཤག་ལབ་དེ་བལྟས་ནས་ཕྱག་འཚལ་དེ་བྱས་པ་ཡིན་པ་ཡིན་ན་ང་རང་ཚོ་སྐྱབས་འགྲོའི་སྡོམ་པ་གཏོང་འགྲོ་གི་རེད། ཨ་ནི་ཡུལ་ལྷ་གཞི་བདག་ལབ་མཁན་དེ་དུད་འགྲོ་རེད་བ། ཨིན་ཇི་ཐོག་ནས་local god་ལབ་ཀྱི་འདུག local god་རེད་བ། འདི་ཚོ་ང་རང་ཚོ་དངོས་གནས་ད་སྐྱབས་བཅོལ་ས་གཏན་གྱི་སྐྱབས། ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་ལ་མི་གཏན་གྱི་སྐྱབས་ལ་ཕྱག་མ་འཚལ་བ་བྱས། ཨ་ནི་འོག་གི་ད་ལྟ་ཅིག་ཡུལ་ལྷ་གཞི་བདག་དེ་ཚོ་ལ་ཕྱག་འཚལ་ཡ་དང་ཀླུ་ཡི་མཆོད་པ་ཕུལ་ཡ་དང་འོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཕྱག་འཚལ་བསྡད་པ་ཡིན་ན་ནི་ང་རང་ཚོ་སྐྱབས་འགྲོའི་སྡོམ་པ་ཡོད་ན་ཨ་ནི་གཏོང་གི་རེད་གསུངས་རེད། འོ་དེ་ཡིན་ཙང་ང་རང་ཚོ་འཇིག་རྟེན་དྲེགས་པའི་སྲུང་མ་དེ་ཚོ་ལ་གཟབ་གཟབ་བྱེད་དགོས་པ་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་འདི་བ་དེ་ལ་ཅིག་བྲིས་ནས་བཏང་ཡོད་ས་ག་བ་འདུག་ད། སྐལ་ཆད་སྐྱོན་ས་ལ་དྲི་བ་ཅིག་འདུག་ས། དྲི་བ་ག་བ་འདུག་ད། དྲི་བ་ཅིག་ཡོད་ས། དྲི་བ་ག་བ་འདུག་ད། ཚེ་ཚད་དེ་ནི་དུས་ཚོད་འཕྲོ་བརླག་རེད་འདུག་ད། དྲི་བ་མཐོང་ཡ་མི་འདུག་ག་བ་འདུག་གཞན་གྱི་ཡོན་ཏན་ཐབས་ཀྱིས་རག་ཐབས་བྱེད་པ་དེ་ཡང་ཞོགས་ལོང་ལ་ཨ་ལས་འོང་། འོ་འདི་འགྲོ་གི་མ་རེད། ག་བ་འགྲོ་གི་རེད་ད་མི། མི་ཡོན་ཏན་ལབ་མཁན་འདི། ད་ལྟ་དཔེ་ཆ་རྡ་རམ་ས་ལ་ནས་ཡིན་པ་ཡང་ཨམ་ཆི་ཀུ་སར་ལ་རེད། རྡ་རམ་ས་ལ་རེད། ད་ཕ་ཡུལ་ཕྱི་པོ་ཞེ་པོ་རེད། དེ་མིན་ག་དུས་ཡིན་ན་དེ་མཉམ་ཞུགས་གནང་གི་རེད། དམིགས་བསལ་གྱི་ཨམ་ཆི་ཀུ་སར་ལ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཨམ་ཆི་ཀུ་སར་ལ་ཡི་དྲི་བ་འདི་རེད་ཤག་གཞན་གྱི་ཡོན་ཏན་ཐབས་ཀྱིས་རག་ཐབས་བྱེད་པ་དེ་ཡང་ཞོགས་ལོང་ལ་འགྲོ་བ་ཡིན་ནམ། འདི་འགྲོ་གི་མ་རེད། རེད་བ། གཞན་གྱི་ཡོན་ཏན་ཐབས་ཀྱིས་རག་ཐབས་བྱེད་ཡ་དེ་མིན། ཡོན་ཏན་ལབ་མཁན་དེ་སྐྱོན་མེད་པ་བཟོ་ཡ་གི་ད་གཞི་གཅིག་ལ་ཡོན་ཏན་གསུང་གི་ཡོད་རེད་བ། ཡ་ད་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་མི་ཤེས་པ་དེ་ཉིད་ཤེས་པ་བྱེད་མཁན་འདི་ཡོན་ཏན་རེད་བ་ད། ད་མི་ཤེས་པ་དེ་ཉིད་ཤེས་པ་བྱེད་ཀྱི་ཆེད་དུ་གཞན་ལ་ཕར་འགྲིག་པོ་བྱས་ནས་ཡོན་ཏན་ལེན་པ་ཡིན་པ་ཡིན་ན་ད་འདི་ཚོ་ཞོགས་ལོང་ལ་འགྲོ་གི་མ་རེད། ད་དུང་རྩེ་གྲ་ཅིག་རེད་ད། ང་ཚོ་སྡུག་ས་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་ང་ཚོ་ས་སྐྱ་པཎྜི་ཏ་གི་ས་སྐྱ་ལེགས་བཤད་ཡིན་པ་ཡོད་རེད་བ། དྲི་ཞིམ་བྱུང་ན་རི་དྭགས་ཀྱི་ལྟེ་བ་ལས་ཀྱང་གླ་རྩི་ལེན་གསུངས་རེད་བ་ད། རེད་བ། སྤྱིར་བཏང་ནི་གླ་རྩི་ལེན་ས་དེ་ས་ཆ་ཚོར་པོ་ཞེ་པོ་ཡིན་ས་རེད་བ། ད་དབང་པོ་ཚོར་པོ་ཞེ་པོ་ཡིན་ན་ཡང་ཁོ་དྲི་ཞིམ་བྱུང་ན་རི་དྭགས་ཀྱི་ལྟེ་བ་ལ་གླ་རྩི་དེ་གོང་ཆེན་པོ་ཞེ་པོ་ཡིན་ཙང་ཨ་ནི་ཡི་གེ་ད་ས་ཆ་ག་ཚོད་ཚོར་པོ་ཡོད་པ་ཡིན་ན་དེ་ནས་ལེན་ན་འགྲིག་གི་རེད་གསུངས་པ་ནང་བཞིན་ཡོན་ཏན་དེ་ང་ཚོ་མི་ཤེས་པའི་མུན་པ་སེལ་བའི་གི་ད་ཆོས་ཅིག་ཡིན་ཙང་ཨ་ནི་ག་འདྲས་བྱུང་པ་ཡིན་ན་མི་རག་ཐབས་བྱས་ནས་ལེན་དགོས། དེ་ལེན་དེ་མི་སོ་སོའི་གི་ད་ཐབས་ལམ་རེད་བ་ད། འདི་རེད། དེ་ཡིན་ཙང་དེ་ཕྱོགས་ལྷུང་ནང་ལ་འགྲོ་གི་མ་རེད། ཕྱོགས་ལྷུང་ངས་ད་གིན་ཞུས་ཡིན་པ། སོ་སོའི་གི་སྒེར་ལ་ཡོད་ཀྱི་ཡོད་ཀྱི་རེད་བ། ད་ཡག་ཐག་ཆོད་འདང་གི་རེད་དེ། འདང་གིན་འདང་གིན་ཡང་མེད་དོན་དོ་བྱེད་ཡས་ཅིག་མེད། ཡོན་ཏན་ལབ་མཁན་དེ་ཡོད་ན་ཡང་མེད་དོན་དོ་བྱེད་ཡས་དེ་ཁོ་ཡོང་གི་རེད་དེ། དེ་ལ་མི་ཁེངས་སྐྱུང་ཞིང་གསུང་གི་རེད་རེད་བ། ད་གིན་ངས་ཞུས་ཡིན་པ། ཁ་ཤས་མེད་ན་ཡང་ཡོད་མདོག་མདོག་བྱས་ཏེ་ཉམ་ཆུང་བྱས་ནས་རེད་བ། འདི་གནང་གི་ཡོད་རེད། ཁ་ཤས་མེད་ན་ཡང་ཡོད་མདོག་མདོག་བྱས་ནས་དང་པོ་བར་ཆོམ་འགྲོ་གི་ཡོད་རེད་བ། ད་ཁོ་ད་ལྗིད་ཁོག་མེད་པའི་རྟགས་རེད་བ། དེ་ཡིན་ཙང་དོན་དག་རྡོག་རྡོག་དེ་ག་རེ་ཞུས་པ་ཡིན་པ་ཡིན་ན་གཞན་གྱི་ཡོན་ཏན་ཐབས་ཀྱིས་རག་ཐབས་བྱས་པ་དེ་མི་རྩེ་གྲ་དེ་རེད། དེ་ཕྱོགས་ལྷུང་ཆགས་ཀྱི་མ་རེད། ཕྱོགས་ལྷུང་ལབ་མཁན་དེ་ང་རང་ལ་ཚེ་འདི་གི་ད་ཟས་གོས་ད་ལྟོ་གསུམ་གཅིག་གི་ཆེད་དུ་ཡོད་ཀྱི་ཡོད་ཀྱི་ཨ་ནི་མེད་ལབ་ནས་གཞན་དག་ལ་ད་ལོག་འཚོ་གི་སྒོ་ནས་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ཕྱོགས་ལྷུང་ཆགས་ཀྱི་རེད། འོ་དེ་མེད་ན་ཕྱོགས་ལྷུང་ཆགས་ཀྱི་མ་རེད། འོ་དེ་ཅིག་བྱས་ནས་འོ་དེ་ལ་གཅིག་འདུག་བསྟན་འཛིན་ཕན་ཐོགས་ལགས་ཀྱིས་འདི་ནས་དྲི་བ་ཅིག་བཏང་གནང་ཤག་དྲན་འདུག་ར། ཨ་ལས་བསྟན་འཛིན་ཕན་ཐོགས་ཀྱིས་ལོག་འཚོ་ལྔ་དེ་དག་ཀྱང་ཀུན་སློང་འཁྱེར་སྟངས་ལ་གཞིགས་པའི་ཁྱད་པར་མེད་དམ། ལོག་འཚོ་ལྔ་དེ་ཀུན་སློང་རེད། ད་སྤྱིར་བཏང་ནི་མི་ཆོས་ག་རེ་སྒྲུབ་པ་ཡིན་པ་ཡིན་ན་དགེ་བ་བསགས་པ་ཡིན་ན་མི་དགེ་བ་བསགས་པ་ཡིན་ན་གཙོ་བོ་གཙོ་བོ་དེ་སེམས་ཀྱི་ཀུན་སློང་འཁྱེར་སྟངས་དེ་རེད། ཡིད་ནི་དངོས་ལ་གཙོ་ཆེར་འགྲོ་གསུངས་རེད་བ། རེད་བ། ཨ་ནི་ཁ་སང་ཁྱེད་ཉིན་ཨ་ཅག་བསྟན་འཛིན་ཕན་ཐོགས་རང་ལ་ད་ལྟ་དྲི་བ་ཅིག་སླེབས་སོང་། ང་ཡང་དེ་དོགས་པ་ཅིག་སླེབས་བསྡད་པ་ཡིན་ཙང་ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལོགས་ལ་ཡིད་དང་ངག་དང་ལུས་ཀྱི་ལས་ཟེར་ནས་རེད་བ། ནམ་རྒྱུན་ཡིན་ན་ང་ཚོ་ལུས་དང་ངག་དང་ཡིད་ཀྱི་ལས་ལུས་ངག་ཡིད་གསུམ་གྱི་ལས་ཟེར་ནས་ནམ་རྒྱུན་ནི་ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་སྡིག་པ་དག་ཡིད་བགྱིད་པ་ཅི་མཆིས་པ་གསུང་གི་ཡོད་རེད། འདི་སྐབས་དུ་ཡིད་དང་ངག་དང་ལུས་ཀྱི་ལས་ཟེར་ནས་ཡིད་དངོས་ལ་གསུངས་བཞག་ཟེར་ནས་ག་རེ་ཡིན་ན་ཟེར་ནས་ང་ཚོ་བགྲོ་གླེང་ཅིག་ཞུས་ཡིན་པ། ལུས་དང་ངག་གི་ལས་དགེ་བ་བསགས་པ་ཡིན་ན་མི་དགེ་བ་བསགས་པ་ཡིན་ན་གཙོ་བོ་དེ་ཡིད་ལ་བརྟེན་ནས་བསམ་པ་ཡིད་ཀྱི་ལས་ཡིན་ན་གསུངས་པ་ཡིན་ཏེ་མུབ་མེན་རོ། འདི་ག་བཏང་མཁན་དེ་གཙོ་བོ་སེམས་ཀྱི་སྟེང་ནས་བཏང་གི་ཡོད་པ་ཡིན་ཙང་འོ་འདི་གལ་དངོས་ལ་བཤད་པ་རེད་གསུངས་པ་ནང་བཞིན་ཨ་ནི་ད་ལྟ་གཙོ་བོ་འདི་དགེ་བ་དང་མི་དགེ་བ་བསགས་དང་མ་བསགས་ལབ་མཁན་དེ་གཙོ་བོ་བསམ་བློ་འཁྱེར་སོ་ཀུན་སློང་འཁྱེར་སོ་ཨ་ནི་བསམ་པ་ཡིད་ཀྱི་ཡིད་ལ་བརྟེན་ནས་ལུས་དང་ངག་གིས་ད་ཨེག་ཤན་སླེབས་ཀྱི་ཡོད་པ་ཡིན་ལ་འདི་རེད་དེ། ད་ལྟ་ང་ཚོ་ལོག་འཚོ་ལྔ་འདི་ད་འདི་རེད་དོ། དངོས་པོའི་གནས་ཚུལ་དང་མཐུན་དང་མ་མཐུན། དངོས་པོའི་གནས་ཚུལ་ལ་ཡོད་ཀྱི་ཡོད་ཀྱི་མེད་ལབ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་འདོད་པ་ཆེ་དྲགས་པའི་དབང་གིས་རེད་འདུག་བ་ད། རེད་བ། སྦྱིན་བདག་འདི་སླེབས་དུས་ཨ་ནི་སོ་སོ་ལ་ཡོད་ཀྱི་ཡོད་ཀྱི་མེད་ལབ་ཡིན། རེད་བ། ཨ་ནི་མའི་ཀྲོ་ཝེབ་ཡོད་ཀྱི་ཡོད་ཀྱི་མེད་ཟེར་ནས་སྦས་བཞག་ཡ། ཊི་ཝི་ཡོད་ཀྱི་ཡོད་ཀྱི། ཊི་ཝི་ཡོད་ཀྱི་ཡོད་ཀྱི་མེད་ལབ་བཞག་ཡ། འདི་འདྲ་ཞིག་མེད། ཕོན་ཡོད་ཀྱི་ཡོད་ཀྱི་མེད་ལབ་སྦྱིན་བདག་ལ་ཉོ་བྱས། འོ་འདི་འདྲས། ད་ཀུན་སློང་འཁྱེར་སོ་ཡོད་ཀྱི་ཕལ་ཆེར་ཆགས་ཀྱི་མེད་འགྲོ། ཆགས་ས་རེད་བ། ད་རྣམ་པ་ཚོ་ཞིབ་འཇུག་གནང་ན་ཡིན་ཏན་ཏན་ཚ་གོ་མ་སོང་སྟེ། ལོག་འཚོ་ལྔ་དེ་དག་ཀྱང་ཀུན་སློང་འཁྱེར་སྟངས་ཤིག་ལ་ཁྱད་པར་མེད་དང་། ཀུན་སློང་འཁྱེར་སྟངས་ལ་ཡོད་རེད། ད་ལྟ་ངས་ཀུན་སློང་འཁྱེར་སྟངས་དེ་ཡོང་ཡིན་པ་དེ་དཔེར་ན་དགོན་སྡེ་ཁག་ཚོགས་པ་སྐྱིད་སྡུག་ཁག་གི་མི་འོག་ལ་མི་མང་ལ་ཞབས་ཕྱི་ཞུ་ཡས། སྐྱོ་བོ་ཉམ་ཐག་དེ་ཚོར་རོགས་པ་བྱས། དགེ་འདུན་པ་གི་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་སྟངས། དགེ་འདུན་པའི་ཞུ་ས་གི་གཞུང་གླིང་གི་ཆེད་དུ་མི་སྦྱིན་བདག་དེ་ཚོ་ལ་མི་ཅིག་འཚམས་འདྲི་ཞུ་ཡས་དང་མཇལ་དར་དེ་འདྲས་ཕུལ། ཨ་ནི་ཕར་ཚུར་ཤིང་སྡོང་དེ་འདྲས་སྐྱེས་ནས་ཡང་དེ་འདྲའི་དཀའ་ངལ་འདུག་ཟེར་ནས་དེ་ཡོང་གི་ཡོད་རེད་བ། ད་ཁ་ཤས་འདི་ཀུན་སློང་ག་རེ་ཟེར་ན། འོ་ད་སྦྱིན་བདག་དེ་ལ་འདི་མ་བྱས་ན་ང་རང་ཚོ་ཡང་ཉིན་རེ་ཉིན་རེའི་འཚོ་བ་སྐྱེལ་ཡ་ལ་དཀའ་ངལ་ཡོང་གི་ཡོད་པ། དགོན་སྡེ་གྲྭ་ཚང་ཚོ་ལ་དཀའ་ངལ་ཡོད་པ་དེ་འདྲའི་ཀུན་སློང་གི་ཐོག་ནས་མི་འདི་ཡོང་གི་རེད། འདི་ཡང་ཕྱོགས་ལྷུང་འགྲོ་གི་མ་རེད། ད་གིན་ཞུས་ཡིན་པ། འདི་ཕྱོགས་ལྷུང་འགྲོ་གི་མ་རེད། ཁོ་སྤྱི་པ་ལ་དམིགས་པ་ཡིན་ཙང་ཕལ་ཆེར་ཕྱོགས་ལྷུང་འགྲོ་གི་མ་རེད། ཁོ་དེ་དང་གཅིག་པ་ཚོར་མེད་འགྲོ་རེད་བ། དེ་ནས་ཚུལ་འཆོས་འདི་མ་ཡིན་མ་ཡིན་ཁུལ་བྱས་ནས་བྱུང་བ་དང་། ཁ་ས་འདི་དཔེ་ལས་ཤེས་ནས་བྱུང་བ། འོ་ད་ག་རེད། ད་ག་རེད། འོ་འདི་འདྲས་སོ། ད་ག་རེད། ལོག་འཚོ་ལྔ་དེ་དག་ཀྱང་ཀུན་སློང་འཁྱེར་སྟངས་བྱེད། འོ་དེ་ ད་དྲི་བ་ཡོད་ན། ཞལ་འབག་ཐོག་ནས་དྲི་བ་འདི་སྒང་འདི་ལ་ད། ད་ཕལ་ཆེར་འགྲིག་གི་མེད་འགྲོ་རེད་བ། ད་བཞག་ན་ད་དགོང་དག་ང་ཚོ་ཡང་ཆོས་ཐུན་ཅིག་ཡོད་ཙང་། ད་བཞག་གི་ཡིན། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན།